བཀའ་བློན་མཆོག་གིས་གསལ་བཤད་ཕེབས་བསྡད་ཡོད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྔོན་རྩིས་བགྲོ་གླེང་གི་ཐོག་ལ་ཡ། ཨ་རིའི་རོགས་དངུལ་དང་འབྲེལ་བ་དང་། རང་ཁ་རང་གསོའི་སྲིད་བྱུས་དང་འབྲེལ་བའི་མང་ཆེ་ཅིག་ལན་ཞུ་སྲིད་པ་ཡིན། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་དང་། ང་ཚོ་ཨ་ཆེ་འུ་ཐུག་དེ་འདྲའི་གི་གནས་སྟངས་མ་ཡིན་པ། ཡིན་ནའི། ད་ཡིན་ཤག་བྱས་ནས་དེ་མ་ཡིན་པ་མུ་མཐུད་ནས་འབད་བརྩོན་བྱེད་དགོས་ཡ་དེ་ཚོའི་སྐོར་ལ་ཞུས་ཟིན་པ་ཡིན། དེ་ནས་བཀུར་འོས་སྤྱི་འཐུས་རེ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 ་གིས་གསུངས་བཞག་པའི་གནད་དོན་བྱེ་བྲག་དེ་གའི་དེ་ལ་ལན་ཞུ་ཆོག་པ་བྱེད། མི་ནི་སོ་ཊ། བཀུར་འོས་སྤྱི་འཐུས་གཅིག་གིས་མི་ནི་སོ་ཊ་དང་ད་ལྟ་དེའི་བུན་གཡར་ལས་གཞི་དེའི་སྐོར་ལ་བཀའ་མོལ་གནང་བ་རེད། དེའི་སྐོར་ལ་ད་རང་ཞོགས་ཀས་སྙན་སེང་ཞུ་བ་ཡིན། ཡིག་ཆ་མཛོད་བཀྲམ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་དེ་ལ་དེའི་བུན་གཡར་དེ་བཏང་བ་ཡིན་ན་དོ་ཕོག་གང་ཡང་འགྲོ་ཡ་མེད་པ་དང་སྤྱི་པ་ལ་ཕན་པ་ཡིན་པ། ད་ལྟ་ཡིན་ནའི་རེད། མ་འོངས་ཡིན་པ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ལ་དགོས་ཡག་གི་ལས་གཞི་ཆགས་བསྡད་ཀྱི་ཡོད་རེད། འོ་དེ་བཀའ་འཁྲོལ་གནང་ཐུབ་ན་ཡག་པོ་འདུག་ཟེར་ནས་ཞུ་ཡ་རེད། ཨ་ནི་སྤྱི་བཏང་གི་རྩིས་འགོ་བྱེ་བྲག་པ་རེ་རེ་སླེབས་པའི་སྐབས་ལ་ཡང་ཞུ་དགོས་བྱུང་ན་འགྲེལ་བཤད་ཞུ་དགོས་བྱུང་ན་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ཟུར་བཀོལ་ནང་ལ་ཡང་འཛུགས་སྐྲུན་གྱི་ལས་གཞི་མང་པོ་ཡོད་བསྡད་པ་དེ་གས་དེ་རང་འཇགས་གནས་ཀྱི་རེད་གནས་ཀྱི་མ་རེད་ཟེར་གསུངས་པ་རེད། འཛུགས་སྐྲུན་གྱི་ལས་གཞི་དགོས་མཁོ་ཡོད་བསྡད་པ་དེ་གས་དེ་ང་ཚོ་བཞག་ཡོད་རེད། དགོས་མཁོ་མེད་པ་དེ་གས་དེ་ཨ་ནི་ད་ལྟའི་རིང་ག་ལ་ཡ་ཕར་ལྷིང་ཞིག་བྱས། དེ་ནས་ད་ལོ་ད་ལོ་ཟེར་བར་ད་རྗེས་ལོ་རྩིས་ལོ་རྗེས་མའི་ཕྱི་ཟླ་4་པ་ནས་བྱས་བྱས་བཀའ་ཤག་གིས་མུ་མཐུད་ནས་རོགས་དངུལ་འབད་བརྩོན་བྱེད་དགོས་ཡ་དེ་གས་དེ་ཞུ་བསྡད་ཀྱི་རེད། འདིའི་ཐོག་ལ་ཡ་ད་ཨ་མི་རི་ཀའི་གཞུང་མ་ཡིན་པའི་གི་ཡང་ཁུངས་གཞན་པ་ནས་ཨ་ནི་ཐབས་ཤེས་བྱེད་དགོས་ཡ་དེ་གས་དེ་ད་ལྟ་ཞུ་དང་ཞུ་མུས་ཡིན། དེ་ཚོའི་ཐོག་ལ་རེ་བ་ཡང་ཆེན་པོ་ཡོད། ཨ་ནི་དངུལ་འབྱོར་གྱི་འབྱོར་གྱི་ལ་ཡ་ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་ཞུ་གི་ཞུ་གི་བྱེད་ཀྱི་ཡིན། ག་རེ་ཟེར་ན། ད་གིན་དེ་ལ་བཀའ་མོལ་གཅིག་གོ་དོན་གལ་ཆེན་པོ་ཡིན་པ་དང་ཡང་ད་ལྟ་དེ་གཅོག་ཆ་ཞུས་ཡོད་པའི་སྐོར་དེ་གསུངས་སོང་། གོ་དོན་དང་འབྲེལ་བའི་གི་འགྲོ་གྲོན་མང་པོ་ཅིག་ང་ཚོ་ཡང་དངུལ་ཐབས་ཤེས་བྱས་དེ་ནས་ཨ་ནི་རོགས་དངུལ་གནང་མཁན་གྱི་འདོད་པ་དང་བསྟུན་པ་བྱས་བྱས་བར་བརྒལ་བཀའ་འཁྲོལ་ཞུ་ཡ་ཚོ་ལོ་རྩིས་ལོ་འགྲོ་བསྡད་པའི་སྐབས་ལ་ཐབས་ཤེས་བྱེད་ཀྱི་བྱེད་ཀྱི་ཡར་ཡོང་གི་ཡོང་གི་བྱེད་ཀྱི་རེད་ཟེར་ནས་དེ་གསལ་པོ་ཅིག་ཞུས་ན་བསམ་སོང་། དེ་ནས་གཞིས་ཆགས་ལ་ཁང་པ་རྒྱག་ཡ་ཚོ་གནས་ཀྱི་རེད་གནས་ཀྱི་མ་རེད། ཟབ་སྦྱོང་མང་དག་ཅིག་ཡོད་རེད་གནས་ཀྱི་གནས་ཀྱི་མ་རེད་གསུང་ཡ་ཚོ། གཞིས་ཆགས་ལ་ཁང་པ་རྒྱག་ཡ་འདི་བཀའ་ཤག་གི་ད་བཀའ་ཤག་སྐབས་16་པའི་ཆེད་མངགས་འཁྱེར་བའི་ལས་འགན་ཅིག་རེད། ཨ་ནི་གྲོས་ཚོགས་ནས་ད་ལྟ་བར་དུ་རྒྱབ་སྐྱོར་ཡག་ཐག་ཆོད་བྱུང་ཡོད་རེད། ཐོག་མ་འདི་ལས་གཞི་འདི་འགོ་མ་བཙུགས་ཀྱི་སྔོན་ནས་ཡིན་པ་ཡིན་ནའི། ཨ་ནི་བོད་ནས་གསར་དུ་ཕེབས་མཁན་ཚོ་རེད། སྡོད་ཁང་མེད་མཁན་ཚོ་ལ་ཡ་མཐུན་རྐྱེན་སྦྱར་དགོས་དུས་ཟིན་གྲོས་ཚོགས་ནང་ལོགས་ལ་བཀའ་མོལ་མང་པོ་བྱུང་བསྡད་ཀྱི་ཡོད་རེད། ཨ་ནི་བཀའ་ཤག་གི་ངོས་ནས་དངོས་སུ་གནས་སྟངས་ཞིབ་འཇུག་བྱས་ཡོང་པའི་སྐབས་སུ། ད་ལྟ་ནང་སྲིད་ལས་ཁུངས་ཐོ་ལེན་བཞག་པའི་ནང་ལོགས་ལ། རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཁྱིམ་ཚང་18000་ཞིག་འདུག་ཁྱིམ་ཚང་མིའི་གྲངས་ཀ་ཞུ་གི་མེད། ཁྱིམ་ཚང་18000་ནང་ལོགས་ནས་ད་ལྟ་ཨ་ནི་སྡོད་ཁང་མེད། རོགས་དགོས་ཀྱི་འདུག་ཟེར་ནས་གསུངས་བསྡད་མཁན། མི་ཚང་1000། ཁྱིམ་ཚང་1800་ཆགས་འདུག་དེ་བྱེད་དུས་བཙན་བྱོལ་ནང་ལོགས་ལ་ད་ལྟ་རྒྱ་བལ་ནང་ལ་ཡོད་བསྡད་པའི་གི་བོད་མིའི་ནང་ལོགས་ནས་བརྒྱ་ཆ་10་ལ་ཡ་ཨ་ནི་སྡོད་ཁང་མེད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་དུས། ད་འདི་སྒྲུབ་དགོས་ཀྱི་རེད་དང་མ་རེད། དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དགོངས་པ་བཞེས་ཡ་རེད། བཀའ་ཤག་ངོས་ནས་དེ་མུ་མཐུད་ནས་ད་ཏོག་ཙམ་ཞིག་མྱུར་ལོས་ག་ག་འགྲོ་གི་ཡོད་དང་མེད་དང་དེ་ཚོའི་གི་གནས་སྟངས་མང་པོ་ཞིག་ཡོད་རེད། དེ་དང་མཉམ་དུ་ལོ་ན་གི་སྐོར་ལས་གསུངས་པ་རེད། ལོ་ན་སྐོར་གསུང་ཡ་ཚོ་ང་ཚོས་ངེད་ཀྱི་ང་རང་རང་གི་ད་ལྟ་ཕ་གིའི་ཀྲུ་ཀྲིང་ཕྱིན་པའི་སྐབས་ཀྲུ་ཀྲིང་གི་གཞིས་མི་དེ་གའི་དེ་མི་ཚང་31་ཅིག་ཨ་ནི་ཏེ་ཛུ་གཞིས་ཆགས་ལ་སྤོ་ས་གི་ས་ཆ་དེ་ལྟ་ག་ཕྱིན་པ་ཡིན། དེ་ཕྱིན་པའི་སྐབས་སུ་སྐད་ཆ་དྲིས་པ་ཡིན། ད་ག་འདྲས་རེད། ལོ་རྗེས་མ་ཁང་པ་དངོས་སུ་རྒྱག་མཁན་ག་ཚོད་ཡོད་རེད། ཨ་ནི་དེ་དངོས་སུ་རྒྱག་མཁན་ག་ཚོད་ཡོད་པ་དེ་གཞིར་བཟུང་བྱས་ནས་ང་ཚོ་སྔོན་རྩིས་བཀའ་འཁྲོལ་ཞུ་དགོས་རེད་མ་གཏོགས་ཅིག་ཡང་རྒྱབ་ཐུབ་ཀྱི་མེད་པ་ལ་རྒྱབ་ཐུབ་ཀྱི་ཡོད་ཟེར་ལབ། དེ་འདྲ་བྱས་པ་ཡིན་ན་ང་ཚོ་སྔོན་རྩིས་རང་བཞིན་གྱི་ཨ་ནི་དངོས་ཡོད་དང་མ་མཐུན་པ་ཆགས་འགྲོ་གི་འདུག་ག་འདྲས་རེད་ཟེར་ལབ་དུས་ཁྱིམ་ཚང་གཉིས་ཀྱིས་ཁང་པ་རྒྱག་གི་ཡིན་ཟེར་གྱི་འདུག་ཁྱིམ་ཚང་གཞན་པ་ཚོ་གིས་ད་ལོ་ད་ལོ་རྗེས་མ་ལོ་ན་ད་ད་ལྟ་འགོ་བཙུགས་ཚར་བ་རེད་པ། ང་ཚོ་བོད་པའི་ལོ་གསར་ནས་བརྩིས་པ་ཡིན་ན་ལོ་ན་འཁེལ་གྱི་ཡོད་དུས་ཙམ་པ་རྒྱག་གི་མེད། ཨ་ནི་ལོ་གཉིས་པ་གསུམ་པ་རྒྱག་གི་ཡིན་ཟེར་དེ་འདྲས་བྱས་ནས་ལབ་ཀྱི་འདུག་ཟེར་ནས། ནང་སྲིད་ལས་ཁུངས་ལ་ངས་མངགས་པ་ཡིན། ས་གནས་སོ་སོ་སོ་ལ་ཡ་སོ་སོ་སོ་སྐད་ཆ་དྲིས། ཐོག་མ་ལོ་དང་པོ་རྒྱག་གི་ཡིན། གཉིས་པ་རྒྱག་གི་ཡིན། གསུམ་པ་རྒྱག་གི་ཡིན། ག་དུས་རྒྱག་གི་ཡིན་མིན་གྱི་གྲངས་ཐོ་ཅིག་ལེན་བཞག་ཡོད་རེད། ཨ་ནི་དེ་ནས་ཡང་འགྱུར་བ་འདྲ་ཞིག་འགྲོ་གི་ཡོད་ན། ཨ་ནི་འགྱུར་བ་འགྲོ་བ་གཞི་བཟུང་བྱས་ནས་ཁ་སོ་སོས་རྒྱག་གི་ཡོད་ན་རྒྱག་གི་ཡོད་རེད། རྒྱག་གི་མེད་ན་རྒྱག་གི་མེད་པ་རེད། ད་ལྟ་ང་ཚོ་འདི་ནང་བཀའ་འཁྲོལ་ཞུ་ཡ་དེ་མང་ཆེ་བ་ཅིག་ཨ་ནི་དཔེར་ན་མོན་གྷོ་རུ་འདི་རྒྱབ་ཡ་ལ་ལམ་ཁ་ནས་ཏོག་ཙམ་ཅིག་ཐག་རིང་པོ་ཆགས་ཀྱི་ཡོད་རེད། ཀི་ལོ་མི་ཊར་1་ཅིག་དེ་ཡིན་དུས་ཙམ་པ་ལམ་ཁ་སྟོན་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་བེ་ལ་ཀུ་པེ་གི་གུ་ལ་ཐ་ལ་གི་རི་གི་རྒྱབ་ལོགས་ལ་གྲོང་སྡེ་ཆུང་ཆུང་གསར་པ་གཉིས་ཆགས་ཡ་དེ་ལ་ལམ་ཁ་སྟོན་དགོས་ཀྱི་ཡོད་རེད། ཨ་ནི་ཧུན་སུར་གཞིས་ཆགས་ལ་ལམ་ཁ་ད་གང་ལྟར་ཆེ་ཆུང་ལ་མ་ལྟོས་པའི་གི་འགྲོ་སོང་ཞིག་བཏང་དགོས་ཀྱི་ཡོད་དུས། ཨ་ནི་ལམ་ཁ་གི་ལས་གཞི་ཚོ་ད་གྲོས་ཚོགས་ནང་བཀའ་མོལ་མང་པོ་ཡོང་བ་རེད། སྤྱིར་བཏང་གི་ང་ཚོ་རྩིས་སྲོལ་མང་པོ་ཡོད་རེད་ལ། དེ་ཚོ་ལ་ཨ་ནི་ཟློག་ཐབས་ཀྱི་མང་པོ་ཅིག་ཡོད་དུས་ཙམ་པ། ཨ་ནི་ལས་གཞི་རེ་རེ་རེ་འགོ་མ་བཙུགས་སྔོན་ནས་ཨ་ནི་ཟློག་ཐབས་ཡོད་པ་ཡིན་ན་ནི་ཨ་ནི་ཟློག་ཐབས་ཡོད་པའི་གི་བཅོས་དེ་བྱས་ནས་ཨ་ནི་ང་ཚོ་ལས་གཞི་འགོ་བཙུགས་ན་མ་གཏོགས་ཅིག་གི་གཞན་པ་ལོ་གང་ཚང་ཅིག་ཡང་གང་ཡང་མེད་པ་བཟོ་འདྲ་ཅིག་བྱས་བསྡད་པ་ཡིན་ན། དེ་གི་ང་ཚོའི་ད་ལྟ་ལས་ཀ་གི་མྱུར་ཚད་དང་དེ་ཚོ་ཕྲན་ཁ་དེ་ཏག་ཏག་ཅིག་འགྲོ་ཡས་ལ་དཀའ་ངལ་ཅིག་རང་བཞིན་གྱིས་འཕྲད་ས་རེད་ཟེར་ནས། དེ་གཅིག་ཡིན། དེ་ནས་ཟབ་སྦྱོང་ད་མང་པོ་ཅིག་ང་ཚོ་ཉུང་རུ་བཏང་ཡོད་རེད། ལྷན་ཁང་མང་ཆེ་བ་ཅིག་གིས་ཟབ་སྦྱོང་ཁག་དེ་ག་དེ་ཉུང་རུ་བཏང་ཡོད། ད་བར་ལམ་ཅིག་ནས་ཟབ་སྦྱོང་མང་པོ་ཞེ་པོ་ཅིག་སྤྲད་པ་རེད། ཨ་ནི་ཟབ་སྦྱོང་སྤྲད་ཡ་ཚོ་གིས་ད་ལྟ་ལས་གཞི་དང་འབྲེལ་བའི་གི་ཐོག་ནས་ཨ་ནི་དེ་འདྲ་ཅིག་དགོས་ཀྱི་འདུག་ཟེར་ནས་ད་རོགས་ཚོགས་སྤྲད་ཡོང་གི་ཡོད་རེད། ད་རང་ངས་ཞོགས་ཀས་ངས་ཞུ་ཡ་དེའི་ནང་ལོགས་ནས་དཔེར་ན་ཨ་རིའི་རོགས་དངུལ་ས་ཡ་14་ཡོང་གི་ཡོད་རེད། ས་ཡ་14་ནང་ལོགས་ནས་ས་ཡ་7་གཅིག་དང་ས་ཡ་2་གཅིག་བོད་ཀྱི་ཐེབས་རྩ་གི་བརྒྱུད་ནས་ཡོང་གི་ཡོད་རེད། ད་ཁོང་ཚོ་ལ་བརྒྱ་ཆ་སྤྲད་ཡ་དེ་བརྒྱ་ཆ་7་དང་ཨ་ནི་མཁས་པ་དང་དེ་ཚོ་གདན་འདྲེན་ཞུ་བ་ཡིན་ན་དེ་ཚོ་ལ་གླ་སྤྲད་ཡ་བརྒྱ་ཆ་2་ཞིག་བྱས་ནས་ད་མང་ཤོས་བརྒྱ་ཆ་9་གཅིག་འཛིན་སྐྱོང་ཁོང་ཚོས་ལེན་གྱི་ཡོད་རེད། དེ་མ་ཡིན་པའི་གི་སྒྲིག་འཛུགས་གཞན་པ་NDI་དང་གཞན་ཚོ་དཔེར་ན་NDI་གི་ལོ་ལྔ་ནང་ལ་ས་ཡ་གསུམ་གསུམ་ལོ་རེ་རེ་ས་ཡ་གསུམ་གསུམ་ཡོང་བསྡད་ཡ་ནང་ལོགས་ནས་བརྒྱ་ཆ་75་ཞིག་NDI་ཁོ་རང་ཚོས་ཀྱི་ད་ང་ཚོའི་སྒྲིག་འཛུགས་ནུས་པ་ཤུགས་ཆེར་བཏང་ཡ་དང་མིའི་ནུས་པ་ཤུགས་ཆེ་རུ་བཏང་ཡ་ལ་ཁོ་རང་ཚོ་རང་གི་ལས་གཞི་མར་བང་བསྒྲིགས་ཨ་ནི་ལག་བསྟར་བྱེད་ཡོང་ཡ་དང་བརྒྱ་ཆ་25་ཅིག་དམིགས་ཡུལ་དེ་ག་རང་འགྲུབ་ཡ་གི་ཆེད་དུ་ཨ་ནི་བོད་མིའི་སྒྲིག་འཛུགས་ནས་ལས་གཞི་བྱེད་ཡ་ད་དེ་འདྲའི་འདྲ་བོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཆོས་རིག་ལས་ཁུངས་ཀྱི་འོག་ལ་ཡ། དཔེ་མཛོད། གྲངས་རྩིས་དཔེ་མཛོད་ཀྱི་ལས་གཞི་དེ་ཡིན་པ་ཡིན་ནའི་བརྒྱ་ཆ་75་ཅིག་ཨ་ནི་ལྡི་ལི་གི་USAID་ཁོང་ཚོས་འགན་འཁྱེར་བའི་ཐོག་ནས་ཨ་ནི་ཝཱ་དྷ་ནི་ཟེར་ཡ་གི་ཝཱ་དྷ་ནི་AI་ཟེར་ཡ་དེ་ལ་བརྒྱ་ཆ་75་བྱས། ཨ་ནི་ཁོང་ཚོའི་གི་ཡང་འོག་ལ་གཤམ་འོག་སུ་ལ་གན་རྒྱ་བཞག་དགོས་ཀྱི་ཡོད་ན་དེ་ཚོ་བྱས་བྱས་འདུག་ཕྱིན་འགྲོ་གི་ཡོད་རེད། ང་ཚོ་དེ་དངོས་སུ་ལག་བསྟར་བྱས་ལ་བརྒྱ་ཆ་25་བཀའ་འཁྲོལ་ཞུ་གི་ཡོད་རེད་ཟེར་ནས་དེ་ཕལ་ཆེར་ད་མ་མཁྱེན་པ་དེ་ཡོད་མ་རེད། དེ་ཡིན་ནའི་ངས་དྲན་གསོའི་ཚུལ་དུ་འདུག་ཕྱིན་ཞུས་པ་ཡིན། ད་ད་ལྟ་ང་ཚོ་དེ་USAID་ནས་ཀོ་རོར་50་ཆགས་ཀྱི་འདུག་ཟེར་ཡ་འདི་ཨ་ནི་རོགས་དངུལ་དང་ཐད་ཀར་འབྲེལ་བ་ཡོད་པ་ད་ལོ་གཅིག་ནང་ལོགས་ལ་ང་ཚོ་ལ་ཡ་རག་ཡ་ཡོད་པའི་གི་གནས་སྟངས་ཅིག་བཀའ་འཁྲོལ་ཞུས་པ་དང་ད་ད་ལྟ་གཅོག་ཆ་ག་རེ་བྱུང་ཡོད་མེད་དེ་གྲོས་ཚོགས་ལ་སྙན་སེང་ཞུས་ཡོད་ཟེར་འདི་ཞུ་ཡ་བྱས། ཨ་ནི་སྤྱི་འཐུས་སྐབས་13་པའི་སྐབས་ལ་དེ་གངས་སྐྱིད་ཀྱི་ལམ་ཁ་དང་འབྲེལ་བའི་ཐོག་ནས་ལྕགས་ཤོག་གསར་པ་ཅིག་བཏིང་བ་འདི་དང་འབྲེལ་ནས་ད་ཐོག་མར་རེ་འདུན་འདི་སྤྱི་འཐུས་རྒྱུན་ལས་ནས་ཕེབས་པ་རེད། ག་རེ་ཟེར་ན་འདི་ལམ་ཁ་འཁྲིས་ལ་ཆགས་ཀྱི་ཡོད་རེད། ཨ་ནི་ཐལ་ལ་དང་ད་འདྲ་མང་པོ་བྱུང་གི་ཡོད་དུས་ཟམ་པ་བྱུང་ན་གསར་པ་རང་གི་རྩིག་པ་ཅིག་བསླངས་ཐུབ་ན་བྱས་ནས་དེ་འདྲའི་ཅིག་བཀའ་མོལ་བྱུང་ཤག་ཡིན་པ་ཡིན་ནའི་ད་འདི་ལམ་ཁ་འཁྲིས་ལ་ཡིན་དུས་ཡང་ཕར་ཚུར་བཅོས་དགོས་ཡ་དེ་འདྲ་བྱུང་བ་ཡིན་ན་དེ་དཀའ་ངལ་འཕྲད་ཀྱི་རེད་བསམ་ནས་ཨ་ནི་སྔོན་མ་ར་བ་ཡོད་བསྡད་པ་དེ་སྒང་ལ་ལྕགས་ཤོག་དེ་བསླངས་པ་རེད། ཨ་ནི་དེ་སྤྱི་འཐུས་རྒྱུན་ལས་ཡོད་ས་གཅིག་པོ་བསླངས་ན་འགྲིག་གི་ཡོད་མ་རེད། ཨ་ནི་མཛད་གཙོ་གཞན་པ་ཚོས་ཁྲིམས་ཞིབ་པ་རྣམ་པ་ཚོ་བཞུགས་ས་དང་དེའི་ས་ཁུལ་དེ་ལས་ང་ཚོས་ཞུས་ཤག་སྐབས་དེ་དུས་ཙམ་པ་བཀའ་འཁྲོལ་འདུག་བྱས་ནས་གྲོས་ཚོགས་ནས་བཀའ་འཁྲོལ་ཞུས། གྲོས་ཚོགས་བཀའ་འཁྲོལ་ཐོབ་པ་གཞིར་བཟུང་བྱས་ནས་ང་ཚོས་ལག་བསྟར་ཞུས་པ་རེད། ད་བཀུར་འོས་སྤྱི་འཐུས་མཆོག་གིས་ནང་སྲིད་དྲུང་ཆེ་ལ་གསུངས་པ་ཡིན། ནང་སྲིད་དྲུང་ཆེ་གིས་པེ་ཤག་མེད་ཟེར་ནས་གསུངས་སོང་ཞེས་གསུངས་པ་རེད། ད་ནང་སྲིད་དྲུང་ཆེ་ལ་ངས་སྐད་ཆ་དྲིས་པ་ཡིན། ག་འདྲས་རེད་ཟེར་ནས་ཞལ་པར་ཅིག་ཕེབས་སོང་། ཨ་ནི་ད་ལོ་སྔོན་རྩིས་ལ་ནི་དངུལ་རྫོགས་སོང་ཞེས་ཞུས་པ་ཡིན། ད་དེ་ཁོ་འགྲོ་སྟངས་རེད་བ། ཁོ་ད་ལོ་སྔོན་རྩིས་ནང་ལོགས་ལ་བཀའ་འཁྲོལ་མེད་པ་ཡིན་ན་ཁོ་དངུལ་རྫོགས་པ་རེད། ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་མ་ཐོབ་བར་དུ་ཅིག་བྱེད་ཡ་གང་ཡང་ཡོད་མ་རེད། ཨ་ནི་སྔོན་རྩིས་དེའི་སྤྱི་འཐུས་དེའི་བརྒྱུད་ནས་འགྲོ་ཡོད་དུས་ཙམ་པ་ལ་སྐབས་དེ་དུས་རྩིས་འགོ་ཡོད་དུས་ཙམ་པ་ལ་ད་དེ་ནས་ཡར་རྒྱབ་ཀྱི་འདུག་ང་ཚོ་མར་དེ་རྒྱབ་རོགས་གྱིས། སྔོན་མ་2003་ལ་དེ་འདྲ་བརྒྱབ་སོང་ཞེས་ནས་གསུངས་ཡོད་ན། ང་ཚོ་གྲོས་ཚོགས་ནང་ལོགས་ལ་ཡང་བསྐྱར་ཡང་གྲོས་བསྡུར་བྱས། གྲོས་ཚོགས་བཀའ་འཁྲོལ་ཐོབ་པ་ཡིན་ན་ང་ཚོ་རྒྱབ་ཡ་རེད། ད་ང་ཚོའི་བསམ་པ་ལ་ད་ལྟ་འདི་སྤྱི་འཐུས་རྒྱུན་ལས་ནས་འདི་གསུངས་པ་སོང་ཙང་གང་དེ་ནས་མར་བརྒྱབ། འདིའི་འོག་དེ་ད་བདེ་ལེགས་སྨན་ཁང་གནས་སྟངས་ནི་ཡག་ཐག་ཆོད་ཡོད་རེད། འགན་འཛིན་དང་ཚང་མ་ལོ་འཇོན་པོ་ཡོད་པ་སོང་ཙང་ཨ་ནི་གནས་སྟངས་ཡག་ཐག་ཆོད་འདྲ་བོ་ཞིག་ཡོད་དུས་ཨ་ནི་སོ་སོ་སོས་འདི་སྐྱོན་གྱི་རེད་བསམ། གཞན་པ་ཡང་ང་ཚོ་ར་བ་སྐོང་དགོས་ནི་ཚང་མ་ས་ཆ་ཡོད་ཚད་ཚང་མ་ལ་སྐོང་དགོས་བྱེད་ཀྱི་རེད་བ། དེ་འདྲའི་གི་གནས་སྟངས་ཅིག་རེད་མ་གཏོགས་ཅིག་གི་གཞན་པ་གང་ཡང་མ་རེད། ཨ་ནི་སྲིད་སྐྱོང་ལ་ཅིག་ལབ་པ་ཡིན། དེ་ཡ་སི་གལ་ཆེ་མ་སོང་ཟེར་ཞུ་ནི། དེ་གསུངས་པ་རེད། ད་ང་ལས་ཁུངས་ནང་ལ་ནི་གསུངས་པ་དེ་འདྲ་གང་ཡང་དྲན་གྱི་མི་འདུག་ཕྱི་ལོགས་དེ་བ་གསུངས་ཡོད་ན་ནི་གནས་ཚུལ་གཅིག་རེད། ཨ་ནི་སྤྱི་བཏང་གི་མི་ལས་གཞི་དེ་འདྲ་བྱེད་དགོས་ཀྱི་ཡོད་ན། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕྱོགས་བསྐྱོད་ཕེབས་པའི་སྐབས་ལ་ཡིན་ནའི་ཡིག་ཐོག་ནས་གནང་གི་ཡོད་རེད། དེ་འདྲ་དེ་འདྲ་བྱེད་དགོས་ཀྱི་འདུག་ཟེར་ནས་དེ་སོང་ང་ཚོ་དེབ་ཐེར་ནང་ལ་ལྷག་གི་རེད། ཨ་ནི་ཅིག་ཐག་གཅོད་བྱེད་ཡག་གི་བརྒྱུད་རིམ་ཅིག་འགྲོ་ཐུབ་ཀྱི་རེད་བ། ཨ་ནི་མ་འོངས་པ་དེ་འདྲ་གསུང་ཡ་ཡོད་པ་ཡིན་ན། ཨ་ནི་གཞུང་འབྲེལ་རང་གིས་གསུངས་ཡོད་པ་ཡིན་ན། ཨ་ནི་ང་ཚོ་དེ་ལ་དཔག་པའི་གི་ཡ་ལན་བྱེད་ཆོག་དེ་བྱེད་ཆོག་ཟེར་ཡང་བཀུར་འོས་སྤྱི་འཐུས་མཚམས་མཚམས་ཞལ་ཤོབ་ཚ་པོ་ཡོད་དུས་ཙམ་པ། ཡང་ཅིག་ཞོར་ཞོར་དེ་འདྲ་གསུངས་བཞག་མེད་འགྲོ་བསམ་བསམ་འདྲ་པོ་དེ་འདྲའི་དྲན་པ་རེད། ད་དེ་ཡིན་དུས་དམིགས་བསལ་གྱི་ཡ་ལན་བྱེད་མ་དགོས་པའི་རྒྱུ་མཚན་འདྲ་པོ་དེ་འདུག་ཟེར་ཡིན་ཞེས་དེ་ཞུ་ཡ་ཡིན། དེ་ནས་བྱས་ཙང་འོས་བསྡུ་དང་འབྲེལ་བ་ཡོད་པའི་གི་མི་ཡོད་དང་མེད་དང་ད་དོགས་པ་སྐྱེས་སོང་གསུང་ཡ་དེ། ད་འདི་མི་སྒེར་ལ་ལྕགས་ཤོག་སྐོར་བྱས་འོས་ག་ཚོད་རག་ཡ་ཡོད་མེད་ངས་ཧ་གོ་མེད། དེ་ལས་མི་ང་ལ་ག་ཚོད་བསྡད་ཀྱི་ཡོད་མེད། ཨ་ནི་ད་ལྟའི་བཀའ་ཤག་གི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་ཀུན་སློང་མ་ནོར་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ག་དུས་ཡིན་ནའི་གཞན་པ་ལ་ལབ་བསྡད་ཀྱི་ཡོད་ལ་སོ་སོས་ད་ག་རང་བྱེད་བསྡད་ཀྱི་ཡོད། ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ནའི་འོས་རག་ཡ་རྐྱང་རྐྱང་བྱེད་བསྡད་པ་ཡིན་ན། ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་ཕྱག་གསུངས་སོང་། རྒྱ་གར་གྱི་ཆབ་སྲིད་ཀྱི་བྱེད་སྟངས་དང་ད་གཅིག་པ་འདྲ་བོ་ཆགས་ཀྱི་འདུག་བ། ང་ཚོ་དེ་ཁྱད་པར་གང་ཡང་མི་འདུག་བ་ཟེར་ཡ་ཅིག་ཨ་ནི་ད་ངས་འོས་བསྡུ་གི་སྐོར་བྱེད་ཀྱི་འདུག་བསམ་པ་ནི་རྣམ་པ་ཚོ་ཚང་མ་ལ་ལྕག་བཞག་ན་འགྲིག་གི་རེད་བ། དེ་ང་ཚོ་ཁྱད་པར་གང་ཡང་ཡོད་མ་རེད། ང་ཚོ་འོས་བསྡུ་གི་ཆེད་དུ་བྱེད་ཀྱི་ཡོད་མ་རེད། འདི་ལོ་མང་པོ་ནས་བང་སྒྲིག་བྱས་འདུག་བྱས་ནས་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས། འདི་བྱས་པ་འདི་ལ་བྱས་ཉེས་བྱས་ཟེར་ལབ་པ་ཡིན་ན་ནི་ལྕག་སྲིན་པོ་རེད་བ། ལས་ཀ་བྱས་པ་ཅིག་ལ་བྱས་ཉེས་བྱས་ཟེར་ལབ་པ་ཡིན་ན་ལྕག་སྲིན་པོ་རེད། ད་ལས་ཀ་བྱེད་ཀྱི་མི་འདུག་ན་ཨ་ནི་བཀའ་བཀྱོན་བཏང་ཡ་དང་སྟངས་འཛིན་བྱེད་ཡ་དེ་མིའི་ལས་འགན་རེད། གྲོས་ཚོགས་ཀྱི་ལས་འགན་རེད། ད་ལས་ཀ་བྱེད་ཀྱི་འདུག་ཟེར་ན་ནི་བཀའ་བཀྱོན་བཏང་བ་ཡིན་ན། ད་འདི་ཏག་ཏག་ག་ཚོད་ཞིག་བསྡད་ཀྱི་ཡོད་ན་མེད་ན། ང་ཚོ་ཀུན་སློང་ལ་ལྷད་རྩ་བ་ཉིད་ནས་མེད་ཟེར་ནས་དེ་ངས་གྲོས་ཚོགས་འདི་ནང་གསལ་པོ་བྱས་ནས་ཞུ་གི་ཡིན། འདུག་བྱས་ནས་རེད། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས། ད་ང་ཚོ་དེ་སྤྱི་བཏང་གི་འཕོ་འགྱུར་ག་རེ་འགྲོ་གི་ཡོད་པ་ཡིན་ནའི་ཁོ་འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་དང་དེ་འདྲས་ཀྱི་ཐོག་ནས་འགྲོ་གི་ཡོད་རེད། ཨ་ནི་རྒྱ་གར་འདྲ་བོ་ཡིན་ན་སྔོན་རྩིས་གཏན་འབེབས་བྱེད་སྟངས་ཁག་ཁག་ཡོད་པ་དང་། ང་ཚོའི་དེ་ངེས་གཏན་མེད་པའི་གནས་སྟངས་ཚོ་དངོས་ཡོད་གནས་ཚུལ་རེད། ཨ་ནི་ཤོག་གྲངས་གཉིས་པ་ནང་ལ་རང་ཁ་རང་གསོ་བྱེད་ཕྱོགས་དེའི་སྐོར་འདུག་བྱས་ནས་ལབ་ཤག་དེའི་སྐོར་ལ་ཡ་ད་བར་སྐབས་ཀྱི་གནས་སྟངས་བཀའ་ཤག་གི་རང་ཁ་རང་གསོའི་སྐོར་ལ་ཡ་བཀའ་མོལ་བྱུང་ཡོད་དང་མེད་དང་། འོ་དེ་འདྲའི་སྐོར་ལ་གསུངས་པ་རེད། ད་རང་ཁ་རང་གསོའི་སྐོར་ལ་ངས་ད་གིན་ཆ་ཚང་ཞུས་ཟིན་པ་ཡིན། བྱས་ཙང་ངས་བསྐྱར་ལྡབ་བྱེད་མ་དགོས་པ་བྱས། གང་ལྟར། འཛུགས་སྐྲུན་གྱི་ལས་གཞི་དེ་མང་ཆེ་ཚར་བ་ཡིན་ན་མ་འོངས་པ་ང་ཚོ་ད་རྒྱུན་ལྡན་བཏང་དགོས་ཡ་དེ་གས་དེ་མ་གཏོགས་ཅིག་ཐབས་ཤེས་བྱེད་དགོས་མེད་པ་དེ་འདྲ་ཅིག་ཁ་ཕྱོགས་ལ་འགྲོ་ཡ་གི་བསམ་བློ་བཏང་གི་ཡོད་རེད་ཟེར་ནས་རྒྱ་ཆེ་ས་ནས་སྒྲོམ་གཞི་དང་ལྡན་པའི་གི་འཆར་གཞི་དང་ལྡན་པའི་གི་ང་ཚོས་བསམ་བློ་བྱེད་ཡིན། ད་འདི་འཆར་གཞི་མ་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན་ཨ་ནི་དེ་ལ་དཔག་པའི་ང་ཚོ་གྲོས་བསྡུར་བྱས་བྱས་འགྱུར་བ་ག་རེ་གཏང་དགོས་ཀྱི་འདུག་ཟེར་ཡ་ཆགས་བསྡད་ཀྱི་ཡོད་རེད་བ། དེ་ད་ལྟ་འདི་ནང་ལོགས་ལ་སྤྱི་འཐུས་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་འདི་གསུངས་སོང་། ཨ་ནི་ས་གནས་སྦེལ་ཀོབ་ལབ་ནས་ཡང་གཅིག་བྲིས་ཤག་ཨ་ནི་ལུགས་བསམ་དང་བདེ་སྐྱིད་སླར་གསོ་ཟེར་འདུག་བྲིས་ཤག་བཀུར་འོས་སྤྱི་འཐུས་གཅིག་གིས་ལྷོ་ཕྱོགས་ཟེར་གཅིག་བྲིས་ཤག་འདི་ཕལ་ཆེར་མ་རེད་བསམ་གྱི་འདུག་སྦེལ་ཀོབ་ཐེངས་མ་གཉིས་སླེབས་ཡོད་རེད། འདི་ནང་བཞིན་བྱས་ནས་སྦིར་ཐེངས་མ་གཉིས་སླེབས་ཡོད་རེད། ད་འདི་གའི་ངས་ད་ལྟ་དཔལ་འབྱོར་ལས་ཁུངས་ལ་བཀོད་མངགས་ཞུས་པ་ཡིན། འདི་སྦིར་སྤྱི་ལབ་པ་ཡིན་ན་སྦེལ་ཀོབ་སྤྱི་ལབ་པ་ཡིན་ན་ཨ་ནི་ཐུན་མོང་ལ་ཁྱབ་པའི་གི་དཔེར་ན་སྦེལ་ཀོབ་ཡིན་ན་འཚོ་བྱེད་སྨན་ཁང་བཟོ་འདྲ་བོ་ཕྱིན་པ་ཡིན་ན་ལུགས་བདེ་གཉིས་ཀ་ལ་ཁྱབ་པའི་གི་སྒྲིག་འཛུགས་ཆགས་ཀྱི་ཡོད་རེད། དེ་ཁོ་ལུགས་བསམ་གཅིག་པོ་ནང་ལ་བྲིས་ནའི་མ་འགྲིག་བདེ་སྐྱིད་སླར་གསོ་གཅིག་པོ་ནང་ལ་མ་འགྲིག་གཉིས་ཀ་གི་མཉམ་དུ་སྤྱོད་ཀྱི་ཡོད་དུས་ཙམ་པ་ལ་དེ་དང་དེ་ལྟ་བུའི་གི་སྒྲིག་འཛུགས་དེ་ག་དེ་ཨ་ནི་སྦེལ་ཀོབ་ཟེར་ལབ་ནས་སྦེལ་ཀོབ་སྤྱི་འགྲོ་སོང་བཏང་ཡ་དེ། དེ་ནང་བཞིན་བྱས་ནས་སྦིར་གྱི་ཁུལ་ལ་ཡིན་པ་ཡིན་ནའི་སྦིར་སྡེ་ཁག་གསུམ་གཅིག་བེད་སྤྱོད་བཏང་བསྡད་ཡ་སྒྲིག་འཛུགས་དེ་ག་དེ་སྦིར་བྱས། ཨ་ནི་བྱེ་བྲག་གི་བོད་ཚོགས་དང་སྡེ་དགེ་དང་ནང་ཆེན་སོ་སོ་སོ་གི་ཡང་ཁོ་ཆ་བགོས་བྱས་ཡོད་རེད་ཟེར་ནས་དེ་གཅིག་ད་ཚང་མ་ལ་འཐུས་པ་གནང་རོགས་གནང་ཞེས་དེ་ཞུ་ཡ་ཡིན། ཨ་ནི་བལ་ཡུལ་ཡིན་པ་ཡིན་ནའི་ད་ག་རང་རེད། བལ་ཡུལ་སྤྱི་ལ་ཕན་པ་དེ་ག་དེ་བྱས། ཨ་ནི་ས་གནས་སོ་སོ་སོ་ལ་དེ་ཡིན་པ་དེ་ཡང་ཁོ་ས་གནས་སོ་སོ་སོ་ལ་ཡང་འདུག་བྱས་ནས་ཞུས་ཡོད་རེད་ཟེར་ནས། ཨ་ནི་དེ་ནས་ད་ལྟ་ནུབ་རི་དང་མ་ནང་དང་གསུམ་འདི་གའི་དེ་ལ་ད་ལྟ་བོད་པ་ག་ཚོད་ཡོད་རེད། འདི་གའི་དེ་གྲངས་ཐོ་དེ་ད་ལྟ་ངས་ནང་སྲིད་སྐད་ཆ་དྲིས་བྱས་ཞུ་ཆོག་པ་ཅིག་གནས་སྟངས་ག་འདྲ་རེད། ད་གསུམ་གྱི་སྐོར་འདྲ་བོ་བྱས་ན་གྲོས་ཚོགས་འདི་ནང་ལ་བཀའ་མོལ་བྱུང་སོང་། ཕལ་ཆེར་བཀའ་ཤག་ལ་ཡ་ཚོགས་དྲུང་ལས་ཁུངས་ནས་ཡི་གེ་ཅིག་འབྱོར་གནང་སོང་། དེ་དུས་གསུམ་ལ་ཕྱོགས་བསྐྱོད་ཕེབས་མཁན་བཀུར་འོས་སྤྱི་འཐུས་ཀྱིས་གསུམ་གྱི་གནས་སྟངས་སྐོར་དེ་ཡང་ཅིག་གསུངས་ཡོད་རེད། དེའི་ནང་ནས་བོད་པ་མང་པོ་ཡོད་པའི་གནས་སྟངས་ཅིག་གསུངས། རྗེས་ལ་ང་ཚོ་ས་གནས་ལ་ཞིབ་འཇུག་བྱས་རྗེས་བཀོད་མངགས་བྱས་པ་ཡིན། འོ་དེ་འདྲའི་གི་གནས་སྟངས་རེད། དེའི་རྗེས་ལ་ཡང་ཕུལ་ཆོག་པ་བྱེད་ཅེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་གཞིས་ཆགས་འཛུགས་སྐྲུན་གྱི་ལས་གཞི་མང་དག་ཅིག་འདུག་གསུང་ཡ་དང་། དེ་ནས་རང་ཁ་རང་གསོ་གྲ་སྒྲིག་གང་ཡང་མི་འདུག་གསུང་ཡ་དང་། ད་རིང་འདི་ནས་བསླབ་བྱ་བླངས་བྱས་ཨ་ནི་ལས་བྱེད་མཁོ་བསྡུ་བྱེད་དགོས་དང་མི་དགོས་ཟེར་ཡ་དེ་ད་རང་ཞོགས་ཀས་ངས་ འདི་བླངས་ཙམ་ཅིག་བྱས་པ་ཡིན། ཨ་ནི་བཀའ་ཤག་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལྟ་དཔལ་འབྱོར་ལས་ཁུངས་ཀྱིས་ད་གལ་སྲིད་ང་ཚོ་སྡུག་ས་ནས་རོགས་དངུལ་ཨ་རིའི་རོགས་དངུལ་ཆ་ཚང་ཆད་པ་ཡིན་ན་འདིའི་གནས་སྟངས་ག་རེ་ཆགས་ཀྱི་འདུག་ཞིབ་འཇུག་བྱེད་ཟེར་སྙན་ཐོ་འདིའི་ནང་ལོགས་ལ་ཨ་ནི་ལས་བྱེད་མཁོ་བསྡུ་བཏང་ཡག་གི་སྲིད་ཇུས་ཅིག་དགོས་ཀྱི་འདུག་ཟེར་ནས་དེའི་ནང་ལ་བཀོད་བཞག་ད་བཀའ་ཤག་ནང་ང་ཚོ་ཞིབ་ཚགས་པོ་གོ་བསྡུར་བྱས་གལ་མ་བྱུང་དེ་ཡིན་ནའི་ཞོར་འཕྲོས་ལ་བཀའ་མོལ་ཅིག་ལ་གང་ལྟར་ད་འདི་ད་ཁོ་སྲིད་ཇུས་དགོས་ཡས་གལ་མི་འདུག་ལོ་རྟག་པར་རེ་ལས་བྱེད་25 30་ནི་དགོངས་པ་ཞུ་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ཁོ་ལས་བྱེད་ག་ཚོད་དགོས་ཀྱི་ཡོད་པ་དེ་ཨ་ནི་ཁོ་བཞག་མ་འོངས་པ་འཛུགས་སྐྲུན་གྱི་ལས་ཀ་མང་ཆེ་བ་ཚར་བྱས་གཞིས་ཆགས་སོ་སོ་སོ་ལ་རོགས་པ་བྱེད་ཡ་ཚོ་ཞེ་དྲག་བྱེད་མ་དགོས་བྱས་རྒྱུན་ལྡན་གྱི་ཤེས་རིག་དང་འཕྲོད་བསྟེན་གྱི་དེ་ཚོ་བྱེད་ཡ་ཙམ་ཅིག་མ་གཏོགས་མ་ལྷག་པ་ཡིན་ན་སྐབས་དེ་དུས་དེ་ལ་དཔག་པའི་གི་ཨ་ནི་ལས་བྱེད་ཀྱི་གྲངས་ཀ་དེ། དེ་འཚམ་པའི་གི་རང་བཞིན་གྱི་ཁོ་ཉུང་རུ་འགྲོ་ཡ། ལས་བྱེད་གསར་པ་མ་བསྐོ་བ་ཡིན་ན་ཁོ་ཉུང་རུ་འགྲོ་ཡ་དེ་རང་བཞིན་གྱི་འགྲོ་གི་རེད། ད་རིང་གྲོས་ཚོགས་འདིའི་ནང་ལ་སྒྲིག་གཞི་བསྐྱར་བཅོས་བཅས་ཕེབས་ཀྱི་ཡོད་རེད། ག་རེ་ཟེར་ན་གྲོས་ཚོགས་ངོས་ནས་ང་ཚོ་ང་བཀའ་ཤག་ངོས་ནས་འདི་འཁྱེར་ཡོང་གི་ཡོད། དེ་གྲོས་ཚོགས་ངོས་ནས་ལས་འབོར་ཉམས་ཞིབ་དེ་ཨ་ནི་ལོ་5་ནང་ཐེངས་གཅིག་བྱེད་ཡ་གི་བསྐྱར་བཅོས་ཅིག་གནང་ཡོད་རེད། དེ་སྔོན་ལ་ལོ་2་ནང་ཐེངས་མ་གཅིག་རེད། ད་ང་ཚོའི་བཀའ་ཤག་གི་བསམ་བློ་བཏང་དུས་ལོ་5་ནང་ཐེངས་གཅིག་དེ་ཏོག་ཙམ་རྒྱང་རིང་དྲགས་ཀྱི་མེད་འགྲོ། ལོ་5་ནང་ལོགས་ཐེངས་མ་གཉིས་བྱེད་ཡ་ཞིག་བཟོས་པ་ཡིན་ན་ལོ་2་དང་ཕྱེད་ཀ་ཕྱེད་ཀ་མཚམས་ལ་བཀའ་ཤག་ཅིག་གསར་པ་སླེབས་དུས་ཡིན་ནའི་རེད། ཨ་ནི་དེའི་དཀྱིལ་དེ་བ་ལ་ཡང་དངོས་ཡོད་གནས་ཚུལ་བལྟས་ནས་འགྱུར་བ་བཏང་ཡ་ག་འདྲས་འདུག་དེ་འདྲ་འདྲ་བོ་གཅིག་གིས་འདི་འཁྱེར་ཡོང་གི་ཡོད། དེ་ཡིན་དུས་ཚང་མ་ས་མིག་གཏན་འབེབས་བྱས་པའི་སྐབས་ལ་ཡིན་ནའི་རེད། ཨ་ནི་ལས་བྱེད་ཉུང་དུ་འགྲོ་གི་འགྲོ་གི་ལ་ཡ་འདི་གསར་པ་ག་ཚོད་བཅུག་དགོས་ཀྱི་ཡོད་མེད། ད་མ་ནི་སྤྱི་བཏང་གི་གཞུང་ཞབས་ལས་བྱེད་འཛུལ་མཁན་གྱི་ཞེ་པོ་ཅིག་ཉུང་རུ་འགྲོ་གི་འདུག་དེང་སང་ས་མིག་གསལ་བསྒྲགས་བྱས་པའི་སྐབས་ལ་ཨ་ནི་ཡིག་ཚད་བཏང་མཁན་དཔེ་མི་སྲིད་ཉུང་ཉུང་ཆགས་འགྲོ་བ་དང་སྐབས་རེ་ས་མིག་བཀང་མ་ཐུབ་པའི་གནས་སྟངས་དེ་འདྲའི་ཡོང་གི་འདུག་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་ཡོད་མཁན་ཚོས་ད་ང་ཚོ་སྤྱི་ཡོངས་ནས་ཞུ་ཐུབ་ཡ་ཅིག་ག་རེ་རེད་ཟེར་ན། གཅིག་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དཔལ་འབྱོར་གནས་སྟངས་དོ་པོ་ཕྱིན་ཡོད་རེད་ཟེར་ན་ཕྱིན་ཡོད་རེད། ག་རེ་ཟེར་ན་ང་ཚོ་གཅོག་ཆ་དེ་བཏང་གི་ཡོད་རེད་བ། ཡིན་ནའི་ཡང་གཅོག་ཆ་བཏང་བཞག་པ་དེ་གས་ཀྱིས་ང་ཚོ་ལས་གཞི་རང་ལ་གནོད་ཡ་དེ་ང་ཚོས་ཆ་བཅུག་གི་མེད་ཟེར་ད་ལྟའི་བཀའ་ཤག་གིས་བཀའ་འཁྲོལ་ཞུ་དགོས་ཡ་དེ་གས་དེ་ཞུ་བསྡད་ཡོད། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་སྣ་ཚོགས་ཡོང་གི་འདུག་ཡིན་ནའི་ལམ་ཁ་གཅིག་མགོ་ཆེ་ཆེ་བ་དེ་ག་རེ་རེད་ཟེར་ན། དང་བླངས་དཔྱ་དངུལ་ཕུལ་བའི་སྐབས་ལ་ཕམ་འབུལ་ཕུལ་ཡ་དེ་ལམ་ཁ་ཡོད་པ་རེད། ཁོ་དང་བླངས་དཔྱ་དངུལ་གང་ཚད་སོ་སོ་སོའི་ཡུལ་ལུང་གི་ཨ་ནི་ཌོ་ལར་ནས་སྐོར་བྱས་དཔལ་འབྱོར་ལས་ཁུངས་ནས་གཏན་འབེབས་བྱས་བྱས་ཉེ་ཆར་རང་འགྲེམས་སྤེལ་བྱས་ཚར་ཚར་རེད། འདི་ལ་གཞི་བཞག་ནས་དེའི་སྒང་ལ་སོ་སོ་སོའི་གི་ད་ཌོ་ལར་10 20 50 100་ག་ཚོད་ཕུལ་གི་ཡིན་ནའི་འདི་ཕུལ་ས་ལམ་ཁ་དེ་ཡོད་པ་རེད། འདི་གཅིག་ཞུས་བཞག་ན་བསམ་སོང་། དེ་མ་གཏོགས་ཨ་ནི་གཞན་པ་ད་ལྟ་གཞིས་ཆགས་གཞིས་མི་ཟུར་པ་གི་གཞིས་མི་རང་ལ་རོགས་པ་བྱེད་ཡ་གི་ལས་གཞི་འདི་ད་འདོད་ཚགས་ཚུད་དང་ཞིབ་ཚགས་བཏང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་རང་ཁ་རང་གསོ་ཁ་ཕྱོགས་ལ་ཏན་ཏན་འགྲོ་ཐུབ་ཀྱི་རེད། ད་100%་རང་ཁ་རང་གསོ་ཆགས་ཐུབ་ཀྱི་རེད་ཟེར་འདི་ཁག་པོ་ཞེ་དྲག་རེད། འདི་ཚང་མ་ང་རང་ཚོ་ཡོང་འབབ་ཀྱི་ཐོག་ནས་ང་རང་ཚོ་ལྟ་སྐྱོང་བྱེད་ཐུབ་དགོས་ཀྱི་ཡོད་རེད་བ། ད་འདི་ཁག་པོ་ཞེ་དྲག་རེད། འདི་གང་ལྟར་དངུལ་སྤྲད་མཁན་ཅིག་ཡོད་ཡོད་བར་དུ་ཅིག་གིས་ང་ཚོའི་ལག་པ་བརྐྱངས་བསྡད་ཀྱི་རེད་བསམ་གྱི་འདུག་བེད་སྤྱོད་ཚད་ལྡན་བཏང་དགོས་དེ་གལ་ཆེན་པོ་རེད། སྤྲད་མཁན་མེད་དུས་ཙམ་པ་ལ་དེ་ལག་པ་བརྐྱང་ས་ཟེར་གལ་ཡོད་མ་རེད། དེ་དུས་ཙམ་པ་ད་དེ་འདྲའི་ཅིག་གི་གནས་སྟངས་མ་སླེབས་ཀྱི་སྔོན་ལ་ང་རང་ཚོ་སྤྱི་ཚོགས་འདི་ད་མི་འབོར་གྱི་ཆ་ནས་ཡིན་པ་ཡིན་ནའི་ད་ལྟའི་གྲངས་ཀ་འདི་རྒྱ་གར་ནང་ལོགས་ལ་ཁྲི་བདུན་ཞིག་བཤད་ཀྱི་ཡོད་རེད། བལ་ཡུལ་ནང་ལོགས་ལ་8300་བཤད་ཀྱི་ཡོད་རེད། ད་ཕྱི་རྒྱལ་འདི་བ་ལ་ཨ་ནི་ད་ཁྲི་ལྔ་དྲུག་ཕ་གིར་སླེབས་བསྡད་ཡོད་དུས་ཙམ་པ་ལ་ཁོ་རང་ཚོས་ཀྱི་སེམས་ཤུགས་བྱས་བྱས་དཀའ་ལས་ཞེ་དྲག་རྒྱབ་ཀྱི་ཡོད་རེད། དཀའ་ལས་ཞེ་དྲག་རྒྱབ་ཀྱི་ཡོད་རེད། སེམས་ཤུགས་བྱས་བྱས་ཨ་ནི་སྤྱི་པའི་སྒྲིག་འཛུགས་ནང་ལོགས་ལ་ད་དེང་སང་སྐད་ཆ་དེ་འདྲས་རེད། ཕྱི་རྒྱལ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཚོགས་འདུ་འདྲ་ཚོགས་བྱས་འདུག་བ། མཛད་སྒོ་འདྲ་ཞིག་ཚོགས་ན་ཞལ་འདེབས་སློང་མཁན་ཁོ་རང་ཁེངས་བསྡད། ད་ག་བ་ག་ས་ནས། ཨ་ནི་ཕྱི་རྒྱལ་ནས་ཚུར་གཞིས་ཆགས་སྡེ་བ་ལ་གུང་སེང་སླེབས་པ་ཡིན་ན། ནང་སླེབས་པ་དང་ཨ་ནི་བུད་མེད་ཚོགས་པ་དང་ས་གནས་ཀྱི་ཅི་ཅི་ཅི་ཕ་མའི་ཚོགས་ཆུང་དང་མང་པོ་ཅིག་ཕྱི་རྒྱལ་ནས་སླེབས་རེད་ཟེར་ནས་ཞལ་འདེབས། ཨ་ནི་གཞིས་ཆགས་ལ་དེང་སང་ཁ་ཅིག་འགྲོ་ཡ་ལས་འཚེར་བསྡད་རེད། ད་གཞིས་ཆགས་འགྲོ་ཡ་འགྲོ་དགོས་ན་སློང་མཁན་མང་པོ་ཞིག་འདུག་ཟེར་ལབ་ནས། ཡིན་ནའི་ཚང་མ་ལོག་གི་ཁ་ནས་ད་ཏེས་ཏེས་དེ་འདྲ་བཤད་བཤད་ཀྱི་ཡོད་རེད་དེ། ཡིན་ནའི་སེམས་ཁུར་བྱས་བྱས་ཕུལ་ཡ་དེ་ཕུལ་གྱི་འདུག་དེའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་རང་ཁ་རང་གསོ་གི་རེ་བ་ཅིག་འདུག་བསམ་བསམ་འདྲ་བོ་ཅིག་དེ་ཏན་ཏན་ང་ཚོ་བྱེད་ཆོག་གི་རེད་བསམ་གྱི་འདུག་ད་ལས་གཞི་འདྲ་མིན་ག་ཚོད་སྤེལ་དགོས་མི་དགོས་ཁ་སང་ཡིན་པ་ཡིན་ནའི་གཞོན་སྐྱེས་ཅིག་ཐུག་ག་ཡོང་སོང་། ཁོ་རང་སེམས་འཚབ་ཞེ་དྲག་འདུག་ང་ཡི་ཅིག་བྱེད་མཁན་གྲུབ་ཀྱི་འདུག་ག་རེ་བྱེད་དགོས་རེད་ཟེར་ནས་བཤད་མཁན་ཡོང་སོང་། དེའི་གྲོས་ཚོགས་ནང་ལོགས་ལ་ཡ་འཇར་མན་བཟའ་ཚང་ཅིག་ཕེབས་པ་རེད། ཁོང་ཚོ་ཡིན་པ་ཡིན་ནའི་ཁ་སང་མཇལ་བ་ཡིན། ཉིན་གུང་རྒྱབ་ལ་ཁ་ཉིན་མོ་ཁ་ཉིན་མོ་རེད་ཁ་སང་རེད། མཇལ་བྱས་ཁོང་ཚོ་ཡིན་ནའི་ཁོ་རང་ཚོང་པ་ཡིན་པའི་སོང་ཙང་ཁོས་ལས་གཞི་དེ་འདྲ་སྤེལ་གྱི་ཡིན། ག་རེ་བྱེད་དགོས་ཀྱི་འདུག་ཟེར་གྱི་འདུག་དེ་ཡིན་དུས་ཙམ་པ་དེ་དང་དེ་འདྲ་བོ་གི་ཨ་ནི་སེམས་ཁུར་ཅན་མང་པོ་ཅིག་ཡོང་གི་རེད། ང་ཚོ་ཡིན་པ་ཡིན་ནའི་ད་ག་སེ་འདུག་བསྡད་བསྡད་ཀྱི་མ་རེད། ད་ཕར་ཚུར་འགྲོ་དུས་ཙམ་པ་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་འཚོལ་དགོས་ཀྱི་ཡོད་རེད་དེ། དཔལ་འབྱོར་གྱི་ཡང་དེའི་རྒྱབ་སྐྱོར་དེ་ཡང་དེ་སྔ་ལས་ཅིག་ཤུགས་ཆེ་ཞིག་བྱེད་དགོས་ཡ་གི་གནས་སྟངས་ཅིག་རང་བཞིན་གྱི་ཆགས་བསྡད་ཡོད་རེད། ཁ་སང་སྔས་མ་ཨ་རི་དེ་ཡོད་ཤག་འདྲ་བོ་ཅིག་བྱས། ད་ལྟ་ཡིན་པ་ཡིན་ནའི་ཨ་རི་དེ་ཡིན་པ་ཡིན་ནའི་ད་རང་ཞོགས་ཀས་ཀྱི་ཡི་གེ་དེ་འབྱོར་ཡིན་ལ་མ་ལྟོས་པའི་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ད་དུང་ལྷིང་ཏིས་བཞག་པ་ཡིན་ན་ད་རང་ཞོགས་ཀས་ངས་ཞུ་གི་འདུག་ཡ་དེ་བྱས་པ་རེད། ད་ལྟ་ལམ་སང་ཕྱིན་བྱས་མི་ཐུག་ས་གང་ཡང་མི་འདུག་སྟེ་ཕྱི་ཟླ་དྲུག་པ་ནང་ལ་འགྲོ་ཡ་གཏན་འཁེལ་བསྡད་ཡོད། ཨ་ནི་དེ་དུས་ཏོག་ཙམ་མར་ལྷིང་འདྲ་བོ་བྱས་ཕྱིན་མི་ཐུག་ས་འདྲ་བོ་བྱས་ཡོད་པ་ཡིན་ན། ཨ་ནི་ཐབས་ཤེས་གང་ཡོང་ཅི་ཡོང་བྱས་བྱས་གང་ལྟར་ཟླ་བ་ནས་ལོ་བསྟུད་བྱས་བྱེད་དགོས་ཀྱི་འདུག་ནས་དེ་ང་ཚོ་མུ་མཐུད་ནས་བྱས་ནས་འགྲོ་ཡ་ཅིག་རེད་མ་གཏོགས་ཅིག་གིས་ཨ་ནི་ཆབ་སྲིད་ཀྱི་རྒྱབ་སྐྱོར་ཡོད་ཟེར་ལབ་པའི་གཅིག་པོ་གིས་ཕན་ཡ་ཅིག་མ་རེད། ཨ་ནི་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་དེ་གསུངས་པ་རེད། ཨ་ནི་ད་ཟླ་བ་ཁ་ཤས་ཅིག་མ་གཏོགས་འགྲོ་ཡོད་མ་རེད། ཁྲིམས་ཡིག་འདི་གཏན་འབེབས་བྱས་ནས། ད་དེ་ཚོ་སྤྱི་ཡོངས་ཀྱི་གནས་སྟངས་དེ་མགོ་ཚོས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཁྲིམས་ཡིག་འདི་ལ་ཡ་ད་ལྟ་ཨ་རིའི་སྲིད་གཞུང་གིས་འགྱུར་བ་བཏང་ཡོད་ཟེར་ནས་ཚིག་གཅིག་གང་ཡང་གསུངས་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁྲིམས་ཡིག་འདི་རང་འཇགས་གནས་བསྡད་ཡོད་རེད། སྐབས་དེ་དུས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁྲིམས་ཡིག་དང་འབྲེལ་བའི་གི་བཀའ་མོལ་ག་རེ་གསུངས་ཡོད་པ་ཡིན་ནའི་དེའི་གནད་འགག་དེ་ག་ཚོད་ཆགས་ཀྱི་ཡོད་མེད་གྲོས་ཚོགས་དེ་ག་རང་ལ་ཡ་གསལ་བཤད་ཞུས་ཡོད། མ་འོངས་པ་བསྡུར་བ་ཡིན་ན། ཞིབ་འཇུག་ཅིག་བྱས་པ་ཡིན་ན་ཁྲིམས་ཡིག་ཁོ་རང་ནང་ལ་ཚིག་གི་བརྗོད་བྱ་ག་རེ་འདུག་ལྟ་གི་རེད་མ་གཏོགས་སྐབས་དེ་དུས་ཀྱི་སྲིད་འཛིན་གྱིས་ག་རེ་གསུངས་པ་དེ་གལ་གནད་ཆགས་ཀྱི་ཡོད་མ་རེད། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ད་ལྟའི་སྲིད་འཛིན་གྱིས་སྐབས་དེ་དུས་ཀྱི་སྲིད་འཛིན་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟའི་སྲིད་འཛིན་གྱིས་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་ཟེར་ཡ་དེ་ཚིག་ཐག་ཆོད་པོ་གསུང་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་གྲོས་ཚོགས་ར་བ་དེ་འདི་འདྲའི་འདྲ་པོ་ཅིག་ནང་ལོགས་ལ་ཅིག་ང་རང་ཚོ་ནང་ལོགས་ལ་ཡ་འཁོན་འཛིན་གྱི་བསམ་བློ་དེ་འདྲ་འཁྱེར་བྱས་བཀའ་མོལ་དེ་འདྲ་གནང་སྲིད་པ་རེད། ཁྱད་པར་ཁྱད་མི་འདུག་ང་ལ་ཕོག་གི་མི་འདུག་ད་ང་གོམས་བསྡད་ཡོད། གྲོས་ཚོགས་ར་བ་དེ་ནང་ལ་ད་ལོ་30་མན་ཞིག་འགྲོ་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་དེ་ཁྱད་པར་ཁྱད་མི་འདུག་དེ་ཡིན་ནའི་རྒྱ་ཆེ་ས་ནས་བསམ་བློ་བཏང་བྱས་རྩ་དོན་ལ་ཅིག་གནས་ས་གནོད་ས་རེད་གནོད་ས་མ་རེད། ཕ་གིའི་རྒྱལ་ཁབ་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། དེ་ནན་པོ་བྱས་ནས་གསུངས་སོང་། ད་ལྟའི་གི་གནས་སྟངས་དེ་འདྲ་ཅིག་གི་འོག་ནས་ཡང་ཅིག་ཨ་རིའི་སྲིད་གཞུང་ལ་ཡང་ཅིག་འདྲ་མི་འདྲ་ལབ་བསྡད་ཡ་དེ་འདྲ་བྱས་པ་ཡིན་ན། དེ་ཕན་ནས་གནོད་སྐྱེལ་གི་རེད་མ་གཏོགས་མང་ཚོགས་ནང་ལོགས་ལ་དེ་འདྲའི་ཡོད་ས་རེད། ད་ང་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་གི་མེད་པའི་སོང་ཙང་དེ་ངས་གོ་གི་ཡོད་མ་རེད། ད་རིང་བཀུར་འོས་སྤྱི་འཐུས་གཅིག་གི་གསུང་བབ་ལ་བལྟས་པ་ཡིན་ན་མང་ཚོགས་ནང་ལོགས་ལ་དེ་འདྲའི་གསུང་མཁན་ཡོད་པའི་གི་རྣམ་པ་ཅིག་ཤར་ཡོང་། གལ་སྲིད་དེ་འདྲའི་ཡོད་པ་འདྲ་བོ་ཕྱིན་པ་ཡིན་ན་དེ་ཚོ་མ་གནང་ན་ཡག་པོ་ཡོད་རེད། ང་ཚོ་བོད་སྤྱི་པ་ལ་བསམ་བློ་བཏང་གི་ཡིན་ན། ང་ཚོ་འཕྲལ་སེལ་འཕྲལ་སེལ་གྱི་གནས་ཚུལ་རེ་རེ་བྱུང་བ་དང་ལམ་སང་ཨ་ནི་ཅིག་ཁོང་ཁྲོ་དང་ཞེ་སྡང་དེ་འདྲའི་གི་དབང་གིས་ཚིག་འདྲ་མི་འདྲ་བེད་སྤྱོད་བཏང་། བེད་སྤྱོད་ཅིག་བཏང་ཚར་དུས་ཙམ་པ་ཐུགས་འཐེན་ས་ཞིག་གང་ཡང་ཡོད་མ་རེད། དེ་བོད་པ་གཅིག་གི་ཤེས་རེད་ཟེར་ལབ་པ་དེ་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་དྲན་ག་དེ་གནང་མི་དགོས་ཡ་གཙོ་འདོན་བྱས་བྱས་ཨ་ནི་བཀའ་དྲིན་རྗེས་སུ་དྲན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་བཙན་བྱོལ་བ་ཆགས་པ་རེད། ལུང་པ་རྒྱ་མིས་དབང་བསྒྱུར་བྱས་པ་རེད། ཨ་ནི་ཨ་རི་ལྟ་བུ་རྒྱ་གར་ལྟ་བུ་གཞུང་ཁོང་ཚོས་གཙོས་པའི་གི་གཞུང་མང་པོ་ཅིག་དང་སྒྲིག་འཛུགས་དང་སྒེར་པ་མང་པོ་ཅིག་གིས་རོགས་པ་བྱས་བསྡད་ཡ་དེ་ཚོ་གཙོ་བོ་གཞིས་ལུས་མི་མང་གི་དཀའ་སེལ་ཆེད་དུ་རེད། དེའི་སྒང་ལ་ང་རང་ཚོ་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ནང་བཞིན་ཅིག་འཛམ་བུ་གླིང་གཞན་པ་སུ་གཅིག་ལ་ཡོད་མ་རེད། དེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། ད་ལྟ་ང་ཚོ་དེ་ལས་ཀ་བྱེད་དེ་ང་ཚོ་ཚང་མ་ལོག་གི་ཅིག་དབུ་དཔུང་སྡེ་ཚད་ལྡན་བྱས་ནས་ཞུ་ཐུབ་པ་འདྲ་བོ་བྱས་ན་རྒྱལ་བ་རིན་པོ་ཆེ་ཐུགས་ལྷོད་ལྷོད་བྱས་ནས་ཞུ་ཐུབ་ཡ་ཅིག་ཐུགས་འཚབ་གནང་མ་དགོས་ཡ་ཅིག་ང་རང་ཚོ་གི་ལས་ཀ་དེ་ཚོ་ང་རང་ཚོ་གི་ཏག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 ་ལྟ་ཐུབ་ཡ། དཔལ་འབྱོར་གྱི་དཀའ་ངལ་དེ་འདྲའི་འདྲ་བོ་ཞིག་འཕྲད་པ་ཡིན་ནའི་ང་ཚོ་ཅིག་ཛ་དྲག་པོ་ཞེ་པོ་ཅིག་དངངས་སྐྲག་བྱས་བྱས་ཅིག་འགའ་ཤས་ཀྱིས་ཅིག་མིག་ཆུ་འདྲ་བཏང་། མིག་ཆུ་བཏང་དཀའ་ངལ་སེལ་ཐུབ་ཀྱི་ཡོད་ན་མིག་ཆུ་བཏང་བསྡད་དེ་འགྲིག་གི་འདུག་སེམས་ཁྲལ་བྱས་བསྡད་དེ་དེ་སེམས་ཁྲལ་བྱས་ནས་ཆོག་ས་གང་ཡང་ཡོད་མ་རེད། དེ་ཐབས་ལམ་བསམ་བློ་བཏང་དགོས་པ་རེད། དེ་གསུམ་བཅུའི་དུས་དྲན་ཁ་ཚིག་མཛད་སྒོ་ཚར་བ་དང་ལྡི་ལི་མར་ཐོན་ཕྱིན་དེ་ཚོ་དྲན་ག་དེ་ཐབས་ལམ་འཚོལ་ཡག་གི་ཆེད་དུ་ཐོན་ཕྱིན་རེད་མ་གཏོགས་ཅིག་གིས་ང་ལྡི་ལི་ལ་ཡ་ལས་ཀ་གཞན་པ་གང་ཡང་མེད། རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ལས་ཀ་བྱེད་བསྡད་ཡོད། ག་བ་ག་བ་ལ་འབྲེལ་བ་བྱེད་དགོས་ཀྱི་འདུག་རེད་བ། ཤར་ནུབ་ལྷོ་བྱང་ག་བ་ལ་འབྲེལ་བ་བྱེད་དགོས་ཀྱི་འདུག་དེ་གའི་ཚང་མ་ལོ་ཕྱི་དྲིལ་ལས་ཁུངས་ངོས་ནས་ཡིན་པ་ཡིན་ནའི་བཀའ་ཤག་གི་ཐག་གཅོད་གཞིར་བཟུང་བྱས་ནས་དོན་གཅོད་ཚང་མ་ལོ་ལ་མངགས་བཞག་ཡོད་རེད། ཐབས་ཤེས་ག་རེ་ག་རེ་སྟོན་ཡ་འདུག་དེ་གའི་ཚང་མ་ལོ་མངགས་བཞག་ཡོད་རེད། ཨ་ནི་དེ་བ་མི་ཐུག་ག་ཡོང་མཁན་ཚོ་ཡིན་པ་ཡིན་ནའི་ཡང་ཐབས་ཤེས་ག་རེ་ག་རེ་བྱེད་ཡ་འདུག་ད་ལྟའི་གོ་སྐབས་འདི་དང་བསྟུན་ནས་རྒྱ་གར་གཞུང་ལ་ཡིན་པ་ཡིན་ནའི་ང་ཚོ་ཤེས་རིག་གི་འབྲེལ་བ་ཕྱིན་པ་ཡིན་ན་ཁ་སང་ད་ངས་ཤེས་ཡོན་ལྷན་ཚོགས་དེ་ལ་བཀའ་མོལ་ཞུ་ཞེས་བརྗོད་དེ་ཆ་ཚང་བ་ཅིག་གསན་ཡོད་ན་དེའི་ནང་ལོགས་ལ་ཞུས་ཡོད། ད་རིང་ང་ཚོ་གོ་སྐབས་ཅིག་མེད་འགྲོ། ཁ་སང་རྒྱ་གར་གཞུང་གི་སྣེ་ཁྲིད་མཁན་ཚོ་ཡིན་པ་ཡིན་ནའི་བོད་པའི་ཕྲུ་གུ་ཚང་མ་ལ་སློབ་སྦྱོང་སྤྲད་ཀྱི་ཡོད་དགོངས་མི་སྲིད་པ་མ་རེད། ཁ་སང་ཁོ་ཚོ་ལ་གནས་ཚུལ་ཆ་ཚང་བ་མེད་དུས་ཨ་ནི་གཞུང་ཞབས་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་འགྱུར་བ་ཐེབས་འགྲོ་གི་ཡོད་རེད། དེ་འགྱུར་བ་ཐེབས་ཀྱི་ཐེབས་ཀྱི་ལ་ཡང་ང་ཚོ་དུས་དང་བསྟུན་པའི་གི་ཁོ་ཚོ་ལ་གནས་ཚུལ་ཞུ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ད་ལྟ་བསྡད་ཀྱི་མེད་དུས་ད་བོད་ཕྲུག་ཁྱིམ་སྡེ་TCVགི་གནས་སྟངས་དེ་ག་འདྲས་ཆགས་ཀྱི་ཡོད་མེད་དེའི་གི་བྱུང་རབས་དང་ད་ལྟའི་གི་གནས་སྟངས་སྤུ་གུ་གྲངས་ཀ་འགྲོ་སོང་ཆ་ཚང་བྱས་རྗེས་རྒྱ་གར་གཞུང་ལ་ཅིག་ཞུ་ཡག་གི་དུས་ཚོད་མེད་འགྲོ་སོང་། ཆོག་དུས་ཚོད་ཞུ་ནོར་ན། ལགས། དུས་ཚོད་ཞུ་ནོར་ན། དེ་རིང་ང་ཚོ་གྲོས་ཚོགས་ཀྱི་གཟུགས་བརྙན་ར་བའི་ནང་ལ་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་སྐུ་མགྲོན་ཁག་ཅིག་ཕེབས་ཏེ་ཡོད། ད་ལྟ་སྐུ་མགྲོན་ཕེབས་མཁན་དེ་ད་ལྟ་ཝེསྟ་བེང་གལ་གྱི་མངའ་སྡེའི་གཞུང་གི་གཞུང་ཞབས་ཟུར་པ་བྱས། ཧི་མ་ལ་ཡ་བྷུ་དིསྟ་ཀལ་ཅར་ཨེ་སོ་སི་ཨེ་ཤན་ཤི་ལི་གུ་རི་གི་ཚོགས་མི། ད་ག་ནང་བཞིན་གྱི་བུདྡྷ་ཇ་ཡན་ཏི་ཀ་མི་ཊི་ཤི་ལི་གུ་རི་གི་ཚོགས་མི་ལྕམ་སྐུ་ཚེ་རིང་ལྷ་མོ་བྷོ་ཊི་ཡ་བཅས། ཨ་ནི་ད་ག་ནང་བཞིན་གྱི་ཁོང་གི་ཕྱག་རོགས་ལ་ཕུར་བུ་ལྷ་མོ་བྷོ་ཊི་ཡ་བཅས། ཨ་ནི་པ་སངས་སྒྲོལ་མ་བྷོ་ཊི་ཡ། པ་སངས་ལྷ་མོ་ཡོལ་མོ། ཨ་ནི་པ་སངས་བླ་མ། ལྷག་པ་སྒྲོལ་མ་བྷུ་ཊི་ཡ་ཁོང་རྣམ་པ་འདི་ཕེབས་ཏེ་ཨ་ནི་གྲོས་ཚོགས་ཀྱི་ཐོག་ནས་འཚམས་འདྲི་ཞུ་རོགས་གནང་ཞེས་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་འཕྲོས་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་མུ་མཐུད་ནས་ཞུ་ཡ་ལ་ཡ། ཨ་ནི་ཡིན་ཤག་ཤག་བྱས་ནས་གསུངས་པ་མ་གཏོགས་ཅིག་གི་གྲ་སྒྲིག་གང་ཡང་མི་འདུག་བྱས་ནས་གསུངས་པ་རེད། ད་གྲ་སྒྲིག་མེད་པ་ཡིན་ན། ད་ལྟའི་གནས་སྐབས་འདི་ལ་ཨ་ནི་བཀའ་ཤག་གིས་དེའི་འགན་གྱི་ཟླ་བ་3་གྱི་འགྲོ་སོང་བཏང་ཡ་དེ་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། དེ་གྲ་སྒྲིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་དེའི་སྒང་ལ་ལྷ་ཆོས་སྐྱོང་སྲུང་མ་ཚོས་གྲོགས་འཕྲིན་ལས་ཡོད་ཟེར་ནས་གསུང་གི་འདུག་ཁོ་དུས་ཚོད་ཏག་ཏག་འདྲ་བོ་ཅིག་གཅིག་འགྲིག་གི་ཡོང་གི་འདུག་ང་ཚོས་མཚམས་མཚམས་བསམ་བློ་ནང་ལ་མེད་ཆོག་ཚོ་དེ་ང་ཚོ་ཞུ་ནི་ཞུ་བསྡད་ཡོད་རེད། ཞུ་བསྡད་ཡོད་རེད་དེ་ཡང་ཁོ་དུས་ཚོད་ཏག་ཏག་ཅིག་ལ་ཁོ་ཏག་ཏག་ཅིག་འགྲིག་འགྲོ་ཡོད་དུས་ཙམ་པ་ཨ་ནི་ཁ་སང་ང་ཚོ་སྒྲིག་གཞི་དཀའ་ངལ་མ་འཕྲད་ཡ་དེ་ཚོ་གས་འདུག་བྱས་ནས་ཆགས་པ་རེད་མ་གཏོགས་ཅིག་གི་ཨ་ནི་ད་ལྟ་ཡིན་པ་ཡིན་ནའི་ད་ལོ་ལོ་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་ཡོང་ཡ་བསྡད་ཡོད་ཟེར་ཡ་དེ་ཡོང་ཡ་གི་རེ་བ་ཆེན་པོ་བྱས་ནས་ང་ཚོས་ཞུ་གི་ཡོད་མ་གཏོགས་ཅིག་གི་ད་ག་བྱས་ནས་འོབ་ཚོད་འདྲ་བོ་བྱས་ནས་ཞུ་གི་མེད་བྱས་ནས་འདུག་ཞུ་གི་ཡོད། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ཨ་རི་ཡིན་པ་ཡིན་ནའི་རྒྱ་གར་ཡིན་པ་ཡིན་ནའི་ག་དུས་ཡིན་པ་ཡིན་ནའི་ང་ཚོའི་སེམས་ནང་ལོགས་ལ་ལྟ་བ་ཡིན་ཤག་ཤག་རྩ་བ་ཉིད་ནས་བྱས་ཡོད་མ་རེད་ཟེར་ཡ་དེ་བྱས་བསྡད་ཀྱི་ཡོད། དེ་ཡིན་པའི་སོང་ཙང་ཡང་སེ་ཡང་སེ་བཅར་ནས་ཞུ་ནས་གནས་སྟངས་འགྲེལ་བཤད་ཞུས་ནས་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཚོ་ཞུས་ནས་ད་ད་ལྟ་བར་དུ་གནས་བསྡད་ཡོད་རེད་བ། ད་ཡིན་ནའི་ད་ལྟའི་གནས་སྟངས་འདྲ་བོ་དེ་སུ་གཅིག་གི་བསམ་བློའི་ནང་ལ་འཁོར་འཁོར་ཡོད་མ་རེད། ང་ཚོ་བཀའ་ཤག་གིས་འཁོར་སོང་ལབ་ན་མ་ཕན་རེད་བ། དེ་འཁོར་ཡོད་མ་རེད། དེ་སུ་གཅིག་གི་བསམ་བློ་ནང་འཁོར་མེད་ཆོག་ད་ཐོལ་བྱུང་གི་གནས་ཚུལ་ཅིག་ཆགས་པ་རེད། དེ་ཡིན་དུས་ཙམ་པ་དེ་ལ་དཔག་པའི་གི་ང་རང་ཚོ་གདོང་ལེན་ད་ལྟ་བྱེད་དགོས་ཡ་དེ་བྱས་ནས་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གི་ད་རིང་ང་ཚོ་གནས་སྟངས་དེ་ལས་ཁག་ཁག་ཅིག་དང་བ་ལ་ཚུད་མ་སྲིད་པ་དེ་འདྲ་མ་རེད་བ། ཡིན་ནའི་ད་ལྟའི་གནས་སྟངས་དེ་འདྲ་བྱས་པ་ལ་ལྷུང་མེད། ད་ལྟའི་ལོ་གཉིས་གསུམ་ཅིག་ནང་ལོགས་ལ་ང་ཚོ་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ཡིན་ནའི་དེའི་ནང་ལོགས་ལ་ང་ཚོ་མུ་མཐུད་ནས་དཀའ་ལས་བརྒྱབ་བྱས་ཨ་ནི་ཡང་གཅིག་ནས་མ་རག་ནས་གཞན་པ་གཅིག་ནས་ག་རེ་བྱེད་དགོས་ཀྱི་འདུག་དེ་ང་ཚོ་ལྟ་ཆོག་གི་རེད་བ། དེ་དཀའ་ངལ་འཕྲད་དགོས་ཡ་ཡོད་མ་རེད་ཟེར་ནས་འདི་ཞུ་གི་ཡོད། དེ་ནས་ད་ལྟ་ཁ་ཤས་ཀྱིས་གསུངས་སོང་། ས་གནས་ཁ་ཤས་ལ་འཛུགས་སྐྲུན་གྱི་ལས་གཞི་མང་པོ་བཟོས། ད་དེ་དངུལ་འབོར་དེ་མར་བསྡོམས་ཡོང་དུས་ས་གནས་སོ་སོ་སོ་ལ་ལས་གཞི་ག་རེ་ག་རེ་སྤེལ་གྱི་ཡོད་མེད་ཟེར་དུས་ཨ་ནི་གཞིས་སྤོ་ལས་གཞི་ཚོ་ཚང་མ་འདི་ནང་ཚུད་འགྲོ་གི་ཡོད་རེད། གཞིས་སྤོ་ལས་གཞི་གི་དཔེར་ན་སྦེལ་ཀོབ་ལ་མི་མང་ང་སྤོ་གི་ཡིན་ཟེར་དུས་སྦེལ་ཀོབ་མི་མང་ང་ལ་དཔག་པའི་གི་ལས་གཞི་གི་རྒྱ་ཆེ་ཆུང་དེ་ག་ཞིག་ཡོང་གི་རེད་བ། དེ་ནང་བཞིན་ཧུན་སུར་བྱས་ཀོ་ལི་གྷལ་མོན་གྷོ་དེ་བྱས་ནས་འདི་ད་ལོའི་འཆར་ལོའི་ནང་ལོགས་ལ་ཡ་ཨ་ནི་གཞིས་སྤོ་ལས་གཞི་གི་རྒྱུན་འཁྱོངས་དགོས་ཡ་ག་རེ་ཡོད་པ་འདི་ག་དེ་ཞིབ་ཕྲ་ཆ་ཚང་ཞིག་ཕུལ་བཞག་ཡོད། ཨ་ནི་རྩིས་འགོ་ལ་སླེབས་པའི་སྐབས་ལ་ཡང་ཟུར་དུ་བགྲོ་གླེང་དགོས་ཀྱི་ཡོད་པ་ཡིན་ན། སྐབས་དེ་དུས་ཙམ་པ་ང་ཚོ་འདི་བྱེད་ཐུབ་ཀྱི་ཡོད་པ་དང་བྱེད་དགོས་ཡ་ཅིག་ཡིན་པ་འདི་ང་ཚོ་བོད་མི་ཁ་ཤས་ཅིག་ལ་སྡོད་ཁང་གི་དཀའ་ངལ་འཕྲད་པའི་གི་དཀའ་ངལ་གཅིག་པོ་ཅིག་མ་རེད། འདི་འཕྲལ་སེལ་གྱི་དཀའ་ངལ་རེད། འདི་ང་ཚོ་ལྟ་ཐུབ་དགོས་ཀྱི་ཡོད་རེད། དེ་ལས་ལྷག་ཅིག་བོད་པའི་སྤྱི་ཚོགས་འདི་ཧྲ་ཏག་ཏག་ཅིག་གནས་ཐུབ་པ་ཡིན་ན། རུབ་སྡོད་ཀྱི་གཞིས་ཆགས་འདི་ཚོ་ཧྲ་ཏག་ཏག་གནས་ཐུབ་པ་ཡིན་ན། ད་ལྟ་བར་དུ་འདས་པའི་ལོ་65་རིང་ལ་ཡང་ང་ཚོ་རུབ་སྡོད་ཀྱི་གཞིས་ཆགས་ཚོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་ཨ་ནི་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡས་ཀྱི་གནས་བབ་འདི་རྒྱུན་གནས་ཐུབ་ཡས་ཀྱི་ཆེད་དུ། འདི་རྒྱུན་གནས་ཐུབ་པ་ཡིན་ན་བོད་པའི་འཐབ་རྩོད་ཀྱི་རྒྱུན་གནས་ཐུབ་ཀྱི་ཡོད་རེད། འདི་ཕུགས་རྒྱང་རིང་པོ་གི་བསམ་བློ་རེད། རེད་བ། དེ་ཡིན་པའི་སོང་ཙང་དཀའ་ལས་རྒྱབ་དགོས་ཀྱི་ཡོད་ནའི་འགྲོ་སོང་བཏང་དགོས་ཀྱི་ཡོད་པ་ཡིན་ནའི་འདི་བྱེད་དགོས་ཀྱི་འདུག་ཨ་ནི་སློབ་གྲྭ་དང་མང་པོ་ཅིག་ལ་ཡང་སྒྲིག་འཛུགས་མང་པོ་ཅིག་ལ་དོ་ཕོག་འགྲོ་ཡས་ཚོ་ཁོ་ཉུང་རུ་བཏང་ཡས་ཀྱི་ཆེད་དུ་མ་འོངས་པ་གདོང་ལེན་ག་རེ་བྱེད་དགོས་ཀྱི་ཡོད་མེད་ད་ལྟ་ནས་ཚོད་དཔག་བྱས་བྱས་ཨ་ནི་ག་རེ་ཟེར་སྔོན་རྩིས་ནས་ཅིག་ང་ཚོས་འདི་ལ་ཡ་ད་ནད་པ་ལ་མ་སོང་ནས་སྔོན་འགོག་བརྒྱབ་པའི་བཟོ་འདྲ་ཅིག་གི་བྱེད་ཐུབ་ཡས་ཀྱི་འབད་བརྩོན་འདི་ད་ལྟ་ལམ་ཁ་འདི་གར་འགྲོ་དགོས་ཡ་རེད། ད་འདི་དགོས་ཀྱི་མི་འདུག་ཟེར་ནས་གསུང་གི་ཡོད་པ་ཡིན་ན་ནི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་དགོངས་པ་རེད། ཐག་གཅོད་དེ་བཞིན་གནང་ཡ་རེད། མང་ཚོགས་ལ་ཡིན་པ་ཡིན་ནའི་ང་ཚོ་གྲོས་ཚོགས་ནང་ལ་ག་རེ་བྱུང་བ་འདི་ཞུ་ཡ་རེད་མ་གཏོགས་ཅིག་གི་ཁོ་འདི་མ་ཡིན་པའི་གི་རྒྱུ་མཚན་གཞན་པ་ཅིག་ནི་ང་ཚོ་ཞུ་ཤེས་ཀྱི་མ་རེད། ག་རེ་ཟེར་ན་ང་ཚོས་དྲང་པོ་བྱེད་ཀྱི་ཡིན་ཟེར་ཡ་དེ་བཀའ་ཤག་གི་དམ་བཅའ་ཅིག་རེད། རོ། ཕྱི་གསལ་ནང་གསལ་བྱེད་ཀྱི་ཡིན་ཟེར་ཡ་དེ་དམ་བཅའ་ཅིག་རེད། འདུག་བྱས་དེ་ནས་ད་འདི་དང་འབྲེལ་བ་ཡོད་མེད་དེ་མི་ཤེས་ཏེ་གང་ལྟར་གཞུང་ཞབས་ལས་ཟུར་རྣམ་པ་ཚོ་ལ་ཡིན་ས་རེད་བ་ཟེར་ནས་གསུངས་པ་རེད། གཞུང་ཞབས་ལས་ཟུར་རྣམ་པ་ཚོ་ལ་ཐོབ་ཐང་ཡོད་རེད། སྒྲིག་གཞི་ནང་ལ་ཐོབ་ཐང་ཡོད་རེད། སྒྲིག་གཞི་ནང་ལ་ཐོབ་ཐང་ཡོད་པ་གཞིར་བཟུང་ད་ས་ཆ་ག་པར་རྒྱག་དགོས་ཀྱི་ཡོད་མེད་སྐབས་བཀའ་ཤག་སྐབས་སོ་སོ་སོས་ཀྱི་ཨ་ནི་མཐུན་རྐྱེན་ག་པར་སྦྱར་ཐུབ་ཀྱི་ཡོད་དེ་མེད་དེ་སྦྱར་བསྡད་ཀྱི་ཡོད་རེད། ད་ལྟ་གཞིས་ཟུར་རྣམ་པ་ཚོ་བཞུགས་ས་དེ་ས་ཆ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ད་ད་ལྟ་ཕ་གི་ལ་ལས་བྱེད་ག་ཚོད་བཞུགས་ཀྱི་ཡོད་དང་མེད་ཟེར་བ་ཚོ་ངས་ད་ལྟ་རྗེས་ལ་ནང་སྲིད་དང་འབྲེལ་བའི་སྐབས་ལ་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། འདི་ཆ་ཚང་བ་ཅིག་ཕ་གིར་སྐྱོན་དགོས་ཡ་ཚོ་སྐྱོན་ཚར་རེད། ད་འདི་ནང་ལོགས་ནས་ད་ལྟ་དཔེར་ན་གཞུང་ཞབས་ད་ལྟ་ལས་ཐོག་ཡིན་པ་ཨ་ནི་བགྲེས་ཡོལ་ལ་ཕེབས་འགྲོ་མཁན་དེ་འདྲ་གཉིས་གསུམ་ཅིག་ཡོད་པ་ཡིན་ན་འདིའི་སྔོན་རྩིས་བཀའ་འཁྲོལ་དེ་ཞུ་གི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་གཞན་པ་ཟུར་པ་དང་འབྲེལ་བ་གང་ཡང་ཡོད་མ་རེད། མང་ཆེ་བ་འདི་གཞིས་སྤོ་ལས་གཞི་དང་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་གཞིས་ཆགས་རང་གི་དངུལ་འགྲོ་སོང་བཏང་གི་ཡོད་རེད་མ་རེད་དེ་ཚོ་གསུངས་སོང་། ད་དེ་ཚོ་དེ་ག་དེ་ཁོ་ས་གནས་འཐུས་ཚོགས་ཡོད་ས་དང་མེད་ས་གི་གནས་སྟངས་ཚང་མ་ལོ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་རྒྱུས་ཡོད་རེད། སྦེལ་ཀོབ་ལུགས་བདེ་གཉིས་ལ་ཨ་ནི་ས་གནས་འཐུས་ཚོགས་ཡོད་མ་རེད། ས་གནས་འཐུས་ཚོགས་མེད་དུས་ཙམ་པ་ལ་ང་ཚོ་གྲོས་ཚོགས་ནས་བཀའ་འཁྲོལ་ཞུས་བྱས་ཨ་ནི་གཏན་འབེབས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། སྔོན་རྩིས་དེ་གའི་ཚང་མ་གྲོས་ཚོགས་ཀྱི་བརྒྱུད་ནས་ འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སོ་སོ་སོ་ལ་རང་བདག་མ་དངུལ་ག་ཚོད་ཡོད་མེད་དང་། ད་རིང་སྔོན་རྩིས་འདིའི་ནང་ལོགས་ལ་ཨ་ནི་ས་རྡུལ་མེད་པའི་ས་གནས་ཁག་གི་བསྡོམས་འབོར་འདི་ནང་ལོགས་དང་ཞིབ་ཕྲ་འདི་ནང་ལ་བཀོད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་བགྲེས་ཕོགས་ལེན་མི་དགོས་པ་བཟོ་ཡ་དང་དེ་འདྲའི་སྐོར་གསུངས་སོང་། ད་དེ་ཚོ་ཚང་མ་དེ་དགོངས་ཚུལ་རེད། ཨ་ནི་ཁ་སང་རང་མི་གཅིག་གིས་ང་ལ་དེ་ལབ་ཀྱི་འདུག་ད་ཁྱེད་རང་གི་གླ་ཆ་པེ་ཤག་གཅིག་ཟླ་བ་གཅིག་ལ་པེ་གཅིག་མ་གཏོགས་ལེན་གྱི་མེད་ཟེར། དཀའ་ངལ་དེ་མ་སེལ་བར་དུ་དེ་འདྲ་ཅིག་ལབ་ན་ཨ་ནི་ཤུགས་ཡག་པོ་ཞིག་ཐེབས་ཀྱི་མ་རེད་པས་ཟེར་ནས་དེ་འདྲ་ཅིག་ལབ་མཁན་བྱུང་སོང་། ངའི་གི་དེ་one cent idea དེ་ཕན་ཐོགས་ཀྱི་ཡོད་མེད་ཧ་མ་གོ་ཟེར་ལབ་ཤག་ཡིན་ནའི་དེ་ཞུ་ཡ་བྱུང་། དཔེར་ན་ང་འདྲ་བོ་ཅིག་བྱས་ཟེར་ནས་ངས་ད་ཅིག་ཐབས་ཤེས་བྱས་ཐུབ་མདོག་ཁ་པོ་རེད་ཟེར་ནས་ངས་གླ་ཆ་མ་ལེན་བྱས་ལོ་གཅིག་ཞིག་བསྡད་པ་ཡིན་ནའི་ངས་རྒྱུན་ལྡན་གྱི་འགྲོ་སོང་བཏང་དགོས་ཡ་ཚོ་འདང་མདོག་ཁ་པོ་འདྲ་ཅིག་རེད་དེ། ད་ངས་འདི་བྱས་པ་ཡིན་ན་ཨ་ནི་བཀའ་བློན་ཚོས་གཞན་པ་ཚོས་གནང་དགོས་ཡ་འདྲ་བོ་ཞིག་སྤྱི་འཐུས་ཚོས་གནང་དགོས་ཡ་འདྲ་བོ་ཞིག་ལས་བྱེད་ཚོས་གནང་དགོས་ཡ་འདྲ་བོ་ཞིག་མ་གནང་བ་ཡིན་ན་ཨ་ནི་ཁོང་ཚོ་སེམས་ཤུགས་མེད་པའི་གི་ངོ་བོ་ལ་ལྟ་ཡ་བཟོ་འདྲ་ཅིག་ད་དེ་འདྲའི་གི་གནས་སྟངས་འདྲ་བོ་ཆགས་ནས་ད་ལྟ་ང་ཚོ་འུ་ཐུག་པོ་དེ་འདྲ་མེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་བསམ་བློ་དེ་འདྲའི་མེད་ཞེས་ནས་དེ་འདྲ་ཞུས་པ་ཡིན། དེ་ནང་བཞིན་བྱས་རྗེས་ལས་བྱེད་ཟུར་པ་ཚོ་ཡིན་པ་ཡིན་ནའི་ཁོ་མི་ཚེ་གཅིག་དཀའ་ལས་བརྒྱབ་པའི་གི་གྲུབ་འབྲས་རེད། སྒྲིག་གཞིའི་ནང་ལོགས་ལ་ཐོབ་ཐང་རེད། ཁོ་ཁེ་ཕན་ཞིག་ཡིན་པ་ཡིན་ན་ཨ་ནི་ལེན་མི་ལེན་ཟེར་ཡ་དེ་ཞུ་ཡ་ཡོད་རེད། ཐོབ་ཐང་གཅིག་ལ་ལེན་མི་ལེན་ཟེར་ནས་ང་ཚོའི་སྒྲིག་འཛུགས་ཀྱིས་ཐག་གཅོད་པ་ཡིན་ན་དེ་སྔ་ཡང་དཀའ་ངལ་འཕྲད་ཡོད་རེད། སྡོད་ཁང་གི་བགྲེས་ཕོགས་ཀྱི་བགྲེས་ཤག་ཐོབ་ཐང་གི་སྒང་ལ་ཕྱི་རྒྱལ་ཡོད་མཁན་ལ་ཅིག་ཕུལ་མི་དགོས་ཡ་དེ་ཚོའི་ཐོག་ནས་ང་ཚོ་དཀའ་ངལ་ཅིག་འཕྲད་པ་རེད། རེད་བ། དེ་ཚོ་ཐོབ་ཐང་ཡོད་བསྡད་པ་ཚོ་བཀག་པའི་རྒྱུ་མཚན་ལ་བརྟེན་ནས་འཕྲད་པ་རེད། ཁེ་ཕན་ཡིན་པ་ཡིན་ན་རེ་བ་ཞུ་ཆོག་རེད། རེ་འདུན་ཞུ་ཆོག་གི་རེད། ག་རེ་ཡིན་ན་ཞུ་ཆོག་གི་རེད། དེ་པི་རི་ཝི་ལེཇ་ལབ་ཡ་དེ་རེད། རའིཊ་ལབ་ཡ་དེ་ཐོབ་ཐང་ལབ་ཡ་དེ་བཀག་ཆོག་མ་རེད། དེ་ཐོབ་ཐང་གང་ཡོད་པ་དེ་དོ་བདག་སོ་སོ་སོའི་གི་དཔེར་ན་ལས་བྱེད་ཟུར་པ་གཅིག་སྔོན་མ་བདེ་སྐྱིད་གླིང་ནས་ཡིན་པ་གཅིག་གིས་ང་ལས་བྱེད་ཟུར་པ་གཅིག་ཡིན་ལབ་པའི་མཚོན་ཡག་གི་ཆེད་དུ་ཟླ་བ་གཅིག་ལ་སྒོར་མོ་གཅིག་ལེན་གི་ཡིན། དེ་མ་གཏོགས་ཅིག་ང་བགྲེས་ཕོགས་ལེན་གི་མེད་ཟེར་མཁན་དེ་འདྲས་བྱུང་ཡོད་རེད། དེ་ཚོ་ཡིན་དུས་ཙམ་པ་དེ་སོ་སོ་སོ་གི་ཐག་གཅོད་ཡ་རེད་མ་གཏོགས་ཅིག་གི་འཛིན་སྐྱོང་སྒྲིག་འཛུགས་ཀྱི་ངོས་ནས་ཐག་གཅོད་ནས་གནང་བ་ཡིན་ན་ཨ་ནི་ཡང་ང་ཚོ་སྒྲིག་གཞི་དང་ཚང་མ་ལ་ལྟོས་མེད་ཆགས་འགྲོ་ཡ་གི་ཉེན་ཁ་དེ་ཡོད་རེད། དེ་ནས་ད་དེ་ཚོ་རྒྱ་གར་ལ་བོགས་གཏོང་བྱས་ནས་བེད་སྤྱོད་བྱས་ན་ཟེར་ཡ་ཚོ་རེད། བགྲེས་ཕོགས་ལེན་མི་དགོས་པ་གསུང་ཡ་དེ་འདྲས་རེད། ཨ་ནི་ཆབ་སྲིད་ལ་འགྲོ་གྲོན་ད་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་དེ་བཀུར་འོས་སྤྱི་འཐུས་ཁག་ཅིག་གིས་གསུངས་སོང་། དེ་ད་ག་རང་རེད། རྒྱུ་མཚན་ནི་བཀའ་ཤག་གིས་ད་ག་རང་ཞུ་བསྡད་ཀྱི་ཡོད། སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད་རེད། CTA is a necessity evil ཟེར་ནས་མེད་ན་མེད་ཐབས་བྱེད། ཡོད་པ་ཡིན་ན་དུས་ཚོད་མང་ང་འདི་འདིའི་སྒང་ལ་བཏང་དགོས་ཡ་ཅིག་བོད་མི་བཙན་བྱོལ་སྤྱི་ཚོགས་ཀྱི་བདེ་སྡུག་རང་སྒང་ལ་བཏང་དགོས་ཡ་དང་ཆབ་སྲིད་སྒང་ལ་ཡིན་ནའི་ཆབ་སྲིད་སྒང་ལ་མི་གི་དུས་ཚོད་ཡིན་ནའི་རེད། ཨ་ནི་ཅིག་རྒྱུགས་འགྲོ་གྲོན་བཏང་ཡ་ཡིན་པ་ཡིན་ནའི་དེ་ཉུང་ཉུང་ཆགས་ཀྱི་ཡོད་པ་ཅིག་སྐད་ཆ་བཀའ་མོལ་གཅིག་རེད། ད་གཞན་པ་དངོས་ཡོད་གནས་ཚུལ་གཅིག་དེ་ག་རེ་ཟེར་དགོས་རེད་ཟེར་ན་ད་ལྟ་བར་དུ་ང་ཚོ་འཛུགས་སྐྲུན་གྱི་ལས་གཞི་དང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་གི་དངུལ་དེ་ག་དེ་བཀའ་ཤག་གིས་ད་ལྟ་ཐབས་ཤེས་བྱས་བཞག་པ་འདིའི་བརྒྱུད་ནས་སྐོར་ར་འདྲ་བོ་ཞིག་ག་འདྲས་རྒྱག་དགོས་ཀྱི་འདུག་འདི་ལྟ་ནས་ད་ལྟ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཆབ་སྲིད་རང་གི་ཆེད་དུ་རོགས་སྐྱོར་བྱེད་མཁན་ཡོང་གི་ཡོད་མ་རེད། འཛུགས་སྐྲུན་རང་གི་ཆེད་དུ་རོགས་སྐྱོར་བྱེད་མཁན་ཡོང་གི་ཡོད་མ་རེད། དེ་ཚོ་དྲན་ག་དེ་བཀའ་ཤག་སྐབས་སོ་སོ་སོའི་སྐབས་ལ་ཡང་ག་འདྲས་བྱེད་འདུག་གི་འདུག་ཨ་ནི་ཕྱིའི་རོགས་དངུལ་ཡོང་ཡ་དེ་ལས་དོན་བྱེ་བྲག་པ་ཆེད་དུ་ཡོང་གི་ཡོད་རེད། ད་ཡང་སེ་ཡང་སེ་ཞུས་པ་རེད། བཀུར་འོས་སྤྱི་འཐུས་རྣམ་པ་ནང་ནས་མང་པོ་གསུངས་སོང་། དེ་ལས་དོན་བྱེ་བྲག་པ་འདི་རང་སྒྲུབ་དགོས་ཀྱི་རེད་མ་གཏོགས་གཅིག་གིས་དེའི་དངུལ་དེ་གཞན་པ་ཅིག་ལ་བེད་སྤྱོད་བཏང་གི་ཡིན་ཟེར་ལབ་ནས་ཆོག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོ་གི་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་ལ་དཔག་པའི་གི་ང་རང་ཚོ་གི་སྤྱི་ཚོགས་ཀྱི་འགྲོ་གྲོན་གཏོང་དགོས་ཡ་དཔེར་ན་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་བྱས་ན། ད་ལྟ་2025-26་ནང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་གྲོན་སྒང་ལ་ང་ཚོ་ལག་པ་ཁོ་རང་འཆང་མེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕྱི་རྒྱལ་ལ་ཕེབས་ཡ་ཡིན་ནའི་རེད། ས་གནས་ལ་སྐོར་སྐྱོད་གནང་ཡ་ཡིན་ནའི་རེད། དེ་ཚོ་ཚང་མ་ལོག་ཆབ་སྲིད་ཀྱི་ལས་འགན་དེ་ག་དེ་ལ་དགོས་པ་ཅིག་ཡོད་རེད། རྒྱུ་མཚན་ཅིག་ཡོད་རེད། ཕྱག་ལས་འགན་འཁྱེར་ནས་གནང་བ་འདྲ་བོ་བྱས་པ་ཡིན་ན་དོན་དག་ཅིག་འགྲུབ་ཀྱི་རེད། གནད་འགག་ཆེན་པོ་ཡོད་རེད། དེ་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་དང་བཀའ་བློན་ཚོ་གཅིག་པུ་ཕེབས་པ་གིས་འགྲིག་གི་ཡོད་མ་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་དམངས་གཙོའི་སྤྱི་ཚོགས་ཡོད་ཟེར་ཡ་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕེབས་པ་ཙམ་ཅིག་གིས་ཨོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་ཅིག་འདུག་ཨ་ཟེར་ཡ་གི་དེའི་ངོ་སྤྲོད་དེ་ཡོང་གི་ཡོད་རེད། ཨ་ནི་ང་ཚོ་ཕར་དྲིལ་བསྒྲགས་བྱེད་དགོས་ཡ་དང་ཞུ་གཏུག་བྱེད་དགོས་ཡ་གི་དོན་དག་དེ་གའི་དེ་ཚང་མ་ལོ་མཐུན་པ་བྱས་ནས་གསུང་ཐུབ་པ་འདྲ་བྱས་ན་འདི་ལ་ཡ་ཕན་ཐོགས་ངེས་ཅན་ཡོད་རེད། དེ་ཡིན་པའི་སོང་ཙང་བཀའ་ཤག་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་གྲོན་སྒང་ལ་དངུལ་སྐར་མ་གཅིག་བཅག་ཡ་གི་སྐད་ཆ་ཡང་བཤད་མེད་ལ་གཅོག་ཆ་གང་ཡང་འཁྱེར་ཡ་མེད། དེ་ཆབ་སྲིད་ཀྱི་ལས་ཀ་རེད། དེ་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ད་ལྟ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་འདྲ་བོ་ཕྱིན་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་སྐབས་དེ་དུས་གུང་སེང་ལ་རེད་ཤག་ཚོགས་གཙོ་ཚོགས་གཞོན་མཇལ་བའི་སྐབས་ལ་ད་འདི་ག་རེ་བྱེད་དགོས་རེད་ཟེར་ནས་གསུངས་སོང་། རྒྱུན་ལས་ཀྱི་ཚབ་བྱས་ནས་ཕེབས་པའི་སྐབས་དེ་ད་འདི་ཚོགས་རྐྱང་གནང་མ་གཏོགས་ཅིག་ཡོད་མེད་སྐད་ཆ་ཁོ་རང་ཡོད་མ་རེད་ཟེར། དེ་ང་ཚོ་བོད་མི་སྒྲིག་འཛུགས་བཏང་དགོས་རེད་མ་གཏོགས་དེ་མ་བཏང་ང་ཚོ་རྩ་བ་ཉིད་འགྲིག་གི་མ་རེད་ཟེར་འདི་ཞུས་པ་ཡིན། དེ་ནང་བཞིན་བྱས་ནས་རྒྱལ་སྤྱིའི་གི་ཨ་ནི་གཞོན་སྐྱེས་ཚོ་གི་ང་ཚོ་ལོ་འཁོར་ཚོགས་ཆེན་ཚོགས་ཡ་དེ་ཚོ་མུ་མཐུད་ནས་ཚོགས་ཀྱི་ཡིན། དེ་ཚོ་ང་ཚོ་དེ་བྱེད་དགོས་རེད་མ་གཏོགས་དེ་ཚོ་ཚང་མ་ལོག་དགའ་བ་ཡིན་ན་ཨ་ནི་རྒྱ་ནག་ལ་དགོས་ཡ་དེ་དངོས་གནས་ཆགས་ཀྱི་ཡོད་རེད་བ། ང་རང་ཚོ་གི་བྱེད་དགོས་ཡ་གི་གཞི་རིམ་དེ་ཚོ་བྱེད་མ་ཐུབ་པའི་གནས་སྟངས་ཆགས་ཡ། དེ་ནང་བཞིན་བྱས་ནས་ད་རིང་གི་དེ་ལ་ང་ཚོ་གཅོག་ཆ་ནང་ལོགས་ལ་ཨ་ནི་ལོ་གཉིས་གསུམ་ནང་ལོགས་ལ་ཇི་ནི་ཝ་ཕོ་རམ་ཅིག་ཚོགས་ཀྱི་ཡོད་རེད། ཇི་ནི་ཝ་ཕོ་རམ་ཚོགས་འདུ་འདི་ད་ཡོ་རོབ་ནང་ལོགས་ལ་ང་ཚོ་བོད་པའི་སྒང་ལ་ཚོགས་འདུ་ཆེ་ཡ་ཅིག་ཇི་ནི་ཝ་དོན་གཅོད་འགན་འཁྱེར་བྱས་ཇི་ནི་ཝ་ནང་ལོགས་ལ་ལོ་གཉིས་གསུམ་ནང་ལ་ཐེངས་མ་རེ་ཚོགས་ཀྱི་ཡོད་རེད། དེ་ད་ལོ་ཚོགས་ཡ་གི་འཆར་གཞི་ཅིག་ཡོད་རེད། ད་ཡིན་ནའི་གཞུང་གྲོན་མང་པོ་ཆགས་པ་ཡིན་ན་འགྲིག་གི་མི་འདུག་བསམ་ནས་ང་ཚོ་གཅོག་ཆ་ཅིག་འཁྱེར་ཡོད། ཨ་ནི་ཁ་སང་སྟབས་ལེགས་པ་ཅིག་ལ་དེ་ས་གནས་ལ་འབྲེལ་ཡོད་དོན་གཅོད་ཕེབས་བྱས་ཨ་ནི་དེའི་སྐོར་དེ་གསལ་བཤད་ཅིག་ཡང་བསྐྱར་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཞུས་ཤག་ཨ་ནི་ང་ལ་ཅིག་ལབ་ཀྱི་འདུག་འདུག་བྱས་ནས་ང་ཚོ་བཀའ་མོལ་བྱུང་སོང་། བཀའ་ཤག་ནང་གོ་བསྡུར་བྱུང་ནས་ཨ་ནི་ཁོ་རང་གིས་གསུང་ཡས་ལ་དེའི་འགྲོ་གྲོན་དངུལ་དེ་ཕ་ནས་ས་གནས་རང་ཐབས་ཤེས་བྱེད་ཐུབ་ཀྱི་ཡོད། ད་ལྟ་ཆ་ཤས་གཅིག་ཨ་ནི་ཐབས་ཤེས་བྱས་ཚར་རེད། བྱེད་ཐུབ་ཀྱི་ཡོད་ཟེར། འདི་ཐབས་ཤེས་ཐོན་པ་དང་ཨ་ནི་ང་ཚོ་བར་བརྒལ་བཀའ་འཁྲོལ་ཞུ་ཡ་གི་བང་འདྲ་བོ་ཞིག་བསྒྲིགས་འདུག་དེ་ཡིན་དུས་ཚང་མ་ཆབ་སྲིད་ཀྱི་རྒྱལ་སྤྱིའི་གི་སྟེང་ལ་བྱེད་དགོས་ཡ་དེ་ཚོ་ང་ཚོ་གཅོག་ཆ་དངུལ་སྐར་མ་གཅིག་བྱས་མེད་ལ། བཀུར་འོས་སྤྱི་འཐུས་རྣམ་པ་ཚོས་གནང་དགོས་ཡ་དང་ཕྱི་དྲིལ་ལས་ཁུངས་ནས་ད་དགོས་ངེས་ག་རེ་ཟེར་དགོས་རེད། སྡེ་ཚན་ཁག་གཅིག་ནས་ཅིག་གི་བྱེད་མ་དགོས་ཡ་དེ་འདྲའི་ད་མར་གཅོག་ཆ་ཞུས་ཡོད་རེད་མ་གཏོགས་གཞན་པ་ཆ་ཚང་བ་ཅིག་ང་ཚོ་ཆབ་སྲིད་སྒང་ཞུས། ད་ད་དུང་འདི་སྒང་ལ་གནང་ཐུབ་ཡ་ཡོད་པ་དང་ནུས་པ་བཏོན་ཐུབ་ཡ་ཡོད་པ་ཆབ་སྲིད་སྒང་ལ་དེ་འདྲའི་གི་འཆར་གཞི་དེ་འདྲ་ཡོད་པ་ཡིན་ན་ཨ་ནི་འདི་ནང་ལ་གསུངས་གནང་རོགས། ཨ་ནི་འགྲོ་གྲོན་ག་ཚོད་འགྲོ་གི་འདུག་དེ་ཚོ་ང་ཚོས་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཨ་ནི་བྱེད་ཆོག་ཡ་ཅིག་རེད། བྱེད་ཐུབ་དགོས་ཀྱི་རེད། བྱེད་དགོས་ཡ་ཅིག་རེད་ཟེར་ནས་འདི་ཅིག་ཞུ་གི་ཡིན། དེ་ནས་ད་མིའི་འདོད་པ་ལ་ཚད་ཡོད་མ་རེད། བདེན་པ་རེད། ས་གནས་ག་པར་ཕྱིན་པ་ཡིན་ནའི་ག་དུས་འགྲོ་བ་ཡིན་ནའི་གང་ལྟར་ས་གནས་འདི་ལ་དགོས་མཁོ་གཅིག་གསུང་ཡ་ཞིག་འདུག་ཨོ་ད་གནས་སྟངས་ཡག་ཐག་ཆོད་འདུག་བ་བསམ་ནས་ཡང་གཅིག་གཅིག་གཅིག་དགོས་ཀྱི་འདུག་གཉིས་གཉིས་དགོས་ཀྱི་འདུག་གསུང་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་ལ་ཡ་ད་ག་ཚོད་ཐུབ་ཐུབ་ཅིག་མཉམ་རུབ་ཀྱི་ཐོག་ནས་བྱེད་ཡ། ཆུ་ཊེང་ཀི་ཞིག་རྒྱབ་དགོས་ཀྱི་ཡོད་ན་རེད། ཁང་པ་སྤྱི་ཁང་ཞིག་རྒྱབ་དགོས་ཀྱི་ཡོད་ན་རེད། ག་རེ་རྒྱབ་དགོས་ཀྱི་ཡོད་ནའི་ལམ་ཁ་ཞིག་རྒྱབ་དགོས་ཀྱི་ཡོད་ནའི་སྒྲིག་འཛུགས་དང་ས་གནས་མི་མང་མཉམ་རུབ་བྱས་ནས་བྱེད་ཡ་གི་འདི་སྒང་ལ་ང་ཚོ་འབད་བརྩོན་བྱས་བསྡད་ཡོད། ད་ལྟ་སྔོན་རྩིས་བཀའ་འཁྲོལ་ཞུ་བའི་སྐབས་ལ་ཟུར་བརྗོད་ཚོ་ནང་ལ་གཟིགས་པ་ཡིན་ན་དངུལ་འདི་ག་ཅིག་ནང་སྲིད་ནས་རོགས་པ་བྱེད་ཀྱི་ཡོད། འདི་ག་ཅིག་ས་གནས་རང་ནས་ཐབས་ཤེས་བྱས་རེད་ཟེར་ནས་དེ་ཚོས་བྲིས་ཡོད་ཟེར་ནས་འདི་ཞུ་བ་ཡིན། དེ་ནས་ཨ་ནི། ད་བདེ་དོན་དེ་མ་ལྟ་རང་ལྟ་རེད་མ་གཏོགས་གཅིག་གིས་སྒྲིག་འཛུགས་ཀྱི་བདེ་དོན་ལྟ་མ་ཐུབ་པ་འདྲ་བོ་བྱས་ན་ང་ཚོ་ལས་ཀ་ཆ་སྙོམས་དེ་བྱེད་ཐུབ་ཀྱི་ཡོད་མ་རེད། བོད་རྒྱ་དཀའ་རྙོག་སེལ་ཡག་གི་འཐབ་རྩོད་དེ་མུ་མཐུད་ནས་བྱེད་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་ལས་ཀ་དེ་ང་ཚོ་སྤྱི་ཚོགས་བདེ་དོན་ལྟ་བའི་ཐོག་ནས་ཨ་ནི་སྒྲིག་འཛུགས་དང་སྤྱི་ཚོགས་ཀྱི་བར་ལ་འབྲེལ་བ་དེ་དམ་ཟབ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་གཅིག་གིས་མི་མང་དང་སྒྲིག་འཛུགས་བར་ལ་ཐག་རིང་པོ་ཆགས་པ་ཡིན་ན་ཨ་ནི་གཞུང་མང་མི་མང་གིས་སྒྲིག་འཛུགས་ལ་ལྟ་སྟངས་གཅིག་དང་སྒྲིག་འཛུགས་ཀྱིས་མི་མང་མེད་པ་ཡིན་ན་བྱེད་ཡ་གང་ཡང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་སྔ་མོ་དང་འདྲ་གི་ཡོད་མ་རེད། སྔས་མ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་དུས་གསུང་ཆོས་གཅིག་ཡིན་ན་ག་བ་ག་ས་ནས་བོད་པ་ཚང་མ་ལོ་འཛོམས་ཡོང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་བྱས་ཡང་སེ་ཆིབས་བསྒྱུར་གནང་ཐུབ་ཀྱི་མེད་དུས་ཙམ་པ་ད་ང་ཚོ་འགན་ཆགས་བསྡད་ཡོད་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཡང་སེ་ཡང་སེ་ག་ཚོད་ཐུབ་ཐུབ་ཅིག་ཕེབས་ཀྱི་ཡོད་རེད་ལ། ང་ཚོ་འཛིན་སྐྱོང་ངོས་ནས་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ས་གནས་མི་མང་ལ་མར་བཅར་བྱས་ཨ་ནི་མི་མང་དང་མཉམ་དུ་སྒྲིག་འཛུགས་ཀྱི་དང་འབྲེལ་བ་འདི་ཡག་པོ་ཡོང་ཡ། མི་མང་གི་དགོས་མཁོ་ག་རེ་ཡིན་པ་འདི་ཚོས་མིས་བཤད་པ་ཙམ་དུ་མ་ཡིན་པའི་སོ་སོ་མར་ཕྱིན་བྱས་དངོས་སུ་མཐོང་བྱས་ཨ་ནི་ཡར་ཡོང་བྱས་ཐག་གཅོད་བྱས་བདེ་པོ་ཡོང་ཡ་གི་ད་ཁེ་ཕན་མང་པོ་ཅིག་ཡོད་རེད། དེ་ཚོ་ཡིན་དུས་ཙམ་པ་དེ་ཚོ་ང་ཚོ་མུ་མཐུད་ནས་བྱེད་བསྡད་ཀྱི་རེད་མ་གཏོགས་ཅིག་གི་ད་ལྟའི་གི་གནས་སྟངས་དེ་འདྲ་ཅིག་གི་འོག་ནས་ཕལ་ཆེར་སྲིད་སྐྱོང་གི་རོགས་དངུལ་འདི་ལ་ཡ་སྣང་མེད་བཟོ་འདྲ་ཅིག་དང་ཨ་ནི་གཞིས་ཆགས་ལ་སྐོར་ར་རྒྱག་ཡ་དེ་གལ་ཆེན་པོ་བརྩི་གི་ཡོད་པ་ཟེར་རུ་དེ་འདྲའི་སྐད་ཆ་མ་རེད། གཉིས་ཀ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དོན་དག་སོ་སོ་སོ་གནད་དོན་སོ་སོ་སོ་ལ་ཡ་གནས་སྟངས་ལ་དཔག་པའི་གི་གོམ་པ་ག་འདྲ་རྒྱག་དགོས་ཀྱི་ཡོད་མེད་དེ་ང་ཚོ་ཉིན་རེ་ཉིན་རེ་གོ་བསྡུར་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་བཀའ་ཤག་ཚོགས་པའི་སྐབས་ལ་ག་དུས་ནས་དེ་གོ་བསྡུར་བྱས་བསྡད་ཡོད་ཟེར་ནས་དེ་ཞུ་ཡ་རེད། ཆབ་སྲིད་ལ་དཀའ་ལས་རྒྱག་དགོས་རེད་ཟེར་ཡ་དེ་ག་ཚོད་ཐུབ་ཐུབ་ཅིག་བརྒྱབ་བསྡད་ཡོད། ཨ་ནི་ད་བདེ་དོན་ལས་ཀ་ལ་ང་ཚོ་ག་ཚོད་བྱས་པ་ཡིན་ན་གང་ཡང་ཡོད་མ་རེད་གསུང་ཡ་དེ་དགོངས་པ་བཞེས་སྟངས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་འཛུགས་སྐྲུན་མང་དག་དང་རང་ཁ་རང་གསོ་ཅིག་ཆགས་པ་བྱས། དེ་ནས་ལེན་མཁན་དང་མི་ལེན་མཁན་འབུར་དུ་ཐོན་དགོས་པ། དེ་ནས་ད་ལྟ་བསླབ་བྱ་ཆེན་པོ་ཆགས་ཡོད་རེད་གསུང་ཡ་དེ་གཅིག་པ་བྱས། དུས་ཚོད་ད་འདི་གསུང་ཡ་གཅིག་དེ་འདི་རེད། གང་ལྟར་ཨ་རི་གི་ཁྲིམས་ཡིག་འདི་གཏན་འབེབས་བྱས་ནས་དུས་ཚོད་ཞེ་དྲག་འགྲོ་གི་ཡོད་མ་རེད། ཟླ་བ་ཁ་ཤས་མ་གཏོགས་འགྲོ་གི་ཡོད་མ་རེད། ད་དེ་ལ་དཔག་པའི་གི་ད་ལྟ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་དུས་བསམ་བློ་བཏང་དགོས་རེད་ཟེར་ན་ཨ་རིའི་ཁྲིམས་ཡིག་འདི་ལ་འགྱུར་བ་གང་ཡང་ཡོད་མ་རེད་ཟེར་ནས་ད་ལྟ་ངས་ཞུ་གི་ཡོད། དེ་ཁྲིམས་ཡིག་འདི་ཁྲིམས་ཡིག་རང་གནས་བསྡད་ཡོད་རེད། ད་ཁྲིམས་ཡིག་འདི་གི་དགོས་དོན་ལག་བསྟར་བྱེད་དང་མི་བྱེད་ཟེར་མཁན་དེ་ང་ཚོ་བོད་པ་གཅིག་པོ་སྐད་ཆ་མ་རེད། ཨ་ནི་རྒྱལ་སྤྱིའི་ཁྱོན་ལ་ཡ་ད་ལྟ་ཨ་རིའི་གཞུང་གི་གནས་སྟངས་ཚོ་གཟིགས་དང་། ཁ་སང་ཁྲིམས་འགལ་གྱི་མི་སྣ་ཁག་ཅིག་མར་ལྷོ་ཨ་མི་རི་ཀའི་ལུང་པ་ནང་མར་བཏང་ཡ་དེའི་སྐོར་དེ་ལ་ད་ལྟ་བགྲོ་གླེང་ལུང་པ་གང་ཅིག་ཨ་རི་ནང་འགྲོ་བསྡད་ཡོད་རེད། དེ་ཚོ་ལ་ད་ཚོད་དཔག་བྱེད་ཐུབ་ཡ་རེད། དེ་ངས་ལེགས་ཉེས་ཀྱི་དབྱེ་བ་ཕྱེ་བྱས་དེར་ཞུ་ཡ་གི་འདོད་པ་འདྲ་པོ་དེ་ནི་གང་ཡང་མེད། ད་ཡིན་ནའི་ང་ཚོའི་ངོས་ནས་བསམ་བློ་བཏང་དགོས་ཡ་དང་གྲ་སྒྲིག་བྱེད་དགོས་ཡ་དེ་ག་དེ་ག་ཚོད་ཐུབ་ཐུབ་ཅིག་གིས་ཅིག་སྔོན་ཚུད་ནས་བསམ་བློ་བཏང་གི་ཡོད་པའི་སྐད་ཆ་ཡིན། ད་ཡིན་ནའི་ལྡོག་ཏུ་མེད་པའི་གནས་ཚུལ་དེ་འདྲ་བྱུང་ཡོང་དུས་བྱེད་ཡ་གང་ཡང་མི་འདུག་ཡིན་ནའི་དེ་ལ་དཔག་པའི་གི་ང་ཚོས་གྲ་སྒྲིག་བྱེད་དགོས་ཡ་དེ་བྱས་ཡོད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཨ་རིའི་རོགས་དངུལ་སྐོར་དེ་ད་ལྟ་ངས་ཞུས་ཟིན་པ་ཡིན། ད་PRM་དེ་གཏན་འཁེལ་ ཡོད་རེད་ཡོད་མ་རེད་གསུང་ཡ་རེད། PRM གི་དང་པོ་ད་གིན་ངས་བརྒྱུད་རིམ་འདི་ནང་ལ་ཞུ་བའི་སྐབས་དེ་PRM གི་འགྲོ་སོང་བཀག་དགོས་རེད། བཏང་ཆོག་གི་མ་རེད་ཟེར་ཡི་གེ་འདི་ང་ཚོ་ལ་འབྱོར་ཡོད་རེད། ཨ་ནི་དེའི་རྗེས་ལ་ད་སྤྱི་ཟླ་3་པའི་ཚེས་7་ལ་ཨ་ནི་བསྐྱར་གསོ་ཐུབ་སོང་། Lifted the suspension of PRM funding ལབ་ཡ་འདི་ཨ་ནི་བོད་ཀྱི་ཐེབས་རྩ་ལ་འབྱོར་ནས་ག་རེ་ཟེར་ན་ཁོང་ཚོའི་གི་བརྒྱུད་ནས་དངུལ་དེ་ཡོང་གི་ཡོད་དུས་ཨ་ནི་དེ་ནས་ང་ཚོ་ལ་ཚུར་ལན་འབྱོར་བ་རེད། དེ་ཡིན་དུས་ད་ཁ་སང་བོད་ཀྱི་ཐེབས་རྩའི་གི་ལས་བྱེད་འོད་ཟེར་ལགས་ཀྱི་བརྒྱུད་ནས་ཨ་ནི་འགྲོ་སོང་བཏང་ཆོག་ཡ་གི་གནས་ཚུལ་འདི་ཆགས་སོང་། ཨ་ནི་འདི་ལོ་ནས་ཡང་ད་ལོ་རག་པ་ཡིན་ན་ཡང་མ་འོངས་པ་རག་གི་རེད་རག་གི་མ་རེད་ལབ་ཡ་དེ་སེམས་ཁྲལ་ཡོད། དེ་སྒང་ལ་མུ་མཐུད་ནས་འབད་བརྩོན་བྱས་བསྡད་དགོས་སྐོར་ད། སྔོན་རྩིས་ནང་ལོགས་ལ་མར་བླུག་ཡ་དེ་ད་ད་ལྟ་ང་ཚོ་ད་ལོ་ང་ཚོ་ཨ་ལས་བསྐྱར་གསོ་བྱེད་ཐུབ་མ་ཐུབ་གནས་སྟངས་གཅིག་རེད་དེ། ལོ་རྗེས་མའི་གི་སྔོན་རྩིས་ཚོའི་ནང་ལོགས་ལ་བོད་ཟེར་ཡ་དང་བོད་པའི་གི་ཆེད་དུ་འགྲོ་གྲོན་བཏང་ཡ་ཟེར་ཡ་གཅིག་དེ་ནང་ཐེབས་ཀྱི་རེད་ཐེབས་ཀྱི་མ་རེད་ཟེར་ཡ་དེ་ཚོ་སྒང་ལ་ད་ལྟ་ནས་ང་ཚོ་བསམ་བློ་བཏང་བྱས་གྲོས་ཚོགས་གོང་འོག་གཉིས་ཀ་གི་སྔོན་རྩིས་ཚན་པ་དེ་ཚོ་ལ་འབྲེལ་བ་བྱས་ནས་ཨ་ནི་ཐབས་ཤེས་འདྲ་བོ་དེ་ཡོད་དགུ་རྩལ་སྤྲུགས་བྱས་བསྡད་ཡོད་རེད་ཟེར་ནས། དེ་བྱས་དེ་ནས། ད་ལྟ་ཟླ་བ་3་ནང་ལ་ཞིབ་འཇུག་བྱས་ནས་གཏན་འཁེལ་རྒྱུ་ཡོད་མེད་ཟེར་ཡ་ད་ཁ་སང་བར་དུ་ད་རང་ཞོགས་ཀས་བར་དུ་ད་རང་ཞོགས་ཀས་བོད་ཀྱི་ཐེབས་རྩ་གི་ཡི་གེ་འདི་མ་འབྱོར་གྱི་བར་དུ་ང་ཚོ་བསྐྱར་ཞིབ་ཀྱི་རིམ་པ་འདི་ལ་འགྲོ་བསྡད་ཡོད་ཤག་བྱས་པ་ཡིན། ག་རེ་ཟེར་ན། ཕྱི་ཟླ་3་པའི་ཚེས་6་ཉིན་མོ་འདི་ལ་བོད་ཀྱི་ཐེབས་རྩ་ལ་ཡི་གེ་འབྱོར་བ་རེད། ང་ཚོའི་གི་ལྷན་ཁང་ཁག་ཐད་ཀར་དངུལ་ལེན་བསྡད་མཁན་གྱི་ལྷན་ཁང་ཁག་བཞི་ལ་ཡི་གེ་འབྱོར་བ་རེད། དེའི་ནང་ལོགས་ལ་དྲི་བ་ཁག་16་17་ཅིག་བཏང་ཡོད། དྲི་བ་ཁག་16་17་དེའི་ནང་ལོགས་ནས་ཨ་ནི་ད་མང་ཆེ་བ་ཅིག་ཨ་རི་གི་ཁེ་ཕན་དང་མཐུན་གྱི་ཡོད་དང་མེད་ཟེར་ཡ་འདི་དང་འབྲེལ་བ་རེད། ད་འགྲེལ་བཤད་རྒྱབ་སྟངས་དེ་མང་པོ་ཅིག་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་འདི་གའི་ཆ་ཚང་ཅིག་ལ་ང་ཚོས་ལན་བརྒྱབ་པ་རེད། ཨ་ནི་སྤྱི་ཟླ་3་པའི་ཚེས་10་ཉིན་མོ་དེ་ལ་ངས་སྲིད་སྐྱོང་གི་མིང་ཐོག་ནས་དེ་ངས་སྲིད་སྐྱོང་མིན་ཟེར་ང་ཞེ་པོ་ཅིག་ཟེར་ངས་རྩ་བ་ཉིད་ནས་ཞུ་གི་མེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་གོ་གནས་ཅིག་ཡོད་པ་ཅིག་ལ་ཨ་ནི་ཕྱི་སྲིད་བློན་ཆེན་ཅིག་གིས་ཨ་རིའི་ཕྱི་སྲིད་བློན་ཆེན་ཅིག་གིས་ཨ་ནི་ཅིག་ཁ་ཐུག་སྲིད་སྐྱོང་སྤེན་པ་ཚེ་རིང་ཟེར་ད་མིང་ག་རེ་ཡིན་ན་མིན་ན་ཁྱད་པར་གང་ཡང་མ་རེད་བ། President Central Tibetan Administration ཨ་ནི་Central Tibetan Administration རྡ་རམ་ས་ལ་ནིའུ་ལྡི་ལི་རྒྱ་གར་ཚང་མ་བྲིས་ནས་ཨ་ནི་Dear སྲིད་སྐྱོང་ཟེར་ནས་བྲིས་ཡོང་བ་འདི་ཐེངས་མ་དང་པོ་བྱེད་ཀྱི་རེད། འདི་དངུལ་རག་མ་རག་གི་སྐད་ཆ་གང་ཡང་མ་རེད། དེ་ཡིན་ནའི་རྒྱལ་ཁབ་གཅིག་གིས་ང་ཚོ་བོད་པ་ལ་ལྟ་སྟངས་ཀྱི་ངོས་འཛིན་ཅིག་ཆགས་ཀྱི་ཡོད་པའི་སོང་ཙང་གནས་སྟངས་ཅིག་མེད་འགྲོ་བསམ་འདི་ཞུས་རེད་མ་གཏོགས་ཅིག་ང་གང་ཟག་གལ་ཆེན་པོ་ཡིན་རྩ་བ་ཉིད་ནས་ཞུ་གི་མེད། ང་གང་ཡང་མ་རེད། ངས་ག་དུས་ནས་ཞུ་དུས་ང་མི་དཀྱུས་མ་ཅིག་ཡིན། ལས་འགན་ཡོད་པའི་ཆ་ནས་དོ་སྣང་ཏོག་ཙམ་ཐེབས་པ་བྱེད་ཀྱི་ཡོད་རེད། དེ་ལས་འགན་དེ་སྒྲུབ་དགོས་ཀྱི་ཡོད་པའི་སོང་ཙང་ཨ་ནི་དེ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་ང་གང་ཡང་མེད་ཟེར་ནས་ག་དུས་ནས་ཞུ་བསྡད་ཡོད། གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་པ་དེ་ངོས་འཛིན་ཞུ་གི་ཡོད། ད་ལྟ་སྔོན་རྩིས་ཀྱི་གཏམ་བཤད་དེ་འགོ་བཙུགས་པ་ནས་བྱས་ནས་ག་རེ་ཞུས་ཡོད་ཟེར་ན་རྒྱལ་བ་རིན་པོ་ཆེ་དང་བསྟན་བདག་བླ་ཆེན་རྣམ་པ་ཚོ་དང་ཨ་ནི་རྒན་རབས་ཚོ་གི་སྐུ་ལས་བསྐྱོན་ནས་ངའི་སྔོན་ལ་སུ་སླེབས་ཡོད་པ་ཡིན་ནའི་ཚང་མ་འདི་ནང་ཚུད་འགྲོ་གི་ཡོད་རེད་བ། དེ་ནང་ལོགས་གཅིག་བཏོན་གཅིག་ཡར་བཅུག་ཟེར་གང་ཡང་བྱས་མེད། ཚང་མ་ལོག་རྒན་རབས་ཚང་མ་ལོག་སྐུ་ལས་བསྐྱོན་བྱས་ད་ལྟ་བར་དུ་ད་ཚང་མ་ལོག་གི་སོ་སོ་སོའི་དུས་ཚོད་ལ་སྐུ་ལས་བསྐྱོན་ཡོད་རེད། རེད་བ། དེ་ཡིན་དུས་ཚང་མ་ཚང་མ་ལོག་ལ་ངོས་འཛིན་གཅིག་པ་བྱས་ནས་ཞུ་གི་ཡོད། དེ་ནང་ནས་འབུར་དུ་བཏོན་བྱས་འདི་བྱས་ཤག་འདི་བྱས་མེད་ཟེར་ནས་ཞུ་གི་མེད། ད་གནས་ཚུལ་དེ་འདྲའི་གྲོས་ཚོགས་ནང་གླེང་ཡོང་དུས་ཨ་ནི་ཁ་ནས་ཚིག་འདྲ་མ་འདྲ་ཤོར་བ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཕན་མ་ཐོགས་མཁན་གྱི་དགོད་གཏམ་དེ་འདྲ་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་དེ་ཚོ་ཕྲན་ཁ་དེ་གསུང་མ་དགོས་བྱུང་ན་ཡག་ག་ཡོད་རེད་བསམ་བསམ་འདྲ་ཅིག་བྱུང་བ་རེད་དེ། ད་ཡིན་ནའི་གསུང་མཁན་གྱིས་གསུང་བ་རེད། ཨ་ནི་ང་ཚོ་ལན་རྒྱག་མཁན་གྱིས་རྒྱབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་ཡིན་པ་ཡིན་ནའི་ད་ཡི་གེ་འདི་Tibet Fund ལ་འབྱོར་བ་རེད། ཡིན་ནའི་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་སར་དང་ནང་སྲིད་ལས་ཁུངས་དང་ཤེས་རིག་དང་འཕྲོད་བསྟེན་ལ་ཡི་གེ་འདི་འབྱོར་མ་སོང་། ད་ལྟ་ཡིན་ནའི་ང་ཚོ་དེ་ཡི་གེ་འདི་མ་འབྱོར་བར་དུ་ཡིན་ནའི་རེད། ཡི་གེ་འདི་ཚོ་འབྱོར་ཚར་བའི་རྗེས་ལ་ཡིན་པ་ཡིན་ནའི་ནི་མུ་མཐུད་ནས་འབད་བརྩོན་བྱེད་བསྡད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི། ད་ཁྱད་པར་ག་ཚོད་འགྲོ་ཡོད་དང་མེད་དེ་རྩིས་ཁྲའི་ཐོག་ནས་ངས་ད་གིན་ཆ་ཚང་ཞིག་ཞུས་ཟིན་པ་བྱས། ཕ་གི་ལ་ཁ་དཔལ་འབྱོར་བཀའ་བློན་ཡིན་པའི་ཆ་ནས་ཕ་གིར་འགྲོ་དགོས་དང་མི་དགོས་ཀྱི་གནས་སྟངས་དེ་གས་དེ་ཨ་ནི་འགྲོ་བ་ཡིན་ནའི་མི་ཐུག་ཡ་མེད་པ་དང་དེ་ཚོའི་གནས་སྟངས་ཚོ་ཆ་ཚང་ཞིག་ཞུས་བཞག་ཡོད། ཨ་ནི་གཞིས་སྤོ་ལས་སྲིད་ལ་འགྲོ་སོང་ཆེན་པོ་འགྲོ་གི་ཡོད་པ་དེ་ཞུས་པ་ཡིན། ཨ་ནི། ལྡེ་ར་ལྡུན་གྱི་གནས་ཚུལ་ཅིག་གསུངས་སོང་། ད་ང་ཚོ་གཅིག་གི་མཐུན་རྐྱེན་ཅིག་སྦྱར་ཚར་བའི་རྗེས་ལ་དངོས་གནས་བྱས་ན་མཐུན་རྐྱེན་སྦྱར་ས་ཚང་མ་ལོག་གི་གནས་སྟངས་དེ་བསྐྲུན་དགོས་ཀྱི་ཡོད་རེད་དེ། ད་བསམ་བློ་འདྲ་བོ་དེ་མི་གཅིག་ལ་མཐུན་རྐྱེན་ཅིག་ཁྱིམ་ཚང་གཅིག་ལ་མཐུན་རྐྱེན་ཅིག་སྦྱར་ཚར་བ་ཡིན་ན་དེའི་འགན་འཁྱེར་གྱི་རེད་བསམ་ནས། ཨ་ནི་ནང་སྲིད་ལས་ཁུངས་ནས་ད་བརྟན་པོ་བྱེད་དགོས་ཡ་དེ་ག་རེ་ཟེར་ན་ད་ལྟ་བར་དུ་ཐོབ་ཐང་རག་ཚར་མཁན་གྱི་མི་གཅིག་ལ་ཡང་བསྐྱར་མ་རག་ཡ་གཅིག་དེ་ང་ཚོའི་གི་གྲངས་ཐོ་དེ་ག་དེ་ཆ་ཚང་ཅིག་བརྟན་པོ་བྱས་ནས་ཉར་གི་ཡོད་རེད། ནང་མིའི་མིང་དང་བཅས་པ་ཆ་ཚང་བྱས་ནས། དེ་ཡིན་དུས་ཙམ་པ་ལ་ཨ་ནི་བཀའ་ཤག་སྐབས་སྔོན་མའི་སྐབས་ལ་བདེ་སྐྱིད་གླིང་གཡས་གཡོན་ལ་ཡང་ལས་གཞི་སྤེལ་བཞག་པ་གཅིག་ནང་ལོགས་ལ་ད་མི་མ་བསྡད་པ་དང་ཕྱི་ལ་གཞན་པ་ལ་བཤུག་པའི་གནས་ཚུལ་འདྲ་བོ་དེ་འདྲ་བྱུང་ཡོད་པ་ཡིན་ནའི་དེ་དོ་བདག་དེ་ལ་ཡང་གཞན་པ་མ་འོངས་པ་ཐོབ་ཐང་རག་ཡ་མེད་པ་དེ་ཁོ་གསལ་པོ་རེད། ད་དེ་འདྲ་ཞིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི། དེ་ནས་གཞིས་ཆགས་གཞན་པ་གི་ནང་ལོགས་ལ་ཐོབ་ ཐོབ་ཐང་ཡོད་པའང་འདུག་གསུངས་པ་རེད། ད་ནང་སྲིད་ལས་ཁུངས་ཀྱི་གྲོས་ཚོགས་འདིའི་ནང་ལོགས་ལ་གསལ་བཤད་ཐེངས་མ་ཁ་ཤས་ཤིག་ཞུས་པ་ཡིན། ད་རིང་གི་འདི་གྲངས་ཐོ་འདི་ངེས་ཅན་ངེས་གཏན་བཟོ་ཡའི་ཆེད་དུ་བརྒྱུད་རིམ་ག་ཚོད་འགྲོ་ཡོད་མེད། གསལ་བསྒྲགས་ཀྱི་བརྒྱུད་རིམ་ག་ཚོད་འགྲོ་ཡོད་མེད། ཨ་ནི་མཐའ་མ་དེ་ལ་ནང་སྲིད་ལས་ཁུངས་རང་གི་ལས་བྱེད། ལྷག་པར་དུ་རྡ་རམ་ས་ལ་དང་ལྡི་ལི་དང་དེ་བ་ལ་ད་ལྟ་བོད་ནས་ཕེབས་འབྱོར་མང་ང་ཡོད་མཁན་དེ་ཚོ་ལ་ཡང་ཞིབ་འཇུག་བྱེད་གར་ནང་སྲིད་ལས་ཁུངས་རང་གི་ལས་བྱེད་བཏང་བྱས་ད་ཚང་མ་ཞིབ་འཇུག་བྱས་པ་རེད། སྤྱི་ཡོངས་མང་ཚོགས་ལ་གསལ་བསྒྲགས་ཞུས་པ་རེད། གསལ་བསྒྲགས་ཞུས་བྱས་ཐོབ་མི་དགོས་མཁན་ཅིག་ལ་ཐོབ་ཡག་འདི་ཐོ་དེ་ནང་ལ་ཡོད་པ་ཡིན་ན་གསུང་རོགས་གྱིས། ཐོབ་དགོས་མཁན་ཅིག་ལ་མ་ཐོབ་པ་དེ་འདྲ་ཡོད་པ་ཡིན་ན་གསུང་རོགས་གྱིས་ཟེར་སུ་གཅིག་གསུང་མཁན་བྱུང་མ་སོང་། སྤྱི་འཐུས་ལྷན་ཁང་དེའི་ནང་ལོགས་ལ་ཐེངས་མ་ཁ་ཤས་ཅིག་ཞུས་པ་ཡིན། མང་ཚོགས་ནང་ལོགས་ལ་ཞུས་པ་ཡིན། མང་ཚོགས་ནང་ལོགས་ལ་གསལ་བསྒྲགས་བཏང་བ་རེད། ཚང་མ་བྱས་པ་རེད་དེ་སུ་གང་ཡང་ཞུ་མཁན་བྱུང་མ་སོང་། ད་ད་ལྟའི་གནས་སྐབས་ལ་གསུང་ཡས་དེ་ཕ་གི་ལ་ཁང་པ་རག་བསྡད་པ་དེ་འདྲའི་ཨ་ནི་ཡང་གཞན་པ་ལ་ཤོག་གུ་ཡོད་པ་དེ་འདྲའི་ཡང་གཞིས་ཆགས་གཞན་པ་གི་ཐོབ་ཐང་ཡོད་པ་དེ་ཚོ་ཡང་དེའི་ནང་ལ་ཐོ་ཡོད་པ་ཐོ་ནང་ལ་ཡོད་བསྡད་པ་དེ་འདྲའི་ཡང་ཅིག་གི་དོགས་པ་ཅིག་བསླངས་གནང་སོང་། ཡང་གལ་སྲིད་དེ་འདྲའི་ཡོད་པ་ཡིན་ན་ཨ་ནི་དོ་བདག་དེ་འདྲ་ཅིག་ལ་དེ་འདྲའི་འདུག་ཁོ་ལ་ཐོབ་ན་འགྲིག་གི་མི་འདུག་ཟེར་ནས་གསུང་བ་ཡིན་ན་ཨ་ནི་ང་ཚོ་དེ་ལ་ཡང་གནད་དོན་ད་ག་རང་སྒང་ལ་ཞིབ་འཇུག་བྱེད་ཡ་དེ་ཏན་ཏན་བྱེད་ཀྱི་ཡིན་ཟེར་ནས་ད་དྲང་པོ་བྱེད་དགོས་ཀྱི་རེད་བ། ཁོ་ཐོབ་ཐང་གཉིས་གཉིས་ལེན་ན་འགྲིག་གི་མ་རེད་བ། ཁ་ཤས་ལ་ཐོབ་ཐང་ཅི་ཡང་ཡོད་མ་རེད། ཨ་ནི་ཐོབ་ཐང་ཅི་ཡང་མེད་པ་སྒང་ལ་ཁ་ཤས་ཐོབ་ཐང་གཉིས་གཉིས་ལེན་བསྡད་པ་ཡིན་ན། དེ་ངས་མང་ཚོགས་ལ་ཞུ་གི་ཡོད། ང་ཚོ་ཁ་ནས་ཟེར་ཡ་ལ་ནང་པ་སངས་རྒྱས་པ་ཡིན་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གི་ལས་ཀ་བྱེད་ཡ་ཚོ་ནང་པ་སངས་རྒྱས་པའི་གི་ལྟ་བ་དང་བསམ་བློ་རང་གས་རེད་མི་འདུག་བ་ཟེར་ནས་ཞུ་བསྡད་ཀྱི་ཡོད། བཀུར་འོས་སྤྱི་འཐུས་གཅིག་གིས་ད་གིན་གསུངས་འདི་སྔོན་ལ་གསུངས་སོང་། དེ་ཚོ་སྐོར་ཡིན་པའི་གནས་སྟངས་ཚོ། ཨ་ནི་ད་ལས་གཞི་གནས་སྐབས་ངང་འཐེན་བྱེད་དགོས་འདུག་ཟེར་ཡ་དེ་བཀའ་ཤག་ངོས་ནས་མུ་མཐུད་ནས་འགྲོ་ཡ་ཡིན་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་གྲོས་ཚོགས་ངོས་ནས་ངང་འཐེན་བྱེད་དགོས་འདུག་ཟེར་ནས་ཐག་གཅོད་བྱུང་བ་ཡིན་ན། ཨ་ནི་དེ་དེ་བཞིན་ཟེར་མི་གྲོས་ཚོགས་ཀྱི་བཀའ་བརྩི་ནས་འགྲོ་ཡ་རེད་མ་གཏོགས་ཅིག་གིས་ང་ཚོ་བཀའ་ཤག་གི་ཨུ་ཚུགས་རྒྱག་ནས་འགྲོ་ཡ་གང་ཡོད་མ་རེད་བ། ཨ་ནི་ག་བ་ནས་བཅར་གྱི་ཡོད་པ་ཡིན་ནའི་སུ་ལ་འགན་འཁྱེར་དགོས་ཀྱི་ཡོད་པ་ཡིན་ནའི་ང་ཚོས་དངོས་ཡོད་གནས་སྟངས་དེ་ཞུ་གི་རེད། ཨ་ནི་སྐབས་དེ་དུས་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱིས་མ་འགན་བཞེས་དགོས་ཡ་དེ་བཞེས་གནང་དགོས་ཀྱི་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས། ཨ་ནི་ད་ལྟ་ལོ་ནག་སྐོར་དེ་ད་ངས་ཞུས་ཚར་བ་བྱས། ལི་ལི་གྲོང་སྡེའི་སྐོར་དེ་ལས་ཅིག་གསུངས། ད་དེ་ཚང་མ་ལོ་གང་ལྟར་ང་ཚོའི་ཐོ་ནང་ལོགས་ལ་ད་གཞི་ཐོབ་ཐང་མེད། སྡོད་ཁང་ཐོབ་ཐང་མེད་ཟེར་མཁན་དེ་གཏན་འཁེལ་བ་དེ་གཏན་འཁེལ་བ་རེད། དེ་མ་གཏོགས་ཅིག་གིས་ད་གསར་པ་བཅུག་ཡས་ཀྱི་བསམ་བློ་འདྲ་བོ་དེ་འདྲའི་ཞེ་དྲག་གང་ཡོད་མ་རེད། ཨ་ནི་གཅིག་རག་ཚར་རྒྱུ་དེ་གིས་སོ་སོ་ག་རེ་བྱེད་ཀྱི་ཡོད་མེད་ཟེར་ཡ་དེ་ད་སོ་སོ་རང་དབང་ཐོག་ལ་བཞག་ཡོད་རེད་མ་གཏོགས་དེ་ཚོ་ཚང་མ་སྒང་ལ་སྟངས་འཛིན་བྱེད་དགོས་བྱུང་ན་ཡང་ཁག་པོ་ཞེ་པོ་ཆགས་ས་རེད། ཡང་མིན་ན་སྒྲིག་གཞི་འདྲ་བོ་ཅིག་བཟོ་དགོས་བྱེད་ས་རེད་མ་གཏོགས་ཅིག་གིས་དེ་འདྲ་འདྲ་བོ་ཅིག་རེད། ད་ལྟ་གཞིས་སྤོ་ལ་ཚོང་སྒྱུར་བྱས་ཡོད་རེད། ད་དེ་ག་རེ་གསུང་གི་ཡོད་ན་ས་ཆ་ཚོང་སྒྱུར། དེ་བཞིན་གསུངས། ད་གང་ལྟར་ང་ཚོ་འདི་ས་ཆ་ཚོང་སྒྱུར་ཟེར་ཡ་ཚིག་དེ་ནི་སྒྲིག་གཞི་ནང་ལ་ཡོད་མ་རེད། ད་ལྟ་ནང་སྲིད་ཀྱི་ལས་ཀ་སྤེལ་བསྡད་ཡ་དེ་ལས་འགུལ་སྤེལ་བསྡད་ཡ་ད་མར་བགོ་བཤའ་རྒྱག་དགོས་ཀྱི་ཡོད་ན་ནང་སྲིད་ལ་ས་ཆ་ཞིག་དགོས་ཀྱི་ཡོད་དུས་འདི་ས་ཆ་བཤུ་རོགས་བྱེད་ཟེར་ནས་འདི་ཞུ་བསྡད་ཀྱི་ཡོད། ད་དེ་ཚོ་གནས་སྟངས་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་ན་ནི་ཡང་དེ་ལ་ཞིབ་འཇུག་འདྲ་བྱས་ཐག་གཅོད་འདྲ་བོ་ཞིག་བྱེད་དགོས་ཀྱི་ཡོད་ན་ནི། ཨ་ནི་བཀའ་གནང་བ་ཡིན་ན་ཡང་ང་ཚོ་འདི་གཞི་བཟུང་བྱས་ནས་བྱས་ཆོག་པ་བྱེད་ཟེར་ཞུ་ཡ་ཡིན། དེ་མིན་པའི་གི་ད་མར་ཅིག་བགོ་བཤའ་རྒྱག་ཚར་བ་འདི་ལ་ཉིན་རེ་ཉིན་རེ་སྟངས་འཛིན་བྱེད་དགོས་བྱུང་ན་ནི་དཔེ་མི་སྲིད་ཁག་པོ་རེད་ཤག་ཚོང་ཁང་མར་བགོ་འགྲེམས་བྱས་བཞག་པ་ཚོའི་ནང་བཤུག་ཕར་ཚུར་ཅིག་བརྒྱབ་བཞག་དུས་ཙམ་པ་མགོ་ཚོས་གི་མི་འདུག་སུ་སུ་ལ་ག་རེ་བྱེད་ཀྱི་ཡོད་མེད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ད་ལྟ་སྤྱི་ཚོགས་ནང་ལ་ཡོད་བསྡད་པ་ཅིག་རེད་ཟེར་ནས་ཞུ་ཡ་ཡིན། དེ་ནས། ཨ་ནི་རྩོད་པ་མང་པོ་ཤོར་བའི་སྐོར་ཅིག་བྱས། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱུང་ཡོད་མེད་དེ་ཚོ་སྐོར་ལ་གསུང་གི་འདུག་ད་དེ་ཚོ་དྲན་ག་འདི་ང་ཚོ་ལས་གཞི་རེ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 ་གྲོས་ཚོགས་འདི་ནས་བཀའ་འཁྲོལ་གནང་གི་ཡོད་རེད། ང་ཚོས་རྒྱུ་མཚན་དང་ལྡན་པའི་ཐོག་ནས་ཞུ་གི་ཡོད་རེད། གྲོས་ཚོགས་ཀྱིས་བཀའ་འཁྲོལ་གནང་གི་ཡོད་རེད། དེ་ཚོ་ལས་གཞི་ལག་བསྟར་བྱས་པ་རེད། ད་འདི་ནང་ལོགས་ནས་ཅིག་ཆུད་ཟོས་བཏང་སོང་ཟེར་ཡ་སུ་རུ་བཏང་མ་དགོས་ཡ་ལ་བཏང་སོང་། བཏང་དགོས་ས་ལ་བཏང་མ་སོང་གསུང་ཡ་དེ་དེ་ཚོ་ཡོད་པ་ཡིན་ན་སྔོན་རྩིས་གཏན་འབེབས་བྱས་ཡོད་སྐབས་ལ་ཨ་ནི་གསུང་ན་ཡག་པོ་ཡོད་རེད་བ། སྔོན་རྩིས་བཀའ་འཁྲོལ་དེ་ནི་ཆ་ཚང་གྲོས་ཚོགས་ཀྱི་བརྒྱུད་ནས་འགྲོ་གི་ཡོད་རེད། ར་མི་མང་གི་དགོས་མཁོ་དང་བསྟུན་བྱས་འཛིན་སྐྱོང་བཀའ་ཤག་གི་སྡེ་ཚན་རེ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 ་གིས་བཟོས་བྱས་གྲོས་ཚོགས་ཀྱི་བརྒྱུད་ནས་འགྲོ། གྲོས་ཚོགས་ཀྱི་བཀའ་འཁྲོལ་ཞུས། ད་དེ་ནས་མར་ཕན་མ་ཐོགས་པ་བཏང་སོང་ཟེར་གསུང་བ་ཡིན་ན་དེ་ང་ཚོ་ཚང་མ་ལོག་འགན་མཉམ་དུ་འཁྱེར་དགོས་རེད་མ་གཏོགས། ཨ་ནི་དེའི་ནང་ལོགས་ནས་ཕན་མ་ཐོགས་པ་ག་རེ་ག་རེ་རེད། མར་མཛུབ་སྟོན་གནང་པ་ཡིན་ན། ཨ་ནི་ང་ཚོས་དེ་ཕན་མ་ཐོགས་པ་རེད་ཤག་ད་འོ་དེ་སྤྱི་འཐུས་སྤྱི་ཡོངས་ཀྱི་ཕན་མ་ཐོགས་པ་དགོངས་ཀྱི་ཡོད་ས་རེད། དེ་མེད་པ་བཟོ་ན་འགྲིག་གི་འདུག་ཟེར་ནས་ང་ཚོས་བསམ་བློ་བཏང་ཡ་ཅིག་ཡོད་རེད་བ། སྤྱི་ཡོངས་ནས་འདུག་གསུང་བྱ་དུས་ཙམ་པ་ལ་ད་ཕན་མ་ཐོགས་པ་ག་རེ་ལ་བརྩི་དགོས་རེད། ཕན་ཐོགས་པ་ག་རེ་ལ་བརྩི་དགོས་རེད། དེ་ཚོས་གྲོས་ཚོགས་ནང་ལོགས་ལ་གསུངས་པའི་སྐབས་ལ་སྤྱི་བཏང་ད་སྲིད་སྐྱོང་ལ་ཡ་གཅིག་ལྟ་སྟངས་སྡུག་ཅག་རེ་བཟོ་དགོས་བསམ་དགོངས་པ་འདྲ་ཅིག་ཡོད་སྲིད་ཀྱི་རེད་དེ། ཡིན་ནའི་འདི་ཁོ་ང་ཚོ་ལ་ཁྱད་པར་གང་ཡང་མི་འདུག་ལ། ཀུན་སློང་ག་རེ་ཡིན་མིན་ལ་ཁྱད་པར་གང་ཡང་མི་འདུག་ཁོ་དངོས་ཡོད་ག་རེ་ཡིན་པ་དེ་ང་ཚོ་འགྲེལ་བཤད་རྒྱག་ཡ་ལས་འགན་རེད། འོ་དེ་འདྲ་ཅིག་རེད། དེ་དུས་ད་སྦིར་ལི་ལི་ལ་བསྐྱར་ཞིབ་བྱེད་དགོས་རེད་གསུང་ཡ་དེ་རེད། ཨ་ནི་ང་ཚོ་ཡོ་རོབ་ཀྱི་ནང་ལ་གནས་སྟངས་འགྱུར་བ། འཛམ་གླིང་གི་དཔལ་འབྱོར་གྱི་འགྱུར་བ། མི་ནི་སོ་ཊ་གི་དེའི་སྐོར་དེ་ལས་གསུངས་པ་རེད། ད་མི་ནི་སོ་ཊ་དེ་ང་ཚོ་ནི་ཁྱད་པར་ དངུལ་ལ་ཁྱད་པར་གང་ཡང་འགྲོ་གི་མེད། ཕར་བཞག་ཚུར་བཞག་གི་གནས་སྟངས་རེད། ང་རང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡག་གི་ཆེད་དུ་དགོས་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གཅོག་ཆ་ཆེ་བ་འདི་གི་ཐོག་ནས་ཡང་སྤྱི་ཟླ་3་པའི་ཚེས་1་ཉིན་གསལ་བསྒྲགས་བྱས་པ་རེད་གསུང་ཡས་དེ་སྤྱི་ཟླ་3་པའི་ཚེས་1་ཉིན་མོ་དེ་གསལ་བསྒྲགས་བྱས་པ་ཡིན། དེ་གསལ་བསྒྲགས་བྱེད་དགོས་ཡས་དེ་ད་མང་ཚོགས་ནང་ལོགས་ལ་བཀའ་མོལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད། དེང་སང་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་རེད། དེ་འདྲ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་འགན་འཁྱེར་མཁན་གཅིག་གིས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་མ་ཞུ་བ་འདྲ་བོ་བྱིན་པ་ཡིན་ན་ནི་ཡང་མང་ཚོགས་ནང་ལོགས་ལ་ཤེས་ན་མ་ཤེས་ན་མང་པོ་ཞེ་པོ་དེ་འདྲས་འགའ་ཤས་ཀྱིས་ང་ལ་གཅིག་རང་གཅིག་མི་གཅིག་བསྟན་ག་ཡོང་སོང་། དེ་འདྲས་བྱས་ནས་སྤྱི་ཚོགས་དྲ་རྒྱ་ནང་ལ་ཨིན་ཇི་ནང་ལ་བྲིས་ནས་ཨ་ནི་ཨ་རིའི་རོགས་དངུལ་ཆད་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་ཨ་རིའི་སྒོར་ས་ཡ་40་ཨ་ནི་ཆད་པ་འགྲོ་གི་གྱོང་འགྲོ་གི་ཡོད་རེད་ཟེར། དེ་མ་རེད་བ། ས་ཡ་40་ལ་ཡ་དེ་ང་ཚོ་སྤྱི་ཡོངས་ཀྱི་ཨ་ནི་འགྲོ་གྲོན་སྐོར་ལ་བཤད་ཀྱི་ཡོད་རེད། དེ་ཚོ་མང་ཚོགས་ནང་ལ་འགྲོ་དུས་མང་ཚོགས་ནམ་རྒྱུན་དོ་སྣང་མེད་མཁན་ཚོ་དབུ་རྨོངས་ཡའི་ཉེན་ཁ་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་ཞིབ་ཕྲ་ཕྱིན་ནས་ཏོག་ཙམ་མར་འགྲེལ་བཤད་རྒྱག་པའི་སྐད་ཆ་རེད་མ་གཏོགས་ང་ཚོ་འཇོན་བཞག་ཡོད་ལབ་ཡ་འབོར་ཤོག་བཤད་ཡག་གི་རྩ་བ་ཉིད་ནས་དམིགས་ཡུལ་མེད། འདི་མི་མང་ཏོག་ཙམ་ཞིག་ལྷིང་འཇགས་ཡོང་ན་བསམ་ནས་དེ་འདྲས་ཀྱི་བསམ་བློ་ཐོག་ནས་རེད། ཨ་ནི་ད་ལྟ་ཡིག་ཆ་རག་བསྡད་པ་དེ་ནི་ཕུལ་ཆོག་པ་བྱེད་ཟེར་ནས་ད་ལྟ་ཞུས་པ་ཡིན། ད་རང་ཞོགས་ཀས་མར་སྙན་སྒྲོན་ཞུས་བཞག་རྒྱུ་རིམ་པ་བྱས་ནས་དེ་དང་འབྲེལ་བ་ཡོད་པའི་ཡིག་ཆ་ཆ་ཚང་གཅིག་གྲོས་ཚོགས་ལ་ཕུལ་གྱི་ཡིན། ཨ་ནི་དེ་ནས་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཚོགས་དྲུང་ལས་ཁུངས་ནས་བཞེས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། འདི་ང་ཚོ་སྦས་ཡག་གི་བསམ་བློ་དང་དེ་འདྲས་རྩ་བ་ཉིད་ནས་མེད་ཟེར་ནས། བྱས། ཨ་ནི་གཅོག་ཆའི་གི་གསལ་ཆ་མེད་པ་དེ་ལ་འཐུས་ཤོར་བྱས། ད་ང་ཚོའི་གི་བཟོ་དགོས་ཡ་ཚང་མ་ལོ་བཟོས་བྱས། ད་དུས་ཀྱི་མཐའ་མ་བར་དུ་ཁ་སང་གཟའ་སྤེན་པ་ལས་ཆོ་འཕྲུལ་སྨོན་ལམ་གྱི་མཛད་སྒོ་གྲུབ་པའི་རྗེས་ལ་བཀའ་ཤག་མར་ཡོང་བྱས་ཚོགས། ཨ་ནི་མཐའ་མ་གི་དངུལ་འབོར་དེ་གཏན་འབེབས་བྱས། འོ་འདུག་བྱས་བྱས་གང་ལྟར་གུང་སེང་ཡིན་པ་ཡིན་ནའི་བཀའ་ཤག་ཚོགས་བྱས་ང་ཚོ་འགན་འཁྱེར་ནས་ཐག་གཅོད་བྱས་ནས་འགྲོ་བསྡད་ཡོད། ཨ་ནི་འདི་པར་རྒྱབ་པའི་སྐབས་ལ་དུས་ཚོད་རྗེས་མ་ཟིན་པ་རེད། ཨ་ནི་གཅོག་ཆ་དེ་ཚོགས་དྲུང་ལས་ཁུངས་ལ་ཕུལ་བཞག་པ་དེ་པར་སློག་མང་པོ་ཞེ་པོ་རྒྱག་དགོས་པ་རེད། གཅིག་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་བདག་དབང་བྱས་ནས་ཨ་ནི་ད་རིང་གྲོས་ཚོགས་ནང་ལོགས་ལ་སླེབས་ཐུབ་པ་བྱས་ནས་འདུག་བྱས་ནས་བྱུང་ཡོད། ཨ་ནི་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་གྲོས་ཚོགས་མཁྱེན་ཐུབ་ཡ་ཅིག་ཡིག་ཆ་དང་པོ་རང་ཚོགས་དྲུང་ལས་ཁུངས་ལ་ཕུལ་བྱས་གསལ་པོ་བཟོས་ཡོད། དེ་ནང་བཞིན་བྱས་ནས་མི་ནི་སོ་ཊ་གི་འབྲེལ་བ་ཡོད་པའི་གི་ཡིག་ཆ་དེ་ཚོ་ཁ་སང་ཁ་ཤས་ཅིག་འདུག་ཨ་ནི་བཀུར་འོས་སྤྱི་འཐུས་མཆོག་གསུངས་པ་རེད། ད་ལྟ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་བཅར་བའི་སྐབས་ལ་ཨ་ནི་ཁོང་ཚོ་ལ་ཡིག་ཆ་གང་ཡང་མི་འདུག་ཟེར་ནས་རྒྱབ་ལྗོངས་ཡིག་ཆ་གང་ཡང་མི་འདུག་གསུངས་སོང་། དེ་འགྲིག་གི་ཡོད་མ་རེད། ང་ཚོ་ཕུལ་གི་ཡིན་ཞེས་ཞུས་པ་ཡིན། ཨ་ནི་དེ་ཚེས་8་ཉིན་མོ་དེ་རེད། ཨ་ནི་9་10་དེ་ལ་བྲེལ་བ་ཚ་བོ་ཞེ་པོ་བྱུང་བ་རེད། མཛད་སྒོ་དང་སྐུ་མགྲོན་དང་མང་པོ་ཞེ་པོ་བྱས་ནས་བྲེལ་བ་ཚ་བོ་བྱུང་། ཨ་ནི་11་ལ་བཀའ་དྲུང་ཡིག་ཚང་ནས་མར་ཕུལ་ཡ་བསམ་བློ་བཏང་དུས་ཙམ་པ་ཨ་ནི་ད་ལྟ་མང་ག་སུ་རེད། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལས་མཚམས་བཞག་བྱས་སྙན་ཐོ་མཇུག་སྒྲིལ་བཞག་བྱས་ནས་ཨ་ནི་ད་11་ནས་མར་ཕུལ་ས་གི་ལམ་ཁ་འདྲ་བོ་དེ་མེད། ཨ་ནི་ད་ལྟ་གྲོས་ཚོགས་ཚོགས་པའི་སྐབས་ལ་ད་ང་ཚོ་ག་རེ་ཕུལ་ཡ་ཡོད་ནའི་ཆ་ཚང་ཅིག་གྲོས་ཚོགས་ནང་ལོགས་ལ་ཕུལ་ཡ་གི་བསམ་བློ་མ་གཏོགས་ཅིག་གིས་འདི་ལ་ཡ་སྦས་སྐུང་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་གང་ཡང་ཡོད་མ་རེད་བྱས་ནས། འདི་ཞུ་ཡ་ཡིན། ད་ད་ལྟ་འདི་ཕུལ་བའི་ཐོག་ནས་ཨ་ནི་ད་ལྟའི་འཐུས་ཤོར་ལ་ངོས་འཛིན་བྱེད་ཀྱི་ཡོད་ན་ནི་གནས་སྟངས་གཅིག་རེད། ཨ་ནི་དེ་མིན་པ་ཡིན་ན་ཨ་ནི་ད་ལྟ་ང་ཚོས་བྱེད་དགོས་ཡ་དེ་ག་དེ་ཆ་ཚང་གཅིག་བྱས་བཞག་ཡོད་བྱས་ནས་འཛིན་སྐྱོང་གི་བྱེད་སྒོ་དེ་ག་དེ་དུས་ཚོད་མང་པོ་ཕྱིན་སོང་། དུས་ཚོད་ཞེ་དྲག་འགྲོ་སོང་། ཡིན་པ་ཡིན་ནའི་བྱེད་དགོས་ཡ་དེ་མ་བྱས་པ་ཡིན་ན་མི་འཛིན་སྐྱོང་ལ་འགན་འཁྱེར་དགོས། འཛིན་སྐྱོང་གི་གྲོས་ཚོགས་ལ་འགན་འཁྱེར་དགོས་ཀྱི་ཡོད་དུས་གྲོས་ཚོགས་ཚོགས་པའི་སྐབས་ལ་ཡ་ཆ་ཚང་གཅིག་ཞུ་ཡ་ཡོད་པ་བཟོ་བཞག་ཡོད་བྱས་ནས། སུ་གཞན་པ་གསུང་ཡ་ད་ག་རང་རེད། ཁོ་སྔོན་རྩིས་མ་ད་ལྟ་རོགས་སྐྱོར་ཡོད་ཤག་བྱས་ནས་སྔོན་རྩིས་ཕུལ་ཡོང་དུས་ཚང་མ་སྐུ་མཁྱེན་རྣམ་པ་ཚོས་འདི་གཟིགས་པ་ཡིན་ནའི་འདིའི་ཆ་ཚང་གཅིག་དབུ་ཚོད་ཐུབ་ཡ་ཁག་པོ་རེད་བ། དེ་ཡིན་དུས་ད་ད་རིང་ཕུལ་བ་འདིའི་ཐོག་ནས་གསལ་ཆ་ཡོང་བའི་རེ་བ། ཨ་ནི་གཅོག་ཆ་དེ་གའི་དེ་ད་ལྟ་ད་ནང་བཤད་འཕྲོས་གསུམ་རེད། ད་ལྷན་ཁང་ཚང་མ་ལོག་ཡོད་རེད། དེ་གའི་དེ་ལྷན་ཁང་སོ་སོ་སོ་བཀའ་བློན་དབུ་བཞུགས་ཀྱི་ཐོག་ནས་མར་བསྡད་བྱས་ད་ལས་གཞི་འདི་ད་ལོ་ང་ཚོ་ཡང་མིན་ན་ཕར་ཏོག་ཙམ་ངང་འཐེན་བྱས་ན་ཏོག་ཙམ་ཕར་འགྱངས་བྱས་ན་ལས་གཞི་འདི་ད་ལོ་ངེས་པར་དུ་བྱེད་དགོས་ཀྱི་འདུག་ཟེར་ནས་རེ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 ་བྱས་བྱས་ཡར་ཡོང་། ཨ་ནི་བཀའ་ཤག་ནང་ལོགས་ལ་ཨ་ནི་འདི་ཆ་ཚང་ཅིག་མར་སྙན་སྒྲོན་ཞུས་བྱས་གཏན་འབེབས་བྱས་ནས་མར་ཡོང་བཞག་རྒྱུ་རེད། ཁ་སང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་བཅར་བའི་སྐབས་ལ་དྲི་བ་གཅིག་འདི་བཏང་གནང་སོང་། ཨ་ནི་ད་ལྟ་ད་ག་བ་ག་བ་ནས་ཆག་གི་ཡོད་རེད། ཨ་རིའི་རོགས་དངུལ་འདི་གི་ཆག་པའི་ག་རེ་ཟེར་ངང་འཐེན་ག་རེ་ཟེར་བཀག་སྐྱིལ་བྱས་པའི་རྒྱུ་མཚན་འདིའི་ཐོག་ནས་ཨ་ནི་ག་བ་ག་བ་ནས་བཅག་དགོས་ཀྱི་ཡོད་རེད། འདི་ག་འདྲས་བྱེད་ཀྱི་རེད་ཟེར་ནས་དྲི་རྩད་གནང་བ་རེད། དེ་དུས་ཡིན་ནའི་ལན་ཞུས་པ་ཡིན། དེ་བཀའ་ཤག་གི་ངོས་ནས་འཁྱེར་ཡོང་གི་ཡིན་ཟེར་ནས་ག་རེ་ཟེར་ན། ཡང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གནང་དགོས་ན་དུས་ཚོད་དགོས་ཀྱི་ཡོད་རེད། ཨ་ནི་ཆ་ཚང་ཞིབ་འཇུག་བྱེད་ཡག་གི་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེའི་འགྲོ་ལམ་དེ་འགྲོ་ལུགས་བཟོ་འདྲ་བོ་དེ་མེད་པའི་སོང་ཙང་ཨ་ནི་འཛིན་སྐྱོང་གི་ངོས་ནས་ཨ་ནི་ཆ་ཚང་ཞིག་གྲོས་ཚོགས་ལ་སྙན་སེང་ཞུས། ཨ་ནི་ད་རིང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཐོག་ནས་འདི་གཟིགས་ཐུབ་ཡོད་མ་རེད། ག་རེ་ཟེར་ན་ད་དུས་ཚོད་རང་གི་རྐྱེན་པས་རེད་མ་གཏོགས་ཅིག་གིས་ང་ཚོ་དེ་གྲོས་ཚོགས་ཀྱི་ཕུལ་ཡ་འདོད་པ་མེད་པ་དང་དེ་འདྲའི་རྩ་བ་ཉིད་ནས་མེད་ཟེར་ནས། དེ་གཅིག་ཞུ་ཡ་ཡིན། ཨ་ནི་གཅོག་ཆ་དེ་གའི་ཚང་མ་ལོ་མང་ཆེ་བ་གཅིག་ཨ་ནི་ཟབ་སྦྱོང་དང་དེ་འདྲའི་རིགས་ཨ་ནི་ཉེ་འདབས་ཡོད་བསྡད་པ་དེ་འདྲའི་དང་ཡང་ཁ་ཤས་མང་དྲགས་པ་དེ་ཚོ་ཡང་ཕྱེད་ཀ་ཞིག་སྤྲད་དགོས་ཡ་དེ་འདྲའི་གནས་སྟངས་དེ་འདྲའི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་རོགས་དངུལ་ཐབས་ཤེས་ འཇལ་ཡག་གི་ནང་ལོགས་ལ་ལོ་འདིའི་ནང་ལོགས་ལ་ཡོང་འཆར་ཡོད་བསྡད་པ་དེ་ཚོ་ད་ལྟ་ང་ཚོ་ཡོང་འབབ་ནང་ལ་འཁེལ་ཡོད་མ་རེད། ཨ་ནི་དེ་ཚོ་སླེབས་ཀྱི་སླེབས་ཀྱི་ལ་གོ་དོན་གྱི་འགྲོ་སོང་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་བྱས་ནས་ཨ་ནི་ས་ཆ་མིང་བསྒྱུར་གྱི་ཐོག་ལ་ཁྲལ་འབབ་དེ་འདྲའི་གི་སྒང་ལ་འགྲོ་སོང་བཏང་དགོས་ཡ་དེ་འདྲའི་ཡོང་གི་རེད། དེ་འདྲའི་ད་ལྟ་ད་ལྡི་ལི་དོན་གཅོད་ཀྱི་ས་ཆ་ཚོ་གཅིག་འགྲིག་པ་འདྲ་བོ་བྱས་ན་དེ་ཚོ་སྒང་ལ་བསམ་བློ་ཞིག་བཏང་དགོས་ཀྱི་རེད། རྡ་རམ་ས་ལ་གཡས་གཡོན་ལ་ཡ་ས་ཆ་མིང་བསྒྱུར་ཚོ་མིང་ཚོ་འགྲིག་པ་ཡིན་ན་ཁྲལ་སྤྲད་ཡ་ཚོ་བསམ་དེ་ཚོ་ཡང་དངུལ་འབོར་ཆུང་ཆུང་སྐད་ཆ་མ་རེད། དངུལ་འབོར་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ་དེ་ཚོ་བཏང་ཡ་ལས་ད་ལྟ་ང་ཚོ་དཀའ་ངལ་གང་ཡང་མེད་ཞེས་ནས་འདི་ཞུ་གི་ཡོད། ཨ་ནི། དེ་བྱས་དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས། དེ་གནད་འགག་ཆེན་པོ་ཅིག་ཐོག་ནས་གསུངས་པ་རེད། གང་ལྟར་ད་བསྐྱར་ལྡབ་བྱས་ནས་ཞུ་བ་ཡིན་ན། ཨ་ནི་ད་ལྟ་ཡིན་ནའི་མང་ཚོགས་ནང་ལོགས་ལ་ཨ་རིའི་སྲིད་གཞུང་གི་ཐག་གཅོད་འདི་དང་འབྲེལ་བའི་ཐོག་ནས་དགོངས་ཚུལ་ཏན་ཏན་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ནའི་འདི་སོ་སོའི་དགོངས་ཚུལ་དེ་སོ་སོའི་དགོངས་ཚུལ་དང་སོ་སོ་ནང་ཁུལ་དུ་བ་གྲོས་བྱེད་སར་གསུངས་ན་མ་གཏོགས་ཅིག་གི་ཡོངས་ཁྱབ་ཀྱི་ཨ་ནི་ཅིག་བོད་མིའི་གི་ཚབ་འདྲ་བོ་བྱས་བྱས་ཨ་ནི་དེ་འདྲའི་གསུང་བ་འདྲ་བོ་ཕྱིན་པ་ཡིན་ན་དེ་ང་ཚོ་ཕན་ལས་གནོད་ཆེ་ཡ་སྐྱེ་ཡ་ཡོད་དུས་ཙམ་པ་ལ་ཨ་ནི་བཀུར་འོས་སྤྱི་འཐུས་ད་ལྟ་གསུང་མཁན་དང་གཞན་པ་ཁ་ཤས་ཅིག་གིས་དེ་གསུངས་སོང་། དེ་ལ་ཡ་རྒྱབ་སྐྱོར་བྱས་པའི་ཐོག་ནས་ཨ་ནི་གྲོས་ཚོགས་འདི་བརྒྱུད་ནས་མང་ཚོགས་ལ་ཨ་ནི་རེ་བ་དེ་ཞུ་གི་ཡོད། ཞེ་དྲག་གསུང་མ་དགོས་བྱས་ན་ཡག་ག་ཡོད་རེད་ཟེར་ནས། དེ་ནས་རང་ཁ་རང་གསོ་སྐོར་དེ་ཞུས་ཟིན་པ་ཡིན། ཨ་ནི་ཅིག་བཀའ་ཤག་སུ་འདྲ་ཞིག་ཡིན་པ་ཡིན་ན་ཨ་ནི་མི་ངོ་དང་དེ་འདྲའི་དབྱེ་བ་ཕྱེ་བྱས་འཁྲུག་རྐྱེན་དེ་འདྲའི་ད་ལྟ་གང་ཡང་བྱུང་མ་སོང་ཟེར་ནས་དེ་བོད་མིའི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་སུ་སླེབས་པ་ཡིན་ནའི་ཚང་མ་ལོ་དེ་འཛིན་སྐྱོང་འགན་འཁྲི་མཁན་དེ་མདོ་དབུས་ཁམས་གསུམ་ག་ནས་སླེབས་ཀྱི་ཡོད་པ་ཡིན་ནའི་ལས་དོན་བྱེད་པའི་སྐབས་ལ་ཚང་མ་ལོ་གཅིག་གྱུར་གྱི་ཐོག་ནས་ལྟ་ནས་འགྲོ་གི་ཡོད་རེད་མ་གཏོགས་ཅིག་གིས་སྤྱི་པའི་གི་ལས་དོན་སྒྲུབ་པའི་ཆེད་ལ་ཁྱོད་ཁམས་པ་ཡིན་པས་ཁྱོད་ཨ་མདོ་ཡིན་པས་ཁྱོད་དབུས་གཙང་ཡིན་པས་ཁྱོད་དགེ་ལུགས་ཡིན་པས་ཟེར་ནས་སུ་གཅིག་སྐད་ཆ་དྲི་མཁན་ཡོད་མ་རེད་ལ། ད་ལྟ་བར་དུ་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་བྱུང་ཡོད་མ་རེད་ཟེར་ནས། འདི་རེད། ད་གཞན་པ་ཚོ་ག་རེ་གསུང་གི་ཡོད་ན་འདི་བཀའ་ཤག་ལ་འགན་གལ་མི་འདུག་དུས་ཁོ་སྤྱི་ཚོགས་ནང་ལོགས་གནས་སྟངས་རེད། ད་ཨ་རིའི་བོད་ཀྱི་ཐེབས་རྩའི་གི་གནས་སྟངས་དང་རོགས་དངུལ་འདི་ག་རེ་ཆགས་ཀྱི་རེད་ཟེར་ནས་གསུང་ཡ་འདི་རེད། ད་ཨ་རིའི་བོད་ཀྱི་ཐེབས་རྩ་གཞུང་སྒེར་གྱི་ག་རེ་ཟ་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་གནས་བབ་ཅིག་འོག་ནས་ད་ལྟ་དེ་སྔ་འགྲོ་བསྡད་ཡོད་རེད། ད་ལོ་བསྡོམས་ན་འདི་ག་ཞིག་ཕྱིན་པ་རེད། ད་ལྟ་ང་ཚོ་དང་ཐད་ཀར་འབྲེལ་བ་ཡོད་པ་འདི་ཨ་རིའི་གཞུང་གི་རོགས་དངུལ། བོད་ཀྱི་ཐེབས་རྩ་བརྒྱུད་ནས་ཡོང་ཡ་དེ་རེད། ད་PRMདེ་སླར་གསོ་བྱས་ཡོང་དུས་ཙམ་པ་ཨ་ནི་ས་ཡ་2དེ་བོད་ཀྱི་ཐེབས་རྩ་གི་བརྒྱུད་ནས་ཡོང་བསྡད་ཀྱི་རེད། དེ་གི་བརྒྱ་ཆ་དེ་ཚོ་སྔས་མ་ནང་བཞིན་བྱས་ནས་ང་ཚོ་འགྲོ་བསྡད་ཀྱི་རེད་ཟེར་ཞུ་ཡ་ཡིན། དེ་ནས་གཞན་པ་དེ་གའི་དེ་བསྐྱར་གསོ་ཐུབ་པ་ཡིན་ན་ཨ་ནི་ཁོ་ཁུངས་དེ་ག་འདྲ་བྱེད་དགོས་མེད། ཁ་ཤས་ཀྱི་དགོངས་པ་ལ་ཕལ་ཆེར་བོད་མིའི་སྒྲིག་འཛུགས་ལ་ཨ་རིའི་གི་སྔོན་རྩིས་ནང་ལོགས་ལ་བཀའ་འཁྲོལ་སྤྲད་བཞག་པ་འདི་གའི་འདི་བོད་མིའི་སྒྲིག་འཛུགས་རང་གི་ཐག་གཅོད་ཆོག་ཐུབ་ཀྱི་ཡོད་པའི་ཆོག་གི་ཡོད་པའི་གི་གནས་སྟངས་ཅིག་འདི་དགོངས་ཀྱི་ཡོད་ས་རེད། འདི་རྩ་བ་ཉིད་ནས་མ་རེད། རོགས་དངུལ་རེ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 ་ལ་ཁོ་རང་ཚོ་གི་འགྲོ་ལུགས་ཡོད་རེད། འགྲོ་སྟངས་ཡོད་རེད། ཆ་རྐྱེན་ཡོད་རེད། དེ་ཡིན་དུས་ཙམ་པ་ལ་དཔེར་ན་NDIསོགས་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ལ་འབྲེལ་བ་ཁོ་རང་ཡོད་མ་རེད། ལས་གཞི་འདི་ཁོ་ཚོའི་རོགས་དངུལ་འདི་དངུལ་འདི་བཀའ་འཁྲོལ་སྤྲད་ཡོད་རེད། ཡིན་ནའི་ད་འདི་སུས་བྱེད་དགོས་རེད་ཟེར་ཡ་འདི་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཐད་ཀར་སྤྲད་ཡ་འདི་ཁོ་ཚོས་འགྲིག་གི་མེད་དུས་ཨ་ནི་ཨ་མི་རི་ཀ་ལ་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཅིག་བར་ནས་སྤྲད་དགོས་ཀྱི་ཡོད་དུས་ཨ་ནི་NDIགི་བརྒྱུད་ནས་སྤྲད་ནས་འདི་ཨ་མི་རི་ཀ་ཁོ་རང་ཚོ་གི་གསལ་བསྒྲགས་བཏང་ནས་ཕྱི་སྲིད་ལས་ཁུངས་ག་ད་USAIDཡིན་ན་USAIDཕྱི་སྲིད་ལས་ཁུངས་ཡིན་ན་ཁོ་རང་ཚོ་གི་གསལ་བསྒྲགས་བཏང་ནས་བདམས་ཀྱི་ཡོད་རེད་མ་གཏོགས་བོད་མིའི་སྒྲིག་འཛུགས་ལ་ཡོད་མ་རེད། ད་ང་ཚོ་འདི་ནང་ལོགས་ནས་ཆ་ཤས་འདི་ང་ཚོ་ཐད་ཀར་བེད་སྤྱོད་བཏང་ཆོག་ཡ་འདི། རྩོད་པ་ག་ཚོད་རྒྱབ་ཐུབ་ཐུབ་རྒྱག་ཡ་རེད། ད་འདི་ཡང་ང་ཚོ་དངུལ་རག་པ་གཅིག་པོ་ཕན་གྱི་ཡོད་མ་རེད། འདི་སྒྲུབ་ཐུབ་ཡ་གི་ནུས་པ་དེ་དགོས་ཀྱི་ཡོད་རེད་བ། མི་གི་ནུས་པ་དེ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་ག་རེ་ཟེར་དགོས་རེད། གནས་སྟངས་དེ་འདྲས་ཅིག་རེད། ད་ཨ་རི་ཐེབས་རྩ་བོད་ཀྱི་ཐེབས་རྩ་ཁོ་རང་ཚོས་ལོ་བསྟར་ཆགས་ཀྱི་ཨ་ནི་དངུལ་བསྡུ་སྐུལ་ཅིག་བྱེད་ཀྱི་ཡོད་རེད། དེ་Tibet Fundགི་Gala Dinnerཟེར་ཡ་ཅིག་ལོ་རྟག་པར་ཅིག་ཚོགས་ཀྱི་ཡོད་རེད། དེ་ཚོགས་པའི་སྐབས་སུ་ད་སྔས་མ་འདི་བ་ཡིན་ན་དུས་ཚོད་བཟང་བའི་སྐབས་ལ་ས་ཡ་ལྷག་དེ་འདྲས་རག་གི་ཡོད་རེད། ཨ་རི་ཌོ་ལར་ས་ཡ་ལྷག་དེ་འདྲས་རག་གི་ཡོད་རེད། ད་དེང་སང་དཔེར་ན་ཁ་སང་ཟླ་ཉིན་ལོ་དེ་ཁ་སང་ངས་སྐད་ཆ་ཞིག་དྲིས་པ་ཡིན། ཁྱེད་རང་ཚོ་ག་འདྲས་བྱུང་སོང་ཟེར་དུས་50000་ཡས་མས་ཅིག་བྱུང་སོང་ཟེར་ལབ་ཀྱི་འདུག་ད་50000་རག་པ་ཡིན་ནའི་བར་ལམ་གཅིག་ལ་མར་ཉུང་རུ་འགྲོ་བསྡད་ཀྱི་ཡོད་རེད། 50000་གི་འོག་ལ་ཟག་པ་དེ་འདྲས་བྱུང་ཡོད་རེད། དེ་ནས་འདི་ཚོའི་གྲས་འདི་ད་བོད་ཀྱི་ཐེབས་རྩ་ཁོ་རང་ཚོ་ལ་ང་ཚོ་གཞུང་འབྲེལ་གྱི་ཡིན་ནའི་རེད། གཞུང་ཁོངས་མ་ཡིན་པ་ཡིན་ནའི་རེད། ཁ་སང་སྔས་མ་ང་ཕྱིན་པའི་སྐབས་ལ་བོད་ཀྱི་ཐེབས་རྩའི་འགན་འཛིན་ལྷན་ཚོགས་ལ་ངས་ག་རེ་ཞུས་པ་ཡིན་ཟེར་ན། དེའི་ནང་ནས་ནི་བརྒྱ་ཆ་30་ཅིག་བོད་མིའི་སྒྲིག་འཛུགས་ཀྱི་དགོས་མཁོ་རང་ལ་ཡང་བཏང་གི་ཡིན་ཟེར་ཡ་ཅིག་ག་གི་སྒང་ལ་བཏང་དགོས་ཡོད་མེད་ང་ཚོ་སྐད་ཆ་བཤད་ཆོག་གི་རེད་བ་ཟེར་ནས་དེ་འདྲས་ཅིག་ཞུས་པ་ཡིན་ཏེ། ད་ད་ལྟ་ང་ཚོ་སྐད་ཆ་འདི་ད་ལམ་ཁ་བཟོ་མཁན་དེ་འདྲས་ཡོད་པ་ཡིན་ན་བོད་མིའི་སྒྲིག་འཛུགས་ནས་700,000་རོགས་པ་བྱས་ན་ཨ་ནི་ཐེབས་རྩ་ནས་700,000་རོགས་པ་བྱས། ཨ་ནི་འདི་ལྷག་མ་འདི་གཞི་ཟུར་དང་འདི་ཚོ་ནས་དེ་འདྲས་བྱེད་ཡ་གི་སྐད་ཆ་འདྲ་བོ་ཅིག་འགྲོ་བསྡད་ཡོད་རེད། འདི་སུ་ལ་གནང་མ་གནང་འདི་ཁོ་རང་ཚོ་འགན་འཛིན་ལྷན་ཚོགས་ནང་ལོགས་ལ་འཆར་གཞི་ཕུལ་མཁན་འདི་ཚོ་ཞིབ་འཇུག་བྱས་བྱས་འདུག་བྱས་ནས་གནང་གི་ཡོད་རེད་བྱས་ནས། ད་ད་ལྟ་ཨ་རི་ག་རེ་ཟ་ཁེ་ན་ཌ་ནས་ང་ཚོ་ རོགས་དངུལ་རག་བསྡད་ད་ལོ་མཐའ་མ་སླེབས་ཀྱི་ཡོད་རེད། འདི་བསྐྱར་གསོ་བྱེད་ཐུབ་དགོས་ཀྱི་ཡོད་རེད། ད་ད་ལྟ་སྲིད་གཞུང་བརྗེ་པོ་རྒྱག་ཡག་གི་དུས་ཚོད་ཅིག་ཡང་འཁེལ་བསྡད་ཡོད་རེད། ད་སྲིད་བློན་གསར་པ་ཕེབས་པ་རེད། དེ་ནས་ཟླ་བ་ཁ་ཤས་ཤིག་རྗེས་ལ་ད་གསལ་ཆ་གང་ཡང་ཡོད་མ་རེད། སྤྱི་ཟླ་10་པའི་གི་ནང་ལོགས་ལ་དེ་སྔོན་ལ་ཡོང་སྲིད་པ་རེད། ཨ་ནི་འོས་བསྡུ་ཆེན་མོ་སླེབས་རན་གྱི་ཡོད་དུས་ཙམ་པ་ལ་ང་ཚོའི་ངོས་ནས་ཕ་གིའི་ཁེ་ན་ཌ་སྲིད་གཞུང་ལ་ཤེས་རིག་ལས་ཁུངས་དང་ཨ་ནི་བཀའ་ཤག་ངོས་ནས་བྱེད་དགོས་ཡ་དེ་ག་དེ་ཆ་ཚང་ཅིག་བྱས་བསྡད་ཡོད། ད་ཡིན་ནའི་ད་ལྟ་སྒྲིག་འཛུགས་འདི་ཨེ་ལི་ན་ཟེར་མཁན་འདི་ཨ་ནི་བརྒྱ་ཆ་ཆེན་པོ་ཞེ་པོ་ཞིག་ལེན་གྱི་ཡོད་རེད། བརྒྱ་ཆ་26་དང་ཕྱེད་ཀ་ལེན་གྱི་ཡོད་རེད། འཛིན་སྐྱོང་གི་འགྲོ་སོང་འདི་ལེན་གྱི་ཡོད་དུས་འདི་མཐོ་དྲགས་ཀྱི་འདུག་ཨ་ནི་མར་བཅར་རོགས་བྱེད་ཟིན། ད་ཤེས་རིག་ལས་ཁུངས་དང་ཨེ་ལི་ན་ཕར་ཚུར་ང་ཚོ་འབྲེལ་བ་མང་པོ་ཡིག་འབྲེལ་མང་པོ་བྱས་པ་རེད། བོད་ཀྱི་ཐེབས་རྩ་དང་ཨ་ནི་ག་ས་དོན་གཅོད་ཨ་རི་དོན་གཅོད་དང་མང་པོ་ཅིག་འབྲེལ་བ་བྱས་རྗེས་ད་ཁོང་ཚོས་རྩ་བ་ཉིད་ནས་བཅར་ཐུབ་ཀྱི་མི་འདུག་ཟེར་ནས་ཐག་གཅོད་ནས་ང་ཚོ་ལ་ལན་སླེབས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་བོད་ཀྱི་ཐེབས་རྩ་ཁེ་ན་ཌ་ནང་ལོགས་ལ་དེབ་སྐྱེལ་བྱས་པ་ཡིན་ན་ཨ་ནི་དེའི་བརྒྱུད་ནས་ལེན་པ་ཡིན་ན་ང་ཚོ་བརྒྱ་ཆ་9་མ་གཏོགས་སྤྲད་མི་དགོས་ཡ་ཅིག་དང་། ཨ་ནི་ཤེས་རིག་གི་ད་ལྟ་ཁེ་ན་ཌ་ནས་རོགས་དངུལ་ག་རེ་རག་གི་ཡོད། ཤེས་རིག་གི་གང་ཅིར་བེད་སྤྱོད་བཏང་གི་ཡོད་པ་དེ་གཞིར་བཟུང་མ་གཏོགས་ཅིག་གིས་བོད་ཀྱི་ཐེབས་རྩ་གི་ཐེ་བྱུས་བྱེད་མ་ཆོག་ཡ་ཅིག་ང་ཚོ་སྐད་ཆ་ཞིག་སྒང་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་འདི་བོད་ཀྱི་ཐེབས་རྩ་ཁོ་རང་ཚོའི་གི་འཆར་གཞིའི་ནང་ལོགས་ལ་ཁེ་ན་ཌ་ལ་ལས་ཁུངས་ཅིག་དེབ་སྐྱེལ་བྱེད་ཡ་གི་བསམ་བློ་ཅིག་ཡོད་ས་རེད། ད་ང་ཚོ་དམིགས་ཡུལ་འདི་ཨ་ནི་འཛིན་སྐྱོང་གི་བརྒྱ་ཆ་དེ་ག་ཚོད་ཉུང་རུ་བཏང་ཐུབ་ཡ་དང་བོད་མིའི་སྒྲིག་འཛུགས་ལ་ཐད་ཀར་ག་ཚོད་རག་མང་ང་རག་ཐུབ་ཡ་གི་འབད་བརྩོན་འདྲ་བོ་ཅིག་རེད། དེ་ལས་ཉུང་ང་གི་བརྒྱ་ཆ་གི་བར་ལ་ཨ་ནི་བརྒྱུད་ནས་ལེན་མཁན་ཅིག་རྩ་བ་ཉིད་ནས་མི་འདུག་ཟེར་ནས་ད་ང་ཚོ་ཤེས་རྟོགས་ཡོད་པ་ནང་ལོགས་ལ་གནས་སྟངས་དེ་འདྲ་ཅིག་རེད། ཨ་ནི་གཞན་པ་ད་ཁོ་རང་ཚོའི་གནས་སྟངས་ག་རེ་ཆགས་ཀྱི་ཡོད། མ་དངུལ་ག་ཚོད་ཡོད་རེད། དེ་ཚོ་ཚང་ཀ་དེ་ངས་ཞིབ་ཕྲ་ཤེས་ཀྱི་མེད། མ་དངུལ་ཏོག་ཙམ་ཡོད་རེད་ཟེར་གྱི་ཡོད་རེད། ས་ཡ་ཁ་ཤས་ཤིག་ཡོད་རེད་ཟེར་ནས་ཟེར་གྱི་ཡོད་རེད། དེ་ཡིན་དུས་དེ་ཚོ་ག་འདྲས་བྱེད་དགོས། དཔེར་ན་ད་ལྟའི་དུས་ཚོད་ལ་ཉག་ཕྲ་བའི་དུས་ཚོད་དེ་ལ་NDI་གི་ལས་བྱེད་ཚང་མ་ལོ་ལས་ཀ་མཚམས་འཇོག་བྱས་ཚར་བ་རེད། ད་རྡ་རམ་ས་ལ་ཡ་ལས་ཀ་སྤྲད་པ་དེ་གས་ཚང་མ་མཚམས་འཇོག་བྱས་ཚར་བ་རེད། ཨ་ནི་བོད་ཀྱི་ཐེབས་རྩའི་གི་ལས་བྱེད་དེ་གས་དེ་གླ་ཆ་མུ་མཐུད་ནས་སྤྲད་བསྡད་ཡོད་རེད། ད་ཁོང་ཚོས་ད་ལྟ་ཅིག་མ་རྩ་མ་དངུལ་ཏོག་ཙམ་ཡོད་པའི་སོང་ཙང་དེ་ནས་མུ་མཐུད་ནས་སྤྲད། ད་དེ་ད་འདོད་ད་རོགས་དངུལ་དང་དེ་ཚོ་རྒྱུ་ས་ཞེ་དྲག་མ་རག་པ་འདྲ་བོ་ཕྱིན་པ་ཡིན་ན་ཁོ་རང་ཚོས་ལས་བྱེད་ཉུང་དུ་ག་འདྲས་བཏང་དགོས་ཀྱི་ཡོད་དང་མེད་ཚོ་ཁོ་རང་ཚོས་གཟིགས་གནང་ཡག་གི་གནས་སྟངས་ཤིག་རེད། དེ་ང་ཚོ་ཐེ་བྱུས་གང་ཡང་བྱེད་ཀྱི་མེད་ཟེར་ནས། དེ་བྱས་ད་གཞིས་ཆགས་ཁག་གི་ནང་ལ་ལས་གཞི་དེ་ཚོ་སྐོར་ལ་ཕལ་ཆེར་ད་ལྟ་སྔོན་རྩིས་རེ་རེ་རེ་བྱས་ནས་ང་ཚོ་གཅོག་ཆ་རེ་རེ་ནང་ལ་ཡོང་བསྡད་ཡ་ཞིག་རེད། ཨ་ནི་ད་ལྟ་དེའི་སྔོན་ལ་སྔོན་རྩིས་ཀྱི་དེའི་ནང་ལོགས་ལ་བྲིས་བསྡད་ཡ་དེ་ང་ཚོ་སྔོན་རྩིས་ཀྱི་སྡེ་ཚན་གྱི་དགོངས་པ་བཞེས་སྟངས་དང་དེའི་བར་ལ་ཏོག་ཙམ་ཁྱད་པར་ཕྱིན་བྱས་ཨ་ནི་མའི་ནས་བཟོ་དེ་ཐོན་བསྡད་ཀྱི་ཡོད་རེད། དེ་དངོས་གནས་བྱས་པ་ཡིན་ན་སྔོན་རྩིས་བཟོ་སྟངས་ཀྱི་ཐོག་ནས་ཅིག་ལོ་འདིའི་གི་ཡོང་འབབ་ནང་ལོགས་ནས་རྒྱུན་གྲོན་དང་དམིགས་བསལ་ཕུད་པའི་གི་འགྲོ་སོང་ག་རེ་བཏང་ཐུབ་ཀྱི་ཡོད་པ་ཡིན་ན་འདི་བཏང་བྱས། དེ་ནས་མ་བཏང་བ་འདྲ་བོ་བྱས་ན་ཆ་ཚང་བ་ཅིག་སོ་སོའི་གི་ལས་ཁུངས་སོ་སོ་སོ་མ་དངུལ་ནས་བཏང་གི་མེད་པ་ཡིན་ན་ཆ་ཚང་བ་ཅིག་སྔོན་རྩིས་མ་དངུལ་ནས་མ་གཏོགས་འགྲོ་ས་ཁོ་རང་ཡོད་མ་རེད། ལམ་ཁ་ཁོ་རང་། དེ་ཡིན་དུས་ཙམ་པ་ལ་ཁོ་མའི་ནས་འདོན་དགོས་ཡ་བཟོ་འདྲ་ཅིག་ཡོད་མ་རེད། འདི་ད་རིང་ང་ཚོ་བཀའ་མོལ་བྱུང་སོང་། ཡིན་པ་ཡིན་ནའི་ད་འདི་བཅོས་བྱས་ད་ལྟ་ཡི་གེ་གསར་པ་ཅིག་ཁ་ཤོག་གསར་པ་ཅིག་ང་ཚོ་གྲོས་ཚོགས་ནང་ལ་འཁྱེར་ཡོད། ཨ་ནི་ས་ཡ་150་དེ་ཡར་བསྣན་བྱེད་དུས་ཙམ་པ་ལ་ཨ་ནི་པ་ལ་སི་ཆགས་བསྡད་ཡོད་རེད་ཞེས་འདི་ཞུ་ཡ་ཡིན། མ་འོངས་པ་དེ་འདྲ་མ་ཡོང་བ་ཅིག་ལྟ་གི་ཡིན་ཞེས་ནས་ཞུ་ཡ་ཡིན། དེ་ནས་ད་ཕ་གིའི་རོགས་རམ་གྱི་ཆེད་ཨ་ནི་མ་དངུལ་གྱི་མར་ཆག་འགྲོ་ཡ་སོང་ཡ་དེ་ད་ད་ལྟ་གནས་སྟངས་ཆ་ཚང་ཅིག་ཤོག་གུ་ནང་ལོགས་ལ་ཡ་ལྷམ་མེ་ཅིག་ང་ཚོས་གཟིགས་ཆོག་ཆོག་ཅིག་ཕུལ་བཞག་ཡོད། མ་དངུལ་གྱི་གནས་སྟངས་ག་ཚོད་ཆགས་ཀྱི་ཡོད་མེད། མ་དངུལ་འདིའི་ནང་ལོགས་ལ་དངུལ་བེད་སྤྱོད་བཏང་དགོས་ཡ་དེ་དཔེར་ན་2025-26་ནང་ལོགས་ལ་ཟུར་འཇོག་གི་དངུལ་དེ་ཀོ་རོར་22་ངེས་པར་དུ་བཏང་དགོས་ཀྱི་ཡོད་རེད། དེ་མ་བཏང་བ་ཡིན་ན་ང་ཚོ་བརྒྱ་ཆ་30་ཁྲལ་ཕོག་ཡོང་གི་འདུག་ད་2026-27་གྱི་སྔོན་རྩིས་ནང་ལོགས་ལ་ཀོ་རོར་49་བཏང་དགོས་ཀྱི་འདུག་དེ་མ་བཏང་བ་འདྲ་བོ་བྱས་ན་ང་ཚོ་ཁྲལ་ཕོག་ཡོང་གི་འདུག་ག་རེ་ཟེར་ན་འདི་ས་ཡ་དེ་ག་ནས་བསགས་ཡོད་མེད་འདས་པའི་ལོ་བཞི་ལྔ་དེ་གི་ཞིབ་ཕྲ་དེ་ནང་ང་ཚོ་བཏོན་ཡོད་རེད། བཏོན་ནས་ད་འདི་ཕུལ་བཞག་ཡོད་རེད་བ། འདི་གའི་ཚང་མ་ལོ་ཟུར་འཇོག་བྱེད་དགོས་ཀྱི་ཡོད་རེད། དེ་ཚོས་བཏང་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ད་ལྟ་སྟབས་ལེགས་པ་ཅིག་ལ་ང་ཚོ་གོད་ཆག་དེ་བྱུང་བ་རེད་དེ། ཡིན་ནའི་བོད་མིའི་སྒྲིག་འཛུགས་ལ་མ་དངུལ་དེ་ཡང་འདི་མང་པོ་ཞེ་པོ་ཅིག་ཡོད་ཟེར་ནས་ང་ཚོ་ཡོངས་ཁྱབ་ཕྱིན་ཆ་འདྲ་ཕྱིན་འགྲོ་བསྡད་ཀྱི་མེད། ཁ་སང་འདི་ཡང་ཕན་ཡོང་གནོད་ཡོད་ཤེས་ཀྱི་མི་འདུག་ར། དེ་ཡིན་དུས་ཙམ་པ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཁྱེན་རྟོགས་ཡོང་ཡའི་ཆེད་དུ་ང་ཚོ་གྲངས་ཀ་འདི་འདི་ནང་བཏོན་བཞག་ཡོད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་མི་ནི་སོ་ཊ་གི་ད་ལྟ་ཡིག་ཆ་བཀྲམ་བཞག་པའི་འདི་ནང་ལོགས་ལ་ད་རང་ཤོག་གི་ཡིག་ཆ་དང་ས་ཡ་40་ཟེར་ནས་འདི་འཁོད་བཞག་འདི་ནོར་བ་རེད། དེ་ཨ་རིའི་ཌོ་ལར་ས་ཡ་4་རང་རེད། ས་ཡ་40་ཨ་མི་རི་ཀ་ལ་ང་ཚོ་ཡོད་ཡོད་མ་རེད། ང་ཚོ་དོན་གཅོད་ལས་ཁུངས་ལ་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་གང་ཡོད་པ་དེ་ནས་ཨ་ནི་ཕར་ཡ་ཡ་གལ་ཞུ་བ་འདི་དགོངས་སེལ་ཞུ་ཡ་ཡིན། འདི་བཅོས་རོགས་གནང་ཟེར་ནས་ཕན་སོ་ཤོག་བཀའ་འཁྲོལ་གོ་བ་ནས་ཀླད་ཀོར་དེ་མ་ཁ་ས་བཅུ་ཟེར་ཡ་དེ་མ་བཅོས་གནང་རོགས་གནང་ཟེར་ནས། ཨ་ནི་གཞིས་ཆགས་ཀྱི་རེའུ་མིག་ནང་ལོགས་ལ་ད་དཔེར་ན་སྦེལ་ཀོབ་སོ་རུ་ས་ཡ་མང་པོ་ཟེར་ད་ངས་ད་གིན་ཞུས་ཚར་བ་ཡིན། དེ་ས་ཡ་མང་པོ་ཡོང་དགོས་ཡ་དེ་ཚང་མ་གཞིས་སྤོ་ལས་གཞི་དང་འབྲེལ་བའི་གི་ཐོག་ནས་རེད། ཨ་ནི་འདུག་སེ་མར་གཟིགས་པ་ཡིན་ན་རྣམ་པ་ཚོ་ཡང་གཞིས་ཆགས་ཁ་ཤས་ལ་འཛིན་སྐྱོང་གི་འགྲོ་གྲོན་ཆེན་པོ་དེ་འདྲ་གཟིགས་སྲིད་པ་རེད། དེ་ག་རེ་ཟེར་ན་འཛིན་སྐྱོང་གི་འགྲོ་གྲོན་ཆེན་པོ་ཡོང་ཡ་དེ་གཞིས་ཆགས་དེའི་ནང་ལོགས་ལ་རྒན་གསོ་ཁང་དང་དེ་ཚོ་ཚུད་ཀྱི་ཡོད་རེད། རྒན་གསོ་ཁང་ཡོད་སའི་གི་གཞིས་ཆགས་དེ་ཚོ་ལ་འཛིན་སྐྱོང་གི་འགྲོ་གྲོན་ཆེ་ཡ་ཡོད་རེད། དེ་གཞིས་ཆགས་གཅིག་པོ་གི་འགྲོ་གྲོན་མ་ཡིན་པ་བྱས་ནས་འདུག་སེ་གནས་སྟངས་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ནས་ཁོ་རང་ཚོ་རང་གི་དངུལ་ཚུད་ཡོད་རེད་མ་རེད་ཟེར་ཡ་དེ་ད་ང་ཚོ་གཞིས་ལས་ཁང་རེ་རེ་རེ་གི་སྔོན་རྩིས་དེ་ནང་ལོགས་ལ་གསལ་པོ་ཆགས་ཡོང་ཡ་ཅིག་རེད། ཡིན་ནའི་ད་ལྟ་བཀའ་ཤག་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། དཔེར་ན་འཕྲོད་བསྟེན་སྨན་ཁང་གི་ཁྱབ་ཁོངས་ལ་འཚོ་བྱེད་སྨན་ཁང་འདྲ་བོ་བྱིན་པ་ཡིན་ན། འཚོ་བྱེད་སྨན་ཁང་གི་རང་བདག་མ་དངུལ་དེ་ཨོ་ཙི་ཅིག་ཆགས་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ད་ཡང་ས་གནས་ཀྱི་སྒྲིག་འཛུགས་ཅིག་ལ་མ་དངུལ་དེ་ཆེན་པོ་ཆགས་པ་ཡིན་ན་ཡང་མ་འོངས་པ་དཀའ་ངལ་འཕྲད་གཞི་ཅིག་རང་བཞིན་གྱིས་ཆགས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ལོ་རེ་རེ་སྔོན་རྩིས་ནང་ལོགས་ནས་ས་གནས་ནས་མ་དངུལ་ཨོ་ཙི་ཡོད་མཁན་ཚོ་ཏོག་ཙམ་ཏོག་ཙམ་བཏང་བཅུག་ན་ཡག་པོ་ཡོད་རེད་ཟེར་ནས་འདི་ལམ་སྟོན་ཞུ་གི་ཡོད། ཡིན་ནའི་སྟོང་པ་བཟོ་དགོས་རེད་ཟེར་ནས་ཞུ་གི་མེད། དེ་ཡིན་དུས་ཙམ་པ་ད་ང་ཚོ་ཕྱི་ནས་དངུལ་རོགས་དངུལ་ཆད་ཀྱི་ཡོད་རེད། དེ་ལས་ད་ལྟ་ང་ཚོ་གནས་སྟངས་སྐྱོ་བ་གང་ཡང་ཡོད་མ་རེད་ཟེར་ནས། ད་དངུལ་འབོར་དེ་གའི་དེ་ངས་ཡང་བསྐྱར་ཡང་བསྐྱར་གྲོས་ཚོགས་ནང་ལ་ཞུ་མ་དགོས་པ་བྱས། དེ་ངོམ་བསྡད་མཁན་བཟོ་འདྲ་ཆགས་འགྲོ་གི། དེ་ཡིན་དུས་ཤོག་གུའི་ནང་ལ་ཡོད་པ་ནང་བཞིན་བྱས་ནས་གཟིགས་པ་ཡིན་ན། ང་ཚོས་དངུལ་འབོར་འདི་ལ་དཔག་པའི་གི་བཀའ་འཁྲོལ་ཞུ་ཡོང་གི་རེད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དེ་ནང་བཞིན་གྱི་དགོངས་པ་བཞེས་རོགས་གནང་ཟེར་ནས། དེ་བྱས། དེ་ནས་ད་ལྟ་ཉི་འོད་ཀྱི་གློག་ཚོ་བསྲི་ཚགས་ག་ཚོད་ཡོང་གི་ཡོད་མེད་ཟེར་ཡ་དེ། བསྲི་ཚགས་ད་ཆད་པ་གཅིག་འགྲོ་གི་ཡོད་ས་རེད། ཡིན་ནའི་ཕྱི་ལ་བཙོང་ཡ་གི་ནུས་པ་དེ་ད་ལྟ་ང་ཚོ་ཡོད་མ་རེད། ད་ལྟ་དེ་ཉི་འོད་གང་ཡོད་པ་དེ་ང་ཚོ་ཊི་བིལ་ཌིང་རང་ལ་བེད་སྤྱོད་བཏང་ཡ་དང་དེ་ཚོའི་སྒང་ལ་འགྲོ་གི་ཡོད་པ་དང་། ཨ་ནི་སྔས་མ་གི་འགྲོ་སོང་དང་ད་ལྟ་བསྡུར་བ་ཡིན་ན་ཁོ་ཁྱད་པར་ཅིག་འགྲོ་བསྡད་ཀྱི་འདུག་ད་དེ་ཚོ་ཕྲན་ཁ་དེ། ང་ཚོ་གཞིས་ཆགས་ཀྱི་ནང་ལ་ཡང་གཞོན་སྐྱེས་གནས་ཐུབ་ཡས་ཀྱི་ལས་གཞི་གི་ནང་ལོགས་ལ་བསམ་བློ་ཅིག་བཏང་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་གིས་དེའི་སྒང་ལ་མ་རྩ་མང་པོ་བླུག་ཡས་ཀྱི་བསམ་བློ་ཅིག་ཡོད་དུས་ཙམ་པ། ཨ་ནི་ཁ་སང་ཧུན་སུར་ལ་ཡ་རྫོང་དགའ་ཆོས་སྡེ་གི་གཡག་ཟངས་ཀྱི་འཆམ་དེ་སྐབས་དེ་བཅར་བའི་སྐབས་ལ་རྫོང་དགའ་ཆོས་སྡེ་གི་ལས་ཁུངས་ཀྱི་ཐོག་ཁ་ལ་དེ་འདྲའི་རྒྱབ་བཞག་པ་དེ་འདྲ་འདུག་ཨ་ནི་རྒྱ་གར་ལ་བཙོང་གི་ཡོད་པའི་གི་གནས་སྟངས་དེ་འདྲ་མཁན་རིན་པོ་ཆེས་གསུང་གི་འདུག་ཨ་ནི་ངས་དེ་ཚོ་ལྷོ་སྤྱི་དང་ཁོང་ཚོ་ལ་མངགས་པ་ཡིན། དེ་ཚོ་བལྟས་བྱས་ང་ཚོ་གཞིས་ཆགས་ནང་ལ་བལྟས་རྒྱ་ཆེ་ཙམ་དེ་འདྲ་བྱས་འདུག་མི་འདུག་དེ་ཚོ་གཞིས་ཆགས་ལ་མར་གཞོན་སྐྱེས་གནས་ཐུབ་ཡས་ཀྱི་ལས་གཞི་ནང་ལ་ད་ལས་གཞི་མང་པོ་ཞིག་ཡོད་རེད། དེའི་ནང་ལོགས་ནས་གཅིག་དེ་འདུག་ཕྱིན་ཆགས་བསྡད་ཀྱི་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཡང་ཕྱི་ལོ་གསར་པའི་ཚེས་1་གསུངས་སོང་། ངས་ཕྱི་ལོ་གསར་པའི་ཚེས་1་ལ་ང་རང་ནང་ལ་རང་བསྡད་པ་ཡིན། དེའི་གཡས་གཡོན་དུ་འགྲོ་དེ་ཚེས་པ་1་ལ་ག་པར་ག་ཕྱིན་མེད། ཀེམ་གསུམ་པ་རང་བསྡད་བསྡད་པ་ཡིན། ཚེས་པ་2་ལ་བཅར་བ་ཡིན། ཚེས་པ་2་ལ་ཕོ་བྲང་ལ་བཅར་བ་ཡིན། སྐབས་དེ་དུས་ཙམ་པ་ལ་ཞུ་དགོས་ཡ་དེ་ཞུས་པ་ཡིན། ད་ལྟ་དེ་ས་ཡ་340་ལྷག་གཅོག་ཆ་བྱེད་ཀྱི་གནང་གི་ཡོད་རེད་གསུང་ཡ་དེ། ད་མི་ཁོ་རོགས་དངུལ་ཉུང་རུ་འགྲོ་དུས་རང་བཞིན་ལས་གཞི་དང་འབྲེལ་བའི་གི་དངུལ་དེ་མི་ཉུང་རུ་མ་བཏང་པའི་གི་ཡོང་གི་མ་རེད་པ། ད་ལྟ་བཀུར་འོས་སྤྱི་འཐུས་ཅེས་གསུངས་སོང་། གཅོག་ཆ་ལ་རྒྱབ་སྐྱོར་ཅེས་མེད། འདི་ཁོ་ཡོང་ཁུངས་ཀྱི་དངུལ་དེ་ལ་བཀའ་འཁྲོལ་མེད་པ་ཡིན་ན། གཅོག་ཆ་ལ་རྒྱབ་སྐྱོར་མེད་པ་ཡིན་ན་འདི་བཏང་ཡ་གང་ཡང་ཡོད་མ་རེད་པ། འདི་ཁོ་ག་རེ་ཟེར་དགོས་རེད། ད་བཀའ་མོལ་གསུང་བ་ཙམ་ཅིག་རེད་མ་གཏོགས་ཅིག་གི་དོན་དག་སྒང་ལ་ཡ་ཕན་ཐོགས་ཡ་ཅིག་གང་ཡང་ཆགས་ཀྱི་ཡོད་མ་རེད། ཨ་ནི། སྤྱི་ཚོགས་ནང་ལ་གསལ་བཤད་བྱེད་པའི་སྐབས་ལ་ད་དཀའ་ངལ་ཆེན་པོ་ཡོད་མ་རེད་ཟེར་ནས་འདུག་ཟེར་ནས་ལབ་སོང་། ཡིན་ནའི་རང་ཁ་རང་གསོའི་གི་ཐབས་ལམ་ནི་གང་ཡོད་མེད་ད་ལྟ་གང་བསྣམས་ཕེབས་མ་སོང་གསུང་ཡ་དེ་རེད། ད་དེ་ཚོ་ད་རིང་གོ་སྐབས་བྱུང་བྱས་ཨ་ནི་བཀའ་ཤག་འདིའི་གི་རང་ཁ་རང་གསོ་གི་བསམ་བློ་ག་འདྲ་ཞིག་འཁྱེར་གྱི་ཡོད་མེད་དེ་གསལ་བཤད་སྔོན་དུ་ཞུས་ཟིན་པ་ནང་བཞིན་རེད། ག་རེ་ཟ། བོད་པའི་གི་ད་བོད་པ་ལ་མ་རྩ་བཙུགས་ཡོད་རེད་མ་རེད་ཟེར། ད་ལྟ་ང་ཚོ་ཁྱོན་ཡོངས་ནས་གཞིས་ཆགས་ཚང་མ་ལོག་འདུག་བལྟས་པ་ཡིན་ན་གཞིས་ཟུར་དེ་གའི་དེ་གི་ད་ལྟ་གཞིས་ཆགས་རང་ལ་ཡ་རོགས་པ་བྱས་ཏེ་འོ་ད་ཁྱོན་གྱི་བསྡོམས་པ་ཡིན་ན་དངུལ་འབོར་ཆེན་པོ་ཆགས་ཡ་རེད་ཤག་དེ་ཁ་སང་སྔོན་མ་ངས་དཔལ་འབྱོར་ལས་ཁུངས་ཅིག་མངགས་པ་ཡིན། གལ་སྲིད་ང་ཚོ་མཐུན་རྐྱེན་འདི་འགྲིག་པ་ཡིན་ན་དེ་ཚོ་རང་བྱས་བཞག་ཡོད་ག་ཚོད་འདུག་གཞིས་ཟུར་རང་གི་བྱས་བཞག་ཡོད་ག་ཚོད་འདུག་དེ་ཚོ་ཅིག་བལྟས་པ་ཡིན་ན་ང་ཚོ་ཅིག་རང་ཁ་རང་གསོ་ཁ་ཕྱོགས་ལ་འགྲོ་ཡས་ཀྱི་ཅིག་རེ་བ་རེ་འདུག་མི་འདུག་དེ་ནས་ཅིག་ཧ་གོ་གི་རེད་ཟེར་ནས། དེ་ཞུ་བསྡད་ཀྱི་ཡོད། ད་ལྟ་ང་ཚོ་བཀའ་ཤག་གི་བསམ་བློ་དེ་མུ་མཐུད་ནས་འགྲོ་ཡ་ཡིན་ཟེར་ནས། རང་ཁ་རང་གསོའི་བསམ་བློ་ད་ལྟ་ཡོད་བསྡད་པ་དེ་ལོ་ཁ་ཤས་ནང་ལོགས་འཛུགས་སྐྲུན་ཤུགས་བརྒྱབ། ཨ་ནི་དེ་ནས་ཨ་ནི་མང་ཆེ་བ་ཅིག་རྒྱུན་ལྡན་གྱི་བྱེད་དགོས་ཡ་སྒང་ལ་མར་བབས་ཐུབ་པ་ཡིན་ན། ཨ་ནི་ས་གནས་སོ་སོ་སོ་ནས་འགན་མང་ཙམ་འཁྱེར་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། རང་ཁ་རང་གསོ་ཁ་ཕྱོགས་ལ་ཡ་ག་ལ་གང་འཚམ་ཅིག་སླེབས་ཐུབ་ཡ་གི་རེ་བ་ཞུ་བསྡད་ཀྱི་ཡོད། ད་ད་ལྟ་ཨ་རི་ལ་འགྲོ་མ་དགོས་ཡ་དང་དེ་ཚོ་ཕྲན་ཁ་དེ་ངས་ཞུས་པ་ཡིན། གཞིས་ཆགས་ལ་འགྲོ་དགོས་ཡ་དེ་དགོས་པ་རྒྱུ་མཚན་ཡོད་རེད་མ་གཏོགས་ཅིག་གི་ད་ག་སེ་ཕྱིན་འགྲོ་བསྡད་ཀྱི་ཡོད་མ་རེད། སྐུ་མདུན་ལྷོ་ཕྱོགས་ལ་ཆིབས་བསྒྱུར་གནང་བསྡད་དུས་བརྟན་བཞུགས་ལ་བཅར་ཡ་དང་འདུག་བྱས། ཨ་ནི་གཞིས་ཆགས་ལ་ཐེངས་གཉིས་པ་བཅར་དགོས་ཡ་དེ་ཚོ་འགྲོ་བའི་སྐབས་ལ་ཡིན་པ་ཡིན་ནའི་གཞིས་ཆགས་ལ་སླེབས་བསྡད་ཡོད་ལ་ནི་ཨ་མི་རི་ཀའི་གནས་ཚུལ་རྩ་བ་ཉིད་ནས་མ་ཉན་པ་མ་རེད། ཉིན་རེ་ཉིན་རེ་གནས་ཚུལ་ག་རེ་ཆགས་ཀྱི་འདུག་དེ་ཚོ་ལྟ་བསྡད་ཡོད་རེད། ལྟ་བྱས་ཨ་ནི་གྲོས་བསྡུར་བྱེད་དགོས་ས་ལ་བྱེད། ལམ་སྟོན་བྱེད་དགོས་ས་ལ་བྱེད། འོ་འདུག་བྱས་ནས་འགྲོ་བསྡད་པ་རེད་བྱས་ནས། དེ་ཞུ་ཡ་ཡིན། དེ་ནས་ད་དེ་ནས་གཅོག་ཆ་དེ་ནས་ཨ་ནི་ལས་གཞི་གང་དང་གང་ལ་ཡ་གལ་ཆེན་པོ་བརྩི་གི་ཡིན་ཡོད་དང་མེད་དང་ཆེ་མཐོང་བརྩི་གི་ཡོད་མེད་ཤེས་ཐུབ་ཀྱི་རེད་ཅེས་གསུངས་སོང་། ད་དེ་ད་ལྟའི་ང་ཚོའི་བཀའ་ཤག་གི་འདོད་པ་གཅིག་པོའི་སྐད་ཆ་མ་རེད། ད་ལྟ་རོགས་ཚོགས་ཀྱི་ རྒྱབ་སྐྱོར་བྱས་བསྡད་པའི་གི་ལས་གཞི་དང་འབྲེལ་བའི་གི་ཐོག་ནས་རོགས་དངུལ་ཐད་ཀར་ཡོང་གི་མེད་པ་སོང་ཙང་། དེ་ནས་མར་གཅོག་ཆ་ག་རེ་ཞུ་དགོས་འདུག་ད་ཐོག་མ་བསམ་བློ་འདི་སྒང་བཏང་རེད། ད་ད་ལྟ་བསྐྱར་ཞིབ་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། ད་ལྟ་ཕྱི་ཟླ་4་པ་5་པ་ནང་ལོགས་ལ་གྲོས་ཚོགས་འདུག་ཚར་བ་དང་། ང་ཚོ་ལས་གཞི་ལ་བསྐྱར་ཞིབ་བྱེད་དགོས་ཡ་དང་། དེའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ལས་གཞི་མཇུག་སྒྲིལ་ཡ་གི་ཆེད་དུ་ཨ་ནི་མེད་ན་མེད་ཐབས་ཀྱི་འགྲོ་སོང་བཏང་དགོས་ཡ་ག་ཚོད་ཆགས་ཀྱི་ཡོད་མེད་དེ་ཚོ་ང་ཚོ་རིམ་པས་བཟོ་ཡོང་ཡ་ཅིག་རེད་ཟེར་ནས། དེ་གཅིག་ཞུ་གི་ཡོད། བྱས་ཙང་ཛ་དྲག་གི་གནས་སྟངས་ལ་དཔག་པའི་གི་བཀའ་ཤག་གི་ཛ་དྲག་གི་ལྟ་བསྡད་ཡོད། ཨ་ནི་ཛ་དྲག་གི་གནས་སྟངས་ལ་དཔག་པའི་གི་དཔལ་འབྱོར་ཐབས་ཤེས་བྱེད་དགོས་ཡ་ཚོའི་བཀའ་ཤག་གི་བྱས་བསྡད་ཡོད་ཟེར་ནས། དུ་བྱུང་དེ་དུ་བཞིན་ཞུ་ཡ་འདོད་པ་བྱུང་། དེ་ལ་ཡ་ད་དངོས་གནས་བྱས་ན་གཅོག་ཆ་དེ་གའི་དེ་དེ་ཚོ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་བློ་ཕམ་ད་དེ་བྱུང་དགོས་ཡ་གལ་ཡོད་མ་རེད་དེ། ཡིན་ནའི་བློ་ཕམ་བྱུང་ཟེར་ནས་གསུངས་སོང་། ཁྲིམས་ཐོག་ནས་གཏན་འབེབས་བྱས་བཞག་པ། ད་ཨ་རིའི་གི་ཁྲིམས་ཡིག་ཚོ་ཁྲིམས་ཐོག་ནས་གཏན་འབེབས་བྱས་བཞག་པ་དང་། ཁྲིམས་ཡིག་སོ་སོ་སོའི་ནང་ལོགས་ལ་ནང་དོན་ག་རེ་ཡོད་མེད་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མ་མཁྱེན་པ་ཕལ་ཆེར་ཡོད་མ་རེད། ག་རེ་ཟེར་ན་ཨ་མི་རི་ཀའི་གཞུང་གིས་ཨ་ནི་1997ལོ་ལ། ད་དེའི་སྔོན་ལ་ད་ལྟ་Voice of America དང་Radio Free Asia གི་གནས་སྟངས་རེད། དེ་ནས་1997ལོ་ལ་དམིགས་བསལ་འབྲེལ་མཐུད་པ་བསྐོས་པ་རེད། 2002ལ་བོད་ཐོག་འཛིན་པའི་སྲིད་བྱུས་དེའི་འོག་ནས་ཨ་ནི་རོགས་སྐྱོར་དེ་མུ་མཐུད་ནས་འདུག་བྱས་ནས་ཡོང་དེར་བཀའ་ཤག་རིམ་པ་སོ་སོ་སོ་ལ་ཡ་ཏེས་ཏེས་འཕར་ཆ་འདྲ་བོ་དེ་འདྲ་འགྲོ་ཡོད་རེད། ད་ལྟའི་བཀའ་ཤག་དེའི་སྐབས་ལ་འཕར་ཆ་འགྲོ་ཡོད་རེད། དེ་ཡང་ང་ཚོ་གནམ་ལ་ཆར་བྱས་ངོམ་བསྡད་ཀྱི་ཡོད་མ་རེད། ཁོ་གང་ཕྱིན་པ་དེ་ཕྱིན་པ་རེད། ང་ཚོ་དངུལ་དེ་གལ་ཆེ་ཆུང་ནང་ནས་བརྩིས་པ་ཡིན་ན་གཉིས་པ་འདྲ་བོ་ཅིག་ཆབ་སྲིད་ཀྱི་རྒྱབ་སྐྱོར་དང་པོ་འདྲ་བོ་བྱས་བྱས་འདུག་བྱེད་ཀྱི་ཡོད་པའི་སྐད་ཆ་ཡིན། ད་དེ་བ་ལ་མི་མང་ལ་གསལ་བཤད་གཅིག་གཉིས་བྱས་པ་དེ་བཀའ་བཀྱོན་རག་འགྲོ་རག་འགྲོ་བྱེད་ཀྱི་འདུག་བ། དེ་འདྲ་ཅིག་ཐབས་ཤེས་བྱེད་ཐུབ་སོང་ལབ་དུས་ཙམ་པ་ལ་ད་དེ་ཕལ་ཆེར་བྱས་ཉེས་བྱས་ཟེར་མཁན་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་གང་ཆུང་ཆུང་ག་ཚོད་ཐུབ་ཐུབ་ཀྱི་གཉོམ་ཆུང་འདྲ་བོ་ཅིག་བྱེད་ཀྱི་ཡོད་པའི་སྐད་ཆ་ཡིན་ཏེ། ཚིག་གཅིག་གཉིས་ཅིག་བཤད་བཞག་པ་དེ་གི་ཐུགས་ལ་ཕོག་པ་དེ་འདྲ་བྱུང་ཡོད་ན་ད་དགོངས་སེལ་རང་ཞུ་ཡ་རེད་མ་གཏོགས་ཅིག་གི་གཞན་པ་བྱེད་ཡ་མི་འདུག་བ། ཨ་ནི་ལས་གཞི་གང་ཟེར་དེ་བྱས། དེ་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་ཕལ་ཆེར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཚགས་ཚུད་པོ་ཅིག་གནས་ཡོད་ན་ད་རིང་གི་གནས་སྟངས་དེ་ཆ་ཚང་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་སྐྱོབ་ཐུབ་ཀྱི་ཡོད་པའི་གི་རྣམ་པ་བཟོ་འདྲ་ཅིག་གསུངས་བསྡད་མཁན་འདྲ་བོ་བྱས་སོང་། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ད་ལྟ་ཡང་སྒོ་བརྒྱབ་ཡོད་མ་རེད་ད། ད་ལྟ་ཡང་སྒོ་བརྒྱབ་ཡོད་མ་རེད། ར། དེབ་སྐྱེལ་དེ་གལ་ཆེན་པོ་རེད་ཟེར་ནས་ད་ང་ཚོས་ག་རེ་ཞུ་གི་ཡོད་རེད་ཟེར་ན། ཚོང་གི་སྡེ་ཚན་གཅིག་གཞུང་གཅིག་སྒྲིག་འཛུགས་གཅིག་གིས་བྱེད་ཡ་དེ་ཡོང་གི་མ་རེད། ག་རེ་ཟེར་ན་ཚོང་གི་ལས་ཀ་དེ་ལ་ཐག་གཅོད་མང་པོ་ཞེ་པོ་ཅིག་ཉིན་རེ་ཉིན་རེ་གི་ཐག་གཅོད་བྱེད་དགོས་ཡ་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སླེབས་ཚར་དུས་ཙམ་པ་ལ་སྟངས་འཛིན་གྱི་བརྒྱུད་རིམ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་རྩ་བ་ཉིད་ནས་ཡོང་ཐབས་ཡོད་མ་རེད། ད་ལྟ་འགའ་ཤས་ཅིག་གིས་གསུངས་སོང་། དཔེར་ན་ཚོང་ལས་ཚོ་བསྐྱར་གསོ་བྱེད་དགོས་ཡ་དང་ཚོང་པ་ཚོས་སྔོན་མ་ཉོ་ཚར་རྒྱུ་ཚོ་གི་ཚུར་ཕུལ་དགོས་རེད་ཕྱིན་སོང་ཟེར། དགོངས་པ་གཅིག་ད་རེད། ཡིན་པ་ཡིན་ནའི་ད་དེ་ཚོ་ལ་ཞུ་གར་འགྲོ་བ་ཡིན་ན་སུ་ཞུ་གར་འགྲོ་ཕོད་ས་རེད། སུས་ཚུར་ཕུལ་གི་རེད། རེད་བ། ཨ་ནི་དེ་ཚོ་གསུང་བ་ཡིན་ན་ཨ་ནི་གཞན་པ་ཚང་མ་ལ་སུས་ག་རེ་བྱེད་ཀྱི་རེད་བྱེད་ཀྱི་མ་རེད། ད་དེ་ནས་བཀའ་མོལ་མང་པོ་ཡོད་རེད། བྱས་ཙང་ད་ལྟ་དེབ་སྐྱེལ་འདི་མུ་མཐུད་ནས་ཡོད་རེད། 2026བར་དུ་ད་ལྟ་ང་ཚོའི་བང་སྒྲིག་ཡ་འདི་2026ནང་ལོགས་ལ་ད་སྒོ་རྒྱག་ཡ་བསམ་བཏང་གི་ཡོད་རེད། དེ་སྒོ་བརྒྱབ་ཟེར་ཡ་དེ་ལས་སླ་པོ་ཡོད་མ་རེད། དེ་Reserve Bank གི་རྒྱ་གར་དབུས་གཞུང་གི་དངུལ་ཁང་ཆེན་མོའི་གི་ལམ་སྟོན་གཞིར་བཟུང་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཡང་འགྲོ་སོང་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་སྒོ་མ་བརྒྱབ་སྔོན་ནས་ད་དུང་སྒེར་བདག་ཅན་དུ་འགྱུར་དགོས་ཀྱི་འདུག་ཨ་ནི་སྒེར་པ་ཨ་ནི་བོད་མིའི་སྒྲིག་འཛུགས་མ་རྩ་ག་ཚོད་བླུག་གི་ཡོད་གྲོས་ཚོགས་ཐག་གཅོད་ན་འགྲིག་གི་རེད་བ། དེ་གཞིར་བཟུང་བྱས་ནས་མ་རྩ་བླུགས་བཞག་ན་དེའི་ཁེ་བཟང་ག་ཚོད་ཡོད་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་མ་རྩ་བླུགས་པའི་ཁེ་བཟང་དེ་ཡོང་གི་རེད་བ། ཡིན་ནའི་འཛིན་སྐྱོང་དེ་སྒེར་བདག་ཕར་བསྒྱུར་ནས་བོད་མིའི་སྒྲིག་འཛུགས་ཀྱི་སྟངས་འཛིན་འོག་ལ་མེད་པ་བྱས། ཁོ་རང་རྦད་དེ་རང་དབང་ཡོད་པའི་གི་ཐོག་ནས་ཕར་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་ཁོ་མ་རྩ་ག་ཚོད་བླུགས་པ་གཞིར་བཟུང་བྱས་ནས་ཡོང་གི་རེད། ཨ་ནི་མ་རྩ་དེ་རྡིབ་ཀྱི་འདུག་པས་ཁེ་བཟང་རག་གི་འདུག་པས་དེ་མ་འོངས་པ་ལྟ་ཡ་རེད་མ་གཏོགས་ཅིག་གི་ད་ལྟ་སུ་གཅིག་གིས་འདི་ཡོང་གི་རེད་ཟེར་ནས་ཞུ་ཐུབ་ཀྱི་མ་རེད། ཡིན་ནའི་ང་ཚོའི་གནས་སྟངས་ལ་དཀའ་ངལ་ཆེ་ཤོས་དེ་འདི་མཐོང་གི་འདུག་ཚོང་ལས་གཅིག་སྒྲིག་འཛུགས་གཅིག་བྱས་བསྡད་ཡ་དེ་ཡོང་གི་མི་འདུག་ཟེར་ནས་ཞུ་ཡ་འདི་རེད། འདི་ལ་ད་དུང་ཐབས་ཤེས་ཡོད་པ་ཡིན་ན་ང་ཚོ་ལོ་གཅིག་གོ་བསྡུར་བྱེད་ཡ་གི་དུས་ཚོད་ཡོད་རེད། ར་ང་ཚོ་སྒོ་རྒྱག་ཡ་མཐའ་མ་ཐག་གཅོད་ཚར་དུས་ཙམ་པ་གསུང་བ་ཡིན་ནའི་ཆོག་ས་གལ་མེད་རེད། ཡིན་ནའི་ད་ལྟ་འདི་གིས་བོད་མི་སྒྲིག་འཛུགས་སྐྱོབ་ཐུབ་ཡ་གི་གནས་སྟངས་གང་དགོས་ཀྱི་ཡོད་མ་རེད་ད། ད་ལྟ་འདི་ནང་ལོགས་ལ་མ་རྩ་ཐེ་བ་བླུག་མཁན་གྱི་སུ་གཅིག་བྱུང་མ་སོང་། བཀུར་འོས་སྤྱི་འཐུས་གཅིག་གིས་འབུམ་10གཅིག་བླུག་དགོས་མེད་ན་བསམ་དགོངས་པ་གཅིག་འཁོར་བ་འདྲ། དེ་མ་གཏོགས་གཅིག་གིས་གཞན་པ་སུ་གཅིག་བྱུང་མ་སོང་། བཞག་དགོས་འདུག་ཟེར་ནས་གསུང་གི་འདུག་གནས་དགོས་ཀྱི་འདུག་ཟེར་ནས་གསུང་གི་འདུག་ཨ་ནི་སྒེར་བདག་ཅན་དུ་འཇུག་དགོས་རེད་ཟེར་ནས་གསུང་གི་མི་འདུག་རེད་བ། དེ་མ་བྱས་པ་ཡིན་ན་ང་ཚོ་ཐབས་ལམ་སྟོན་ཐུབ་ཀྱི་མི་འདུག་ཟེར་ནས་འདི་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ནང་སྲིད་ཀྱི་འདི་ན་ད་ཚོགས་འདུ་འཛུགས་སྐོར་ད་ད་ལྟ་ཞུ་ཡ་དེ་སྙིང་པོ་འདྲ་བོ་དེ་འདི་རེད། ད་ཚིག་རྫོབ་བཟོ་འདྲ་ཅིག་ཆགས་པ་རེད་མ་གཏོགས་ཅིག་གིས་ནང་སྲིད་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ནའི་ད་2025་26ནང་ལོགས་ལ་ཚོགས་འདུ་རིམ་པ་གསུམ་ཞིག་ཡོད་རེད། ས་གནས་འགོ་འཛིན་ལས་ཁུངས་ཀྱི་ས་གནས་འགོ་འཛིན་གྱི་ཚོགས་འདུ། མཉམ་འབྲེལ་གྱི་ཚོགས་འདུ། སོ་ནམ་ཞིང་ལས་ཡོད་པའི་གཞིས་ཆགས་ཁག་གི་ཚོགས་འདུ། ད་ཚོགས་འདུ་གཅིག་ནི་མ་ཚོགས་རང་ཚོགས་རེད་ཤག་རྒྱ་གར་གཞུང་གི་ཡུལ་ཁྲིམས་ཀྱི་ཐོག་ནས་ལོ་རྟག་པར་རེ་ཞིག་འགན་འཛིན་ལྷན་ཚོགས་སྒང་ལ་AGM ཟེར་ཡ་དེ་Annual General Body Meetings ལབ་ནས་ ཚོགས་མི་ཚོ་ཡོད་པའི་གི་ཚོགས་འདུ་དེ་མ་ཚོགས་རང་ཚོགས་ཡིན་དུས། ད་ལྷན་ཁང་ཚང་མ་ལོ་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་ཚང་མ་ལོ་ཚོགས་འདུ་དེ་མ་ཚོགས་ན་རྒྱ་གར་གཞུང་གི་ཡུལ་ཁྲིམས་དང་མཐུན་གི་མི་འདུག་དེ་ཡིན་དུས་ད་ཚོགས་འདུ་དེ་འདྲའི་ཁག་ཁག་གསུམ་ཚོགས་མ་དགོས་པ་བྱས་ཚོགས་འདུ་གཅིག་རང་ཚོགས་ན། ཁོ་ལམ་གྲོན་གཅིག་འགྲོ་གི་རེད་པ། དེ་ཡིན་དུས་ཙམ་པ་དུས་གཅིག་ལ་ཨ་ནི་ཉི་མ་ཏོག་ཙམ་མང་བྱས་ན་འགྲིག་གི་རེད། ཨ་ནི་ཚོགས་འདུ་གཅིག་རང་བྱས་པ་ཡིན་ན་ཏོག་ཙམ་འགྲོ་སོང་ཉུང་ང་འགྲོ་གི་མ་རེད་པས་ཕྱིན། ད་དེ་དཔེ་མཚོན་ཙམ་ཅིག་བྱས་བྱས་ལྷན་ཁང་གཞན་པ་ཚོ་ཡིན་པ་ཡིན་ནའི་ཚོགས་འདུའི་རིམ་པ་ཚོ་མར་ཉུང་རུ་ག་ཚོད་བཏང་དགོས་ཀྱི་འདུག་ཨ་ནི་འདིའི་གི་ཕན་ཡོན་དེ་ག་ཚོད་རྒྱ་ཆེར་བཏང་དགོས་ཀྱི་འདུག་དེའི་བསམ་བློ་བཏང་ཡག་གི་ཆེད་དུ་རེད། ཨ་ནི། ད་ལྟ་གཅོག་ཆ་དང་སྤར་ཆ་གཅིག་བསྡུས་ཟེར་ན་ཨ་ནི་དངུལ་འབོར་འདི་ཁ་ཤས་ཡོང་ཞེས་གསུངས་ཤག་ད་འདི་ཚོ་ཁོ་རིམ་པས་རིམ་པས་བྱས་ནས་མར་ཡོང་གི་རེད་ཅེས་ཞུ་ཡ་ཡིན། ཨ་ནི་གཞིས་ཆགས་ཁག་ནང་ལོགས་ལ་ཡོང་འབབ་གཞན་ལབ་ཡ་དེ་ནང་ལ་ག་རེ་ཚུད་ཀྱི་ཡོད་རེད་ཟེར་ན། ད་འདི་ཚོ་ས་གནས་ནས་ཐབས་ཤེས་བྱས་པ་དང་དེ་ཚོ་ཅིག་ང་ཚོ་དབུས་ནས་ཕུལ་བཞག་གཅིག་པོ་མ་རེད་པ། དེ་ཚོ་ས་གནས་ཐབས་ཤེས་བྱས་བཞག་པའི་གི་ལས་གཞི་འདི་ཚོ་ཚུད་ཀྱི་ཡོད་རེད། དེ་ནས་སྦིར་དང་ཨ་ནི་ལྷོ་ཕྱོགས་དང་སྦེལ་ཀོབ་དང་འདི་ཚོ་སྤྱི་ཡོངས་ཟེར་ནས་རྒྱབ་དགོས་ཀྱི་ཡོད་པ་དེ་ངས་ད་གིན་ཞུས་ཟིན་པ་ཡིན་ནང་བཞིན་ཡིན། གཞན་པ་རྒྱུ་མཚན་དང་གནད་འགག་གང་ཡང་མེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ལོ་ནང་དེ་ལས་ས་བགོ་རྡོ་བགོ་དང་ད་ད་ལྟ་ཚུན་ཚོད་ང་ཚོ་སྲོལ་རྒྱུན་གྱི་སྲུང་བརྩི་ཞུ་དགོས་ཡ་ཚོ་ཞུ་དགོས་ཀྱི་རེད་དེ། ཨ་ནི་ཡང་ལས་ཀ་མ་བྱེད་ཐབས་མེད་འདྲ་བོ་ཚོ་ཡིན་པ་ཡིན་ན་དེ་ཚོ་ཟློག་ཐབས་བཅོས་ཐབས་ག་རེ་བྱེད་དགོས་ཀྱི་ཡོད་ན་སྐབས་སོ་སོར་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ཡིན་ཤག་བྱེད་རྒྱུ་མེད་རེད་ཟེར་ནས་གསུངས་བསྡད་ཀྱི་འདུག་ཡིན་ནའི་རང་ཁ་རང་གསོ་གི་གསར་གཏོད་མི་འདུག་ཨ་ནི་འཆར་གཞི་འདོན་དགོས་རྒྱུ་ཡོད་མ་རེད་པས་ཟེར་ནས་གསུང་གི་འདུག་ཨ་ནི་དེ་ཚོའི་ད་གསུང་བབ་ཅིག་རེད་བ། ད་དེ་ཚོ་ལ་འགྲེལ་བཤད་འདྲ་བོ་དེ་ད་ངས་གོང་དུ་ཞུས་པ་དེ་ཚོ་གི་འཐུས་པ་རང་གནང་བཞག་རོགས་གྱིས། ལོ་གསུམ་ནང་བསྡད་པ་ཡིན། ལོ་གསུམ་མཉམ་དུ་ལས་ཀ་བྱས་པ་ཡིན། བསྡད་པ་ཡིན། ད་ལམ་ཁ་གང་ཡང་མཐོང་མ་སོང་ཞེས་གསུངས་པ་རེད། ཨ་ནི་སྔས་མ་ཡོད་པ་དེ་ཚོ་སྒོ་བརྒྱབ། འོ་དེ་ཚོ་གསུངས་པ་རེད། ད་དེ་ཚོ་ཚང་མ་ལོ་ག་རེ་གསུང་གི་ཡོད་མེད་དེ་སོ་སོས་མཁྱེན་གྱི་ཡོད་ཀྱི་རེད་པ། དེ་ཡིན་དུས་ཙམ་པ་ང་ཚོའི་གི་ནི་ལམ་ཁ་ག་རེ་བཏོད་ཡོད་པ་དང་ག་རེ་བྱས་ཡོད་པ། ད་ལྟ་ཡིན་པ་ཡིན་ནའི་གྲོས་ཚོགས་ཚོགས་ཁང་གི་ར་བ་ད་ག་རང་ནང་ལོགས་ལ་ཞུ་གི་ཡོད། འཆར་གཞི་མེད་པ་གང་ཡང་མེད། འཆར་གཞི་ཡོད་པའི་ཐོག་ནས་ཡིག་ཐོག་ལ་མར་བཀོད་ནས་བཀའ་ཤག་སྐབས་16པའི་གི་ཨ་ནི་མ་འོངས་བོད་ཀྱི་འགན་སྲུང་གི་ངོ་བོ་ཐོག་ནས་ཡོངས་ཁྱབ་གསལ་བསྒྲགས་བྱས་བཞག་ཡོད་མ་གཏོགས་ཅིག་གི་སྦས་སྐུང་བྱས་བཞག་པ་དེ་འདྲ་ཡང་གང་ཡང་མ་རེད་ཟེར་ནས། ད་ད་ལྟ་འདིའི་གསུང་བབ་དང་འབྲེལ་ནས་ཨ་ནི་གནས་ཡུལ་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ལྟ་བུ་ཆགས་ཀྱི་འདུག་མདོག་མདོག་འདྲ་ཞིག་ང་ཚོའི་ཆབ་སྲིད་དེ་རྩ་བ་ཉིད་ནས་བཟང་ཕྱོགས་ཀྱི་ལམ་ཁ་ལ་ཁྲིད་ཡག་གི་འབད་བརྩོན་བྱེད་བསྡད་ཀྱི་ཡོད་མ་གཏོགས་ཅིག་གི་སྡུག་ཏུ་འགྲོ་ཡག་གི་གནས་སྟངས་ལ་ཡང་བཀའ་ཤག་འདི་གིས་འགན་རྩ་བ་ཉིད་ནས་འཁྱེར་གྱི་མེད་ཟེར་ནས་འདི་གསལ་པོ་བྱས་ནས་ཞུ་གི་ཡིན། དེ་དང་མཉམ་དུ་ད་ལྟའི་ལས་ཀ་བྱེད་སྟངས་ལྟར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འགྲོ་ཐུབ་ཀྱི་མེད་པའི་གནས་སྟངས་ཅིག་འགྲེལ་བཤད་བརྒྱབ་པ་རེད། ད་ད་ལྟའི་བཀའ་ཤག་གི་བྱེད་སྟངས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མ་མཐུན་པ་ཞིག་ཆགས་ཀྱི་ཡོད་པ་ཡིན་ན། དེ་ལ་མཐུན་པ་ཅིག་ག་འདྲས་བཟོ་དགོས་ཀྱི་རེད་གསུང་རོགས་གནང་། ད་གྲོས་ཚོགས་དེའི་ནང་ལོགས་ལ། རེད་བ། སྤྱི་མ་སྤུངས་འདྲ་བོ་ཅིག་འདུག་ཅེས་བཤད་ཅིག་མང་ཚོགས་ནང་ལོགས་ལ་བསམ་ཚུལ་བཟོ་ཡ་གི་སྐད་ཆ་འདྲ་བོ་དེ་འདྲ་བཤད་བསྡད་པ་ཡིན་ན། དེ་སུ་ལ་ཕན་ཐོགས་ཡོང་གི་རེད། དེ་གསུང་མཁན་གྱི་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས་ཅིག་གི་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད་མ་གཏོགས་ང་ཚོ་ཇ་འཐུང་ས་ཅིག་ལ་སྐད་ཆ་བཤད་ཀྱི་ཡོད་མ་རེད་བ། དེ་ཡིན་དུས་དེ་ཚོ་དགོངས་པ་ཏན་ཏན་བཞེས་དགོས་ཀྱི་འདུག་ཐ་སྙད་བེད་སྤྱོད་བཏང་སྟངས་དང་དེ་ཚོའི་ཐོག་ལ། བཀའ་ཤག་གི་ངོས་ནས་མང་ཚོགས་ལ་ཞུ་བསྡད་ཀྱི་ཡོད། ལས་ཀ་བྱེད་པའི་སྐབས་ལ་ཡིན་ནའི་བསམ་བློ་ད་ག་རང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་གཙོ་བོ་བཞག་ནས་འགྲོ་བསྡད་ཀྱི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་འདི་ཚོ་སྲུང་བརྩི་ཞུས་ནས་འགྲོ་བསྡད་ཀྱི་ཡོད། ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་འགྲོ་བསྡད་ཀྱི་ཡོད་བྱས་ནས་འདི་ཞུ་ཡ་ཡིན། ཨ་ནི་ང་ཚོ་ལ་འཆར་གཞི་ཡོད་མ་རེད། ཨ་ནི་མང་ཚོགས་ལ་གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད་བཤད་བསྡད་ཀྱི་རེད། དེ་ང་ཚོ་རང་ཁ་རང་གསོ་ཆགས་དགོས་ཀྱི་ཡིན་ན་མང་ཚོགས་ལ་སྐུལ་སློང་བཏབ་ནས་ཆགས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་རང་ཚོ་ལ་སྐད་ཆ་གཅིག་པོ་བཤད་བྱས་རང་ཁ་རང་གསོ་ག་འདྲས་ཆགས་ཐུབ་ཀྱི་རེད། མི་མང་གི་མཉམ་ཞུགས་བྱས་ནས་རང་ཁ་རང་གསོ་ཆགས་དགོས་ཀྱི་རེད་བ། དེ་མང་ཚོགས་ལ་བཤད་ཆོག་གི་མ་རེད་ཟེར་ན་ག་རེ་གསུང་གི་ཡོད་རེད། དེ་མང་ཚོགས་ལ་ཞུ་དགོས་ཡ་ཅིག་རེད། ང་ཚོའི་གི་འགན་དེ་གཙོ་བོ་དེ་མི་མང་ལ་འཁྱེར་དགོས་ཀྱི་ཡོད་རེད། གྲོས་ཚོགས་ཀྱི་བརྒྱུད་ནས་མང་ཚོགས་ལ་འགན་འཁྱེར་གྱི་ཡོད་རེད་ལ། མི་མང་ལ་ཐད་ཀར་མང་ཚོགས་ལ་འགན་འཁྱེར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ཞུ་དགོས་ཡ་དེ་ཞུ་གི་རེད། འདི་ཞུ་ཡ་ཡིན། དེ་ནས་ཨ་ནི་ད་ལྟ་ཤེས་ཡོན་ལྷན་ཚོགས་སྐབས་དེ་ཡང་མར་ཁོ་རུ་པིའོ་སྐོར་དེ་གསུངས་སོང་། ངས་འདི་མར་ཁོ་རུ་པིའོ་གི་ཡི་གེ་འབྱོར་ནས་ང་ཆེན་པོ་ཡིན། ང་འཇོན་ཡིན་ཞུ་གི་ཟིན་རྩ་བ་ཉིད་ནས་ཞུ་གི་མེད། གནས་སྟངས་གཅིག་ད་ཕ་གིའི་ལྷན་ཚོགས་ཚོགས་བསྡད་ཡོད་རེད། ཁོ་རང་ཚོ་དང་ཕྲན་བུ་ཅིག་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་སྤྱི་ཡོངས་ནས་འགྲེལ་བཤད་ཞུས་བྱས་ཡི་གེ་འདི་འདྲ་ཅིག་ཕེབས་སོང་ཟེར་ནས་ངས་ཞུས་པ་རེད། དེའི་ནང་ལོགས་ལས་ཨ་ནི་རོགས་དངུལ་དེ་གཏན་འཁེལ་བ་ཅིག་གསུངས་མི་འདུག་ད། གཞན་པ་ཆབ་སྲིད་ཀྱི་རྒྱབ་སྐྱོར་དང་དེ་ཚོ་ཚང་མ་ལོ་ཁོ་རང་གྲོས་ཚོགས་འཐུས་མི་ཡིན་པའི་སྐབས་ནས་བྱས་ནས་རྒྱབ་སྐྱོར་གནང་བཞག་པ་དེ་ཚོ་ཆ་ཚང་གསུངས་འདུག་ཨ་རིའི་སྲིད་གཞུང་གི་ད་ལྟ་ཡིན་པ་ཡིན་ནའི་མུ་མཐུད་ནས་ཁོ་རང་ཨ་ནི་ཅིག་ཕྱི་སྲིད་བློན་ཆེན་མ་བསྡད་ཀྱི་བར་དུ་ཅིག་གི་རྒྱབ་སྐྱོར་ཡོད་ཟེར་ནས་དེ་ཚོ་གསུངས་བཞག་དེ་ཚོ་རྩ་ཆེན་པོ་རེད་བ། གནད་འགག་ཆེན་པོ་རེད་བ། ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཅིག་འོག་བསྡད་ཡོད་རེད། དངུལ་གཅིག་པོ་སྐད་ཆ་མ་རེད་བ། དེ་ཡིན་དུས་ཙམ་པ་འདི་གཅིག་ངས་ཞུས་པ་འདི་ལ་ཡང་གཅིག་ཞེ་པོ་ཅིག་བྱས་པའི་རྣམ་པ་འདྲ་ཞིག་འདི་རྩ་བ་ཉིད་ནས་ཞུ་གི་མེད། དེ་ད་ལྟ་བར་དུ་འཇོན་བཞག་ཡོད་ནའི་ང་ཚོ་བཀའ་ཤག་ཐུན་མོང་འཛིན་སྐྱོང་སྤྱི་ཡོངས་ཀྱི་ལས་ཀ་བྱེད། གྲོས་ཚོགས་ཀྱི་མཐུན་འགྱུར། ཨ་རི་གི་ཁྲིམས་ཡིག་དེ་གཏན་འབེབས་བྱེད་ཐུབ་ཡ་དེ་ཚང་མ་ལོ་དཀའ་ལས་བརྒྱབ་ནས་བྱུང་བ་རེད་ཟེར་ཞུས་ཡིན་མ་གཏོགས་ཅིག་གིས་ང་ཚོ་བཀའ་ཤག་གཅིག་པུ་བྱས་ཡིན། སྲིད་སྐྱོང་གཅིག་པུ་བྱས་ཡིན་ཟེར་དུས་ནམ་ཡང་ཞུ་གི་མེད། རེད་བ། ད་ཡིན་ནའི་འདི་ཡི་གེ་འདི་ཁ་སང་ང་ཚོས་ཕར་ཅིག་བཏང་བ་རེད། གཉིས་པའི་27ལ་བཏང་བ་རེད། དེ་ལ་ལན་སླ་བ་ཙམ་ཅིག་གིས་ཡག་པོ་རེད་བ། བདག་མེད་བཞག་བཞག་པ་ཡིན་ནའི་ཁོ་རང་ཚོའི་འདོད་པ་རེད་བ། ཡིན་དེ་འདྲ་ཅིག་ཞུས་པ་རེད་མ་གཏོགས་ཅིག་གིས་ཨ་ནི་ད་ཅིག་ཕལ་ཆེར་རོགས་དངུལ་བཅད་པའི་གི་དཔང་རྟགས་གང་ཡང་ཡོད་མ་རེད། བཀའ་ཤག་དེ་ཅིག་འཁྲབ་ཀྱི་མེད་མདོག་མདོག་འདྲ་བ་ཅིག་གིས་དོགས་པ་རྣམ་རྟོག་ཅིག་བཏོན་ཡོང་གི་འདུག་བ། གྲོས་ཚོགས་འདི་ནང་ལོགས་ལ། བཀའ་ཤག་ག་རེ་བྱས་ནས་འཁྲབ་དགོས་རེད། འཁྲབ་ས་གི་སྡིངས་ཆ་དེ་འདྲ་ཡོད་རེད་ཡོད་མ་རེད་བཀའ་ཤག་ལ། དེ་ཡིན་པའི་སོང་ཙང་ད་རིང་ཕྱི་གསལ་ནང་གསལ་རང་བྱེད་ཀྱི་ཡིན་ཟེར་བཀུར་འོས་སྤྱི་འཐུས་གཞན་པ་ཚོས་གསུངས་པ་ནང་བཞིན་བྱས་ནས་ཡིག་ཆ་ཆ་ཚང་ཅིག་གྲོས་ཚོགས་ལ་དེ་ཕུལ་གྱི་ཡིན། སྐབས་དང་དུས་ལ་གནས་ཚུལ་རེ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 ་བྱུང་བ་དང་ང་ཚོ་ཕྱིར་བསྒྲགས་བྱས་བསྡད་པ་ཡིན་ན་ཨ་ནི་ཚང་མ་མགོ་ཚོས་ལ་མ་ཚོས་ལ་དཔྱད་པ་འདྲ་མ་འདྲ་བྱས་བྱས་སྤྱི་ཚོགས་ནང་ལ་ཟིང་ཐེབས་ཡག་གི་ཉེན་ཁ་ཡོད་པའི་སོང་ཙང་ང་ཚོས་བཀྲམ་མེད་ཟེར་ནས་ད་ལྟ་བར་དུ་མ་བཀྲམ་པའི་རྒྱུ་མཚན་འདི་ཡིན། གཞན་པ་འདི་ག་འདི་ཆ་ཚང་ཅིག་གྲོས་ཚོགས་ལ་ཕུལ་གྱི་ཡིན་ཞེས་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ལོ་གསར་ཚེས་པ་1ཉིན་མོ་དེ་ད་རོགས་དངུལ་མཚམས་ཆད་ཚར་སོང་གསུང་ཡ་རེད། ཨ་ནི་ཅིག་དེ་འདྲའི་ལབ་པའི་སྐབས་དེ་དུས་ཙམ་པ་བོད་ཚེས་29གི་ཉིན་མོ་དེ་ཡི་གེ་འདི་འབྱོར་ཡོད་རེད། ཊར་མི་ནེ་ཤུན་ཡི་གེ་འདི་འབྱོར་ཡོད་དུས་ཙམ་པ་ལ་ཊར་མི་ནེ་ཤུན་ཡི་གེ་འདི་འབྱོར་སོང་། ཡིན་ནའི་ང་ཚོ་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན་ཟེར་ཡ་དེ་ཆ་ཚང་བ་ཅིག་ང་ཚོས་ཞུས་ཡོད་པ་དེ་ཆ་ཚང་བ་བྱས་ནས་གསུངས་ན་ཚང་མ་ལོག་ལ་ཕན་ཐོགས་ཡོད་རེད་བ། ད་འདིའི་ནང་ལོགས་ནས་གཅིག་གཉིས་ཡར་སྒྲུག་བྱས་གསུངས་བསྡད་པ་ཡིན་ན་ཨ་ནི་གང་ཚང་ཅིག་ཡོང་གི་མ་རེད། ཨ་ནི་ད་སྲིད་སྐྱོང་གི་མིང་ཐོག་ནས་ཡི་གེ་དང་པོ་ཡིན་མིན་ཁྱད་པར་གང་ཡང་མི་འདུག་གང་ལྟར་དེ་འདྲའི་ཅིག་ད་ལྟའི་སྲིད་གཞུང་འདི་གིས་བོད་མིའི་སྒྲིག་འཛུགས་ལ་ཡང་ལྟ་སྟངས་དེ་འདྲའི་ཅིག་ལྟ་བ་དེ་ཡག་པོ་བྱུང་བ་རེད་ཞེས་ནས་ང་ཚོས་འདི་ཞུ་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་གང་ཟག་སྒེར་གྱིས་འཇོན་པ་དེ་འདྲ་གང་ཡང་ཞུ་གི་མེད་ཞེས་ནས། ཨ་ནི་འཐུས་བཟང་པོ་མར་གྱི་བཀའ་དྲིན་རེད་ཟེར་ནས་འབྲེལ་བ་དེ་གསུངས་སོང་། ང་ག་དུས་ཡིན་ནའི་ད་ལྟ་བར་དུ་བཀའ་ཤག་གོང་མ་ཡིན་ནའི་རེད། དེའི་གོང་མའི་གོང་མ་ཡིན་ནའི་རེད། ཞུ་མི་དགོས་ཡ་གཙོ་འདོན་འདྲ་པོ་ཅིག་བྱེད་བསྡད་ཀྱི་ཡོད། ད་ལྟ་བར་དུ་དྲི་བ་དེ་འདྲ་སླེབས་ན་མ་གཏོགས་ཅིག་གིས་ལན་རྒྱབ་ཀྱི་མེད། དེ་དྲི་བ་བལྟ་དགོས་ཡ་གང་ཡང་མི་འདུག་མི་སོ་སོ་སོའི་ལས་དབང་ཅིག་ཡོད་རེད། འགན་ཅིག་ཡོད་རེད། དེ་འགན་བཞེས་པའི་སྐབས་ལ་ཕྱག་ལས་སོ་སོ་སོ་གིས་ཧུར་ཐག་འབད་ཐག་གནང་ཡོད་ཀྱི་རེད། རེད་བ། ང་ཚོས་ད་ལྟ་ཡིན་པ་ཡིན་ནའི་ང་ཚོས་ཞུ་གི་ཡོད་བསམ་བསམ་འདྲ་ཅིག་ཡོད་རེད། ཡིན་ནའི་ཁ་ཤས་ཀྱིས་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་བསམ་བསམ་དགོངས་ངེས་དེ་འདྲ་ཡོད་རེད་བ། ད་དེ་ཁོ་བསམ་ཚུལ་ཡོང་སྲིད་ཀྱི་རེད། དེ་ཁྱད་པར་གང་ཡང་མི་འདུག་ཡིན་ནའི་ཁོ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བཀའ་ཤག་དཔལ་འབྱོར་གྱི་བཀའ་བློན་གྱི་སྔོན་རྩིས་གཏམ་བཤད་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཡིན་པ་དང་། རེད་བ། དེའི་ནང་བསྟན་བདག་བླ་ཆེན་རྣམ་པ་ཚོ་གིས་དཔེ་མང་པོ་འགན་བཞེས་ཡོད་རེད། རེད་བ། ཨ་ནི་དེའི་སྒང་ལ་ཨ་ནི་རྒན་རབས་ཚོ་ཚང་མ་ལོག་སྐུ་ལས་བསྐྱོན་བཞག་པ་འདི་ལ་གཅིག་ཏུ་བསྒྲིལ་ནས་ཨ་ནི་ང་ཚོ་བཀའ་དྲིན་དྲན་གསོ་བྱ་དགོས་ཀྱི་རེད་ཞེས་ནས་ཞུས་ཡོད། དེ་ག་རང་གིས་འཐུས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ད་ཁྱེད་རང་ཚོའི་ངོས་ནས་དབྱེ་བ་འདྲ་བོ་ཅིག་ཕྱེ་བྱས་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བསམ་ཚུལ་འདྲ་བོ་ཅིག་བཟོ་ཡ་གི་དམིགས་ཡུལ་བསྒྲིགས་ནས་གྲོས་ཚོགས་ནང་ལ་གསུང་གི་ཡོད་ན་ནི་མང་ཚོགས་ཀྱིས་མཁྱེན་འགྲོ་མདོག་ཁ་པོ་རེད་བསམ་གྱི་འདུག་དེ་མ་གཏོགས་ཅིག་གི་དེའི་རིགས་འདི་ད་གསུང་མི་དགོས་བྱུང་བ་ཡིན་ན་གྲོས་ཚོགས་ཉི་མ་དང་པོ་ནས་བྱས་ནས་ལམ་སང་ཏོག་ཙམ་ཅིག་ཁོར་ཡུག་འདི་ཅིག་སྨུག་པ་འཐིབས་ཐུབ་རྒྱུ་འདྲ་བོ་ཞིག་བྱེད་བཅུག་གི་འདུག་བ། ད་དེ་ཚོ་ཕྲན་ཁ་དེ་གསུངས་ནས་ག་རེ་ཁེ་ཕན་ཡོད་རེད། རེད་བ། དེ་ཚོས་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ད་འདོད་འདིའི་འོག་དེ་ལ་འདི་གསུངས་པ་རེད། ཨ་ནི་བའི་ཌེན་གྱིས་ཁྲིམས་ཡིག་འདི་གཏན་འབེབས་བྱས་པའི་སྐབས་ལ་ཨ་ནི་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ནས་དེ་བཤད་ཡོད་རེད་ཟེར། ད་དེ་ང་ཚོས་ཀྱི་ནན་ཏན་བྱས་ནས་བཤད་དགོས་ཡ་སྐད་ཆ་ཅིག་རེད་པས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། རེད་བ། ད་དེ་གནད་འགག་དེ་ནི་ཞུས་པ་ཡིན། ཁྲིམས་ཡིག་ཁོ་རང་ནང་ལ་གང་ཡོད་པ་འདི་གལ་ཆེ་གི་རེད་མ་གཏོགས་སྐབས་དེ་དུས་ཀྱི་སྲིད་སྐྱོང་སྲིད་འཛིན་གྱིས་ག་རེ་གསུངས་པ་འདི་ཁོ་གནད་འགག་ཆེ་བ་མ་རེད། ད་དེ་ལ་བརྟེན་ནས་ད་ལྟའི་ཨ་རིའི་སྲིད་གཞུང་གིས་ད་རོགས་པ་བྱས་མཚམས་བཅད་ཀྱི་ཡོད་རེད་ཟེར་འདི་གསུང་གི་འདུག་དེ་འབྲེལ་བ་ག་རེ་འདུག་ད། འབྲེལ་བ་ཁོ་རང་ཡོད་མ་རེད། ཡིན་ནའི་གྲོས་ཚོགས་ནང་ལོགས་ལ་བཀུར་འོས་སྤྱི་འཐུས་གཅིག་མཚན་ཐོག་ནས་འདུག་ཕྱིན་གསུངས་ཡོང་དུས་ཙམ་པ་ཡང་འདི་ལན་དེ་ནན་པོ་གཅིག་མ་ཞུ་རང་ཞུ་འདྲ་བོ་ཆགས་འགྲོ་གི་འདུག་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ད་འདི་བོད་པ་གཅིག་པུའི་གནད་དོན་མ་ཡིན་པ་དང་ཨ་རི་གི་རྒྱལ་སྤྱིའི་ཁྱོན་ལ་ཡང་ཨ་ནི་ད་སྲིད་བྱུས་འཛིན་སྟངས་གཅིག་ཐོག་ནས་ཡོང་གི་ཡོད་པ་དང་ཨ་ནི་ཨ་མི་རི་ཀས་ད་ལྟ་བར་དུ་བོད་པ་ལ་རོགས་པ་བྱས་བཞག་པ་དེ་ཚོ་ཨ་ནི་ཅིག་ང་ཚོ་བཀའ་དྲིན་རྗེས་དྲན་བྱེད་དགོས་ཡ་དང་དགོས་མེད་ཀྱི་གཏམ་བཤད་མ་དགོས་ཡ་དང་ཨ་ནི་རང་ཁ་རང་གསོ་ད་ཁག་པོ་ཡིན་པའི་གི་གནས་སྟངས་གསུངས་པ་རེད། དེ་ཚོ་ད་100%ཐམ་པ་རང་ཁ་རང་གསོ་ཟེར་ཡ་དེ་ང་ཚོ་ཁག་པོ་ཞེ་དྲག་རེད། རེད་བ། བོད་པའི་གི་གཤིས་ཀ་གི་དེ་འདྲ་ཅིག་རེད་འདུག་བ། གཞན་བརྟེན་གྱི་བསམ་བློ་གི་གཤིས་ཀ་དེ་ཤུགས་ཆེ་ཡ་ཅིག་མ་གཏོགས་རང་ཁ་རང་གསོ་གི་གཤིས་ཀ་དེ་ཆུང་ང་ཡོད་རེད། ཡིན་ནའི་ཁོ་རིམ་པས་རིམ་པས་དེའི་ཁ་ཕྱོགས་ལ་ཕྱིན་བྱས་100%ཐག་ཆགས་ཐུབ་ཀྱི་མེད་པ་འདྲ་བོ་ཕྱིན་པ་ཡིན་ནའི་གང་ལྟར། རྐྱེན་ངན་པ་ཅིག་འཕྲད་པ་ཡིན་ན་བོད་པའི་སྤྱི་ཚོགས་འདི་གནས་ཐུབ་ཡས་ཀྱི་གནས་སྟངས་ཅིག་སྒང་ལ་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ཞུ་བསྡད་ཀྱི་ཡོད། ཨ་ནི་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་དང་། ཨ་ནི་དམིགས་བཀར་རོགས་དངུལ་གྱི་ག་རེ་ཟ། དེ་མིན་པའི་གི་ཁུངས་ཡོད་རེད། ད་འདིར་མ་ངས་ད་ཐོ་དེ་གསལ་པོ་ཞེ་པོ་བྱུང་མི་འདུག་གང་ལྟར་ད་ལྟའི་དུས་ཚོད་དེ་ལས་ང་ཚོ་ཞུ་ས་ལ་ཞུ་ཐུབ་པ་འདྲ་བོ་བྱས་ན་བདག་པོ་རྒྱག་མཁན་ཡོང་གི་རེད་གསུང་ཡ་དེ་རེད། དེ་ཡིན་དུས་བོད་དོན་ལ་ཡང་ཅིག་ད་ལྟའི་གི་གནས་སྟངས་དེ་ཅིག་བྱུང་བ་རེད་མ་གཏོགས་ཅིག་གི་རྒྱལ་སྤྱིའི་ཁྱོན་ལ་ཡང་ཨ་ནི་བོད་པའི་གནད་དོན་སྒང་ལ་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་འགྲོ་བ་དེ་འདྲ་ཡོད་མ་རེད། ད་ལྟའི་རྐྱེན་འདི་བྱས་ནས་ཡང་རྒྱལ་ཁབ་མང་པོ་ཅིག་གིས་ཤ་ཚ་བྱས་ནས་ཡོང་གི་འདུག་འབྲེལ་བ་བྱས་ནས་ཡོང་གི་འདུག་དེ་ཚོ་ཚང་ཀ་ཡང་དངུལ་གྱི་ཐོག་ནས་རོགས་པ་བྱེད་ཐུབ་ཀྱི་ཡོད་མེད་གནས་སྟངས་མ་ལྟོས་པའི་གི་ཤ་ཚ་བྱེད་ཡ་དང་བོད་དོན་ལ་ཡང་འགྲེལ་བཤད་རྒྱག་པའི་གི་གོ་སྐབས་ཅིག་རེད་བཞག་བྱས་ནས་འདི་ཞུ་ཡ་ཡིན། ཨ་ནི་བཀའ་ཤག་ངོས་ནས་ཨ་རི་གཅིག་པོ་མ་ཡིན་པ་ད་ལྟ་ཁུངས་གཞན་པ་ལ་འབྲེལ་བ་འདི་མུ་མཐུད་ནས་བྱས་དང་བྱེད་བཞིན་པ་ཡིན། ཕྱི་དྲིལ་ལས་ཁུངས་ནས་དོན་གཅོད་འབྲེལ་ཡོད་ཁ་ཤས་ཅིག་ལ་ཟུར་དུ་ནས་མངགས་དགོས་ཡ་དེ་མངགས་ཡོད་རེད། ཨ་ནི་དོན་གཅོད་ཁ་ཤས་སྤྱི་ཡོངས་ལ་ཨ་ནི་སྤྱི་ཡོངས་ཀྱི་བཀོད་ཁྱབ་བཏང་དགོས་ཡ་དེ་བཏང་བཞག་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་བཞག་པ་དེ་གཞན་པ་དམིགས་བསལ་གང་ཡང་མེད་པ་བྱས། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་མ་དངུལ་གནས་སྟངས་དང་འབྲེལ་བའི་ཐོག་ནས་ད་འདི་ལན་དེ་ངས་ཕལ་ཆེར་ཆ་ཚང་བ་འདྲ་བོ་ཅིག་ཞུས་ཡིན། ད་རིང་གི་སྔོན་རྩིས་གཏམ་བཤད་ཀྱི་ཡིག་ཆ་འདི་ནང་ཡག་པོ་ཅིག་གཟིགས། དེ་མིན་པ་ཡིན་ན། ད་ལོ་ལོ་གི་ཕྱི་ཟླ་3པའི་ཟླ་ཉིན་ཕྱི་ཟླ་3པའི་གི་གྲོས་ཚོགས་ནང་ལོགས་ལ། བོད་མིའི་སྒྲིག་འཛུགས་ཀྱི་འདས་པའི་ལོ་20གི་དཔལ་འབྱོར་གནས་བབ་ཀྱི་སྙན་ཐོ་ཅིག་བཏོན་ཡོད་རེད། དེའི་ཤོག་གུ་དེབ་གཟུགས་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། དེ་ཚོའི་བཀུར་འོས་སྤྱི་འཐུས་ཚང་མ་ལོག་ལ་ཕུལ་ཡོད་རེད། སྙན་སྒྲོན་ཞུས་པ་རེད། བགྲོ་གླེང་དམིགས་བསལ་ཤུགས་ཆེན་པོ་བྱུང་ཐུབ་ཡོད་མ་རེད་དེ། ཡིན་ནའི་དེ་ཚོ་ལ་གཟིགས་པ་ཡིན་ན་ཨ་ནི་གནས་སྟངས་ག་རེ་ག་རེ་ཆགས་ཀྱི་འདུག་ཨ་ནི་ད་ལོ་སྔོན་རྩིས་ག་ཚོད་ག་ཚོད་སྤྲད་ཀྱི་ཡོད་མེད་དེ་སྔོན་རྩིས་ཀྱི་དེབ་དེ་རང་ནང་ལ་ཡོད་པ་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་ཅིག་ཞེ་པོ་ཅིག་སེམས་འཚབ་ཆེན་པོ་བྱེད་དགོས་ཡ་གི་གནས་སྟངས་ཅིག་ལ་སླེབས་མེད་ཟེར་ནས་འདི་ཞུ་གི་ཡོད། ཨ་ནི་དེའི་སྔོན་ལ་ཡ་ད་འགྲོ་སོང་བཏང་མ་དགོས་ཡ་མང་པོ་ཞིག་མ་དངུལ་གྱི་གནས་སྟངས་ལ་ག་ཚོད་ལག་པ་ཞེ་པོ་འཆང་བསྡད་ཤག་གསུང་ཡ་ཚོ་དེ་མ་བཏང་རང་བཏང་རེད་ཟེར་ད་གྲོས་ཚོགས་དེ་ནང་ཐེངས་མ་མང་པོ་འགྲེལ་བཤད་ཞུ་བ་ཡིན། དངུལ་གནང་མཁན་གྱིས་གནང་རེད། ཁོ་བྱེ་བྲག་བེད་སྤྱོད་བཏང་ཡག་གི་ཆེད་དུ་གནང་གི་ཡོད་རེད། ང་ཚོ་འདི་བསགས་ཡག་གི་ཆེད་དུ་གནང་མ་རེད། དེ་ཡིན་དུས་ཙམ་པ་ཁོ་དུས་བཀག་ནང་ལོགས་ལ་བེད་སྤྱོད་བཏང་མ་ཐུབ་པ་ཡིན་ན་ཨ་ནི་ཁྲལ་ཕོག་གི་ཡོད་པ་དེ་ཚོ་ཞུས་པ་ཡིན། དེ་ཚོ་ཤེས་ཀྱི་ཡོད་གསུང་གི་གསུང་གི་ལས་ཡང་དེ་འདྲའི་ཨུ་ཚུགས་བསྐྱོན་ནས་གསུང་ཞུ་གི་འདུག་འདི་ཁོ་རྩིས་ཀྱི་འགྲོ་སྟངས་དང་རྒྱ་གར་གཞུང་གི་ཡུལ་ཁྲིམས་དང་ཚང་མ་ང་ཚོ་ཤེས་པའི་ཐོག་ནས་གསུང་བ་ཡིན་ན་ཨ་ནི་ད་ལྟ་འདི་ཚོའི་གནས་སྟངས་ཚོ་ཡོང་མི་དགོས་ཡ་བཟོ་འདྲ་ཞིག་རེད། ཨ་ནི་མ་དངུལ་འདི་ག་དེ་གསོ་ཐུབ་ཀྱི་ཡོད་རེད་ཡོད་མ་རེད་ཟེར། མ་དངུལ་ད་ལྟ་གསོ་ཐུབ་ཡ་ཕར་བཞག་ནས་2018-19ནས་23-24བར་ཉིས་ལྡབ་ཆགས་བསྡད་ཡོད་རེད། གསོ་བ་གཅིག་པོ་ཚད་ཀྱི་ཡོད་མ་རེད། བྱས་ཙང་ཙམ་པ་ལ་ཁོ་བེད་སྤྱོད་མ་བཏང་རང་བཏང་ཆགས་ཀྱི་ཡོད་རེད་ཟེར་ནས་ད་ད་གིན་ངས་ཞུས་པ་ཡིན། ཟུར་འཇོག་གི་དངུལ་ལོ་རྗེས་མ་ལ་ཡིན་ན་ཀྲོར་47བཏང་དགོས་ཀྱི་ཡོད། འདི་ལོ་རྗེས་མ་དེ་ལ་59རེ་བཏང་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་གིས་ང་ཚོ་ད་ལོ་མང་པོ་ནས་བསམ་བློ་བཏང་ང་ཚོ་ཡང་བསྐྱར་སླེབས་ཀྱི་ཡོད་མེད་ཧ་མ་གོ། ཁོ་ཁོ་རང་ཁོ་རང་འོས་བསྡུ་གི་དམངས་གཙོ་གི་འགྲོ་སྟངས་ཅིག་རེད། ཡིན་པ་ཡིན་ནའི་སུ་ཕེབས་ཀྱི་ཡོད་པ་ཡིན་ནའི་དེ་ལ་ཁོ་འགྲོ་སྟངས་ཏག་ཏག་ཅིག་ང་ཚོས་བཟོ་འགྲོ་དགོས་རེད་བ། འོ་འདུག་ཕྱིན་རེད། ཨ་ནི་དེ་ནས་sovereign fund དེ་འདྲ་གསུངས་སོང་། ད་sovereign fund ང་སྤྱིར་བཏང་དཔལ་འབྱོར་རིག་པའི་སློབ་སྦྱོང་བྱས་པ་ཡིན་ཏེ་ཡིན་ནའི་sovereign fund དེ་ཚོ་སྐོར་ངས་ཞེ་དྲག་ཤེས་ཀྱི་ཡོད་མ་རེད། Sovereign fund དེ་ཚོ་རྒྱལ་ཁབ་རང་བཙན་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་sovereign fund སྐད་ཆ་ཡོང་གི་ཡོད་རེད། ད་ལྟ་ཨ་མི་རི་ཀའི་སྲིད་འཛིན་གྱིས་sovereign fund ཅིག་སྐད་ཆ་བཤད་ཀྱི་ཡོད་རེད། དེའི་ནང་ལ་crypto གི་སྐད་ཆ་བཤད་ཀྱི་ཡོད་རེད། སྐད་ཆ་མང་པོ་བཤད་ཀྱི་ཡོད་རེད། ད་ལྟ་ང་ཚོ་དེའི་གནས་སྟངས་ལ་sovereign fund བཙུགས་ཐུབ་ཡས་ཀྱི་ང་ཚོ་ལ་ཡ་ཅིག་ནུས་པ་དང་དབང་ཚད་དང་དེ་ཚོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་ལྟ་ལོ་རྟག་པར་རེ་ཞིག་གི་འགྲོ་སོང་དེ་ཁུངས་འཁྱོལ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 ་བྱེད་འགྲོ་བྱེད། ད་ད་ལྟ་བར་དུ་འདས་པའི་ལོ་དྲུག་བདུན་ཅིག་གི་ནང་ལོགས་ལ་ཁོ་མ་དངུལ་ཏོག་ཙམ་ཅིག་འཕར་མ་ཡང་བསགས་ཡོང་བ་རེད། ག་རེ་ཟེར་ན་ཁོ་རོགས་དངུལ་སྤྲད་མཁན་མང་ང་བྱུང་བ་རེད། ཨ་ནི་ཁ་ཅིག་ནི་ཡང་འགྲོ་སོང་བཏང་མ་ཐུབ་པའི་གནས་སྟངས་དང་ཆགས་ཀྱི་ཡོད་རེད་བ། དེ་ཚོའི་སྙན་ཐོ་བཅས་ཆ་ཚང་ཞིག་འཁྱེར་བྱས་ཨ་ནི་སྔོན་རྩིས་གྲོས་ཚོགས་རྗེས་མ་དེ་ལ་ཡ་ཨ་ནི་དེ་བ་ལས་འགྱུར་བ་མ་འོངས་པ་ལེགས་བཅོས་བྱེད་དགོས་ཡ་གི་བསམ་ཚུལ་ཚོ་ཅིག་བཏོན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་དགོངས་པ་ག་རེ་འཕྲོས་པ་ཡིན་ན་དེ་གཞིར་བཟུང་བྱས་ནས་མ་འོངས་པ་སྔོན་རྩིས་འབུལ་ཕྱོགས་ལ་བསམ་བློ་བཏང་ཡ་གི་ཁྱད་པར་ཅིག་ཏན་ཏན་བཟོ་གི་རེད་ཅེས་བསམ་གྱི་འདུག་ཨ་ནི། ད་མ་དངུལ་གྱི་བརྒྱ་ཆ་80གསུངས་རེད། བརྒྱ་ཆ་80མ་རེད། བརྒྱ་ཆ་85དེ་ལོ་རྟག་པར་བཏང་ཚར་དགོས་ཀྱི་ཡོད་རེད་ཟེར་ནས། ད་ང་ཚོས་ཞུས་བཞག་པ་དེ་ཡང་གྲངས་ཀ་དེ་ཡར་མར་སྤར་ཆ་ཕྱིན་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་མི་འདུག་བ། ང་ཚོས་ཐེངས་མ་མང་པོ་ཞུས། བརྒྱ་ཆ་85དེ་ལོ་རང་ག་ནང་བེད་སྤྱོད་བཏང་། འདི་བཏང་མ་ཐུབ་པ་ཡིན་ན་ཟུར་འཇོག་བྱེད་ཆེད་འབྱུང་འགྱུར་ལོ་བཞི་ནང་ལ་བཏང་དགོས་ཀྱི་ཡོད་རེད་ཟེར་ནས་བཤད་དེ་རེད། 80མ་རེད་ཟེར་ནས། ཨ་ནི། ད་བཀའ་ཤག་སྐབས་སྔོན་མ་དང་ཡང་གཅིག་བསྡུར་ནས་ཡོང་སོང་། ངས་བཀའ་ཤག་སྐབས་སྔོན་མ་ལ་བྱས་ཡོད་མ་རེད། འཇོན་ཡོད་མ་རེད། སུ་གཅིག་ཞུ་གི་མེད། བཀའ་ཤག་རིམ་པ་བྱས་ནས་2002ནས་བྱས་ནས་ཨ་རིའི་གི་རོགས་དངུལ་འགོ་བཙུགས་ཡ་ནས་བྱས་ནས་ང་ཚོའི་འགྲོ་སོང་བོད་མིའི་སྒྲིག་འཛུགས་སྔོན་རྩིས་ལ་བལྟས་པ་ཡིན་ན་རྣམ་པ་ཚོ་མཁྱེན་གྱི་རེད། གཟིགས་པ་ཡིན་ན་དངུལ་འགྲོ་སོང་བཏང་ཡ་མང་རུ་འགྲོ་ཡོད་རེད། ག་རེ་ཟེར་ན་ནམ་རྒྱུན་ཡོང་ས་དེ་དང་དེའི་སྒང་ལ་ཡ་ཨ་རི་ནས་རོགས་ཡ་ཡོང་ཡ་ཞིག་འགོ་བཙུགས་པ་རེད་བ། བྱས་ཙང་ཀ་སྔས་མ་ང་ལ་སྐད་ཆ་ཅིག་དྲིས་པ་རེད་མི་གཅིག་གིས། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ཌོ་ལར་1ཐབས་ཤེས་བྱས་པ་གོ་མ་མྱོང་ཟེར་ནས་དེ་འདྲའི་སྐད་ཆ་བཤད། དེ་ཡིན་པ་ཡིན་ན་དཔེ་ཡག་པོ་རེད་བ་ལ། རིན་པོ་ཆེ་ལ་རྫུ་འཕྲུལ་སྟོན་ཡ་ཡོད་ཀྱི་རེད་བ། རིན་པོ་ཆེ་གིས་ཌོ་ལར་1ཐབས་ཤེས་མ་བྱས་ཀྱི་བོད་མིའི་སྒྲིག་འཛུགས་གསོ་སྐྱོང་བྱས་པ་རེད་བ། རྫུ་འཕྲུལ་འདྲ་ཡོད་རྒྱུ་རེད་བ་ཟེར་ནས་ངས་དེ་ལབ་པ་ཡིན། དེ་ཐབས་ཤེས་མ་བྱས་འགྲོ་ས་ཡོད་མ་རེད་བ། ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སྒྲིག་འཛུགས་རེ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 འི་སྐབས་ལ་ཡ་ཨ་ནི་ཁོ་རང་ཞུ་སྟངས་དང་འབྲེལ་བ་དང་དེ་ཚོ་གི་ཐོག་ནས་ཚང་མ་ལོག་ཡ་སློབ་དཔོན་ཟམ་གདོང་རིན་པོ་ཆེ་ནས་བྱས་ནས་བློ་བཟང་སེང་གེ་ལགས་སྐབས་ནས་བྱས་ནས་ད་ལྟ་བྱས་ནས་ཡ་འཕར་ནས་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་བར་དུ་མར་ཆག་པ་བྱུང་ཡོད་མ་རེད། ད་ད་ལྟའི་གནས་སྟངས་དེ་ཨ་ནི་ཁོ་མ་འདྲ་བ་ཅིག་བྱུང་ཡོད་རེད་ཟེར་ནས་འདུག་སེ་རེད། དཔལ་ལྡན་དཔལ་ལྡན་དེ་ཡིན་དུས་ཏོག་ཙམ་ཞུ་ན་རེད། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།